བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་ཕ་གི་ལ་ཆུ་ཚོད་ག་ཚོད་ཟིན་ན། ངས་ཧ་གོ་གི་མི་འདུག་རོ། ཡིན་ནའི་ད་ལྟ་ངས་ཁྱེད་རང་ཚོ་ལ་ཅིག་ག་རེ་ལབ་ཡིན་ལབ་ན། ད་དེ་ཁ་སང་Tibetan Chambers of Commerce གི་མི་17ཁྲིད་ཡོང་འདུག་བ། འདི་ནང་ནས་དེ་རིང་ཁ་སང་ག་བ་ག་ས་ལ་ད་RFAདང་ཁོང་ཚོ་གིས་ཨ་ནི་ཨིན་ཊར་བིའུ་བྱས་ནས་ཨ་ནི་མི་སུ་འཐེན་ཡིན་པ་དེ་ཚོ་སྟོན་ཡོང་གི་འདུག་བ། ཁ་སང་དེ་ག་རེ་ཟ་སྤྱི་ཁང་ནང་ལ་ག་རེ་ཟ་མི་ངོ་སྤྲོད་བྱེད་དུས་སྒང་ལ་མི་གཞན་པ་ཅིག་འདུག་ཨོ། ད་ད་ལྟ་ཡང་ད་RFAནང་ལ་ངོ་སྤྲོད་བྱེད་དུས་སྒང་ལ་མི་ཅིག་འདུག་བ། ད་རང་ངེད་ཀྱི་པོ་སི་ཊི་ཅིག་བླུགས་པ་ཡིན། དེ་ནང་ལོགས་ལ་ད་ག་རེ་ལབ་ཡོད་ལབ་ན། སྔོན་མ་2016ལ་ང་རྒྱ་གར་ལ་ད་ལོ་མང་པོ་རྗེས་ལ་རྒྱ་གར་ལ་ཐེངས་དང་པོ་འགྲོ་དུས་སྒང་ལ་ངས་སྲིད་ཟུར་ལ་ཐུག་ནས། སྲིད་ཟུར་ལགས་ཀྱི་ཨོ་ཕིས་རང་ནང་ལོགས་ལ་ཕྱིན་ནས་ངས་ཀྱི་སྐད་ཆ་འདི་དྲིས་པ་ཡིན། ག་རེ་ཟ། ད་ནོར་བུ་གླིང་ག་གི་ཨ་ནི་ཨར་ཊི་ཝོརཀ་དེ་ཚོ་ཡོད་རེད་བ། ཨར་ཊི་ཀེ་རེཕ་ཊི་དེ་ཚོ། ནོར་བུ་གླིང་ག་རང་གི་ཕ་རན་ཅའི་སི་ལ་ཨ་ནི་ཨ་རི་ལ་ཚོང་རྒྱག་མཁན་དེ་འདྲ་ཡོད་རེད་པས། ག་ཅི་ལབ་ན། ད་ངས་འདུག་ནོར་བུ་གླིང་ག་ལ་སྐོར་ར་རྒྱག་དུས་སྒང་ལ་ནོར་བུ་གླིང་ག་གི་ཨར་ཊི་ཝོརཀ་དེ་ཚོ་དཔེ་ཡག་པོ་འདུག་འདི་དེ་ང་ཚོ་ཕྱི་རྒྱལ་ལ་འདུག་ཟེར་ནས་འཁྱེར་ཐུབ་ན་ལབ་ནས། ངས་ང་རང་བསམ་པ་ལ་ག་འདྲ་འདྲ་བོ་ཅིག་ཡོད་ལབ་ན། ནོར་བུ་གླིང་ག་གི་ཨར་ཊི་ཝོརཀ་དེ་ཚོ་ཨ་ནི་ཨ་རི་ལ་ཨེ་འདྲ་བྱས་ནས་ང་ཚོ་གི་ངོ་སྤྲོད་བྱེད་ཐུབ་ན། ནོར་བུ་གླིང་ག་རང་གི་མིང་གི་འོག་ལ། མིང་འདི་གསར་པ་རུ་སྒྲོལ་མ་དང་ཅིག་ཏཱ་ར་དང་ག་ལབ་དགོས་རེད། ཅིག་སྦྱིན་པ་དང་ཨེ་འདྲ་མེད་པ་བྱས། ནོར་བུ་གླིང་ག་རང་གི་མིང་གི་འོག་ལ་ཨེ་འདྲ་བྱེད་ཐུབ་ཀྱི་རེད་པས་ལབ་ནས་ངས་སྐད་ཆ་དྲིས་པ་ཡིན། སྲིད་ཟུར་བློ་བཟང་སེང་གེ་ལ། ཁོ་རང་གིས་དེ་དུས་སྒང་ལ་ག་རེ་ལབ་སོང་ལབ་ན། ནོར་བུ་གླིང་ག་དེ་ཡང་ད་ང་ཚོ་བོད་གཞུང་དང་འབྲེལ་བ་ཡོད་མ་རེད་ས། ད་ད་ལྟ་TCCགི་ནང་ལོགས་ལ་མི་ཡོང་མཁན་དེ་ཚོ་ཡོད་རེད་བ། ད་ཁ་སང་རྐུ་མ་བརྒྱབ་ནས་ཁྲིད་ཡོང་ཚར་རེད་བ། མི་ཚོང་བརྒྱབ་ནས་ཡར་ཁྲིད་ཡོང་ཚར་རེད་བ། ད་ཡོང་ཚར་བ་དང་མཉམ་དུ་ཨ་ནི་ཁོ་རང་ཚོ་ལ་སྐད་ཆ་ཞེ་དྲག་ཁ་སང་ངས་དེ་ལ་སྤྱི་མཐུན་ཚོགས་པ་ནང་ལ་སྐད་ཆ་དྲིས་དུས་སྒང་ལ་སྐད་ཆ་ཞེ་དྲག་བཤད་ཡ་མེད་དུས་སྒང་ལ། ད་ད་ལྟ་RFAནང་ལ་འགྲོ་ནས་སྐད་ཆ་དེ་འདྲ་བཤད་ནས་ཨ་ནི་ཞེ་པོ་འདྲ་ཆགས་ཏོག་ཧོ་བཤད་ཀྱི་འདུག་བ། བཤད་རྒྱུ་གང་ཟག་ག་རེ་ལབ་ན། ད་དུང་ངེད་ཀྱི་སྐད་ཆ་ལ་ཀོན་ཕོམ་མང་ང་བྱེད་ཀྱི་འདུག་ངེད་ཀྱིས་ཁོ་རང་ཚོ་ལ་དོགས་པ་བྱེད་དགོས་ཡ་དེ་ཚོ་ཀོན་ཕོམ་མང་ང་བྱེད་ཀྱི་འདུག་དྲང་པོ་བཤད་ཡིན་ད། ཁྱེད་རང་ཚོ་ལ་འགྲིག་གི་འདུག་ན་ང་ལ་མ་འགྲིག་པ་རྩ་བ་ཉིད་ནས་མི་འདུག་ད་ལབ། ངས་ག་ལབ་ཡོད་ལབ་ན། ཁྱེད་རང་ཚོ་གི་མི་ག་ས། ཚོགས་པ་ཚོགས་གཙོ་ཁག་གི་མིང་ལ་ཨ་ནི་བོད་གཞུང་ལ་ག་ལབ་ད་རྙོག་དྲ་བཤད་ནི་ཡིན་ན་རེད། ཨུ་ཚུགས་རྒྱག་ནི་ཡིན་ན་རེད། ད་རྒྱབ་གནས་དགོས་ཡོད་ལབ་ནས་རྒྱབ་གནས་འཁྱེར་ནས་ཡོང་ནས་ཨ་ནི་འདི་སྒང་ལ་མི་ཚོང་བརྒྱབ་ནས། འདི་ལ་human trafficking ལབ་ཀྱི་རེད་ད་ལབ་ནས་ལབ། འདི་འདྲའི་འདྲ་བོ་ཅིག་གི་ལས་ཀ་བྱེད་དུས་སྒང་ལ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་འོས་ཤོག་བླུག་དུས་ཀྱི་སྐབས་དེ་ལ་ཨ་ནི་World Bankགི་སྐད་ཆ་བཤད་ཡ་འདྲ་བོ་དང་གཅིག་བྱས། གཉིས་པ་འདི་ཁྱེད་རང་ཚོ་ད་འོས་ཤོག་སྐབས་ལ་ཨི་ལེག་ཤན་སྐབས་ལ་ཨ་ནི་འདི་ག་རེ་ཟ། འགྲོ་སོང་བཏང་ཡ་འདྲ་བོ་དང་དེ་འདྲའི་གི་བྱས་ནས་ཨ་ནི་ཁྱེད་རང་ཚོ་གི་མི་མང་གཡང་ལ་གཡུག་གི་འདུག་མི་མང་ལ་ཨ་ནི་ཕྱོགས་གཅིག་ནས་ཁྱེད་རང་ཚོ་ཨ་རིའི་ཕྱི་རྒྱལ་ནས་ཕྱི་རྒྱལ་དང་འབྲེལ་བ་ཡོད་རྒྱུ་བྱས། ཨ་ནི་ཕྱི་རྒྱལ་ནས་ཡིན་རྒྱུ་ཁ་ཤས་དེ་བ་ལ་བསོད་ནམས་ལྷ་མོ་དང་དེ་ཀུན་དགའ་འཕྲིན་ལས་འདྲ་བོ་དེ་ཚོ་འདུག་ཨ། ཁོ་རང་ཚོ་དེ་ཞེ་པོ་ཅིག་ཨ་རི་ནས་ཡིན། ཨ་ནི་ཁོ་ཚོ་གི་ལག་པ་ག་བ་བརྙབ་ན་འོ་དེ་ཚོ་ཡག་པོ་ཆགས་ཀྱི་ཡོད། ལག་པ་ག་བ་འཐམ་ན་གསེར་ལ་འགྱུར་གྱི་ཡོད་པའི་གི་རྣམ་པ་ཅིག་བཏོན་ནས་མི་མང་ལ་མགོ་སྐོར་གཡོག་སྟངས་ཅིག་འདུག་བ། དེ་མི་མང་ཁ་ཤས་མགོ་སྐོར་ཐེབས་པ་རེད། མགོ་སྐོར་ཐེབས་མཁན་གྲོངས་མཁན་དེ་ཚོ་ཐེབས་པ་རེད། ཡིན་ནའི་མི་མང་མང་ཆེ་བ་ལ་གནོད་ཀྱི་འདུག་ཨ་བསམ་ནས་ངེད་ཀྱིས་ལབ་ཀྱི་ཡོད་རེད། ད་ཁྱོད་རང་ཚོ་ལ་ཕན་གྱི་འདུག་ན་ང་ལ་ག་ས་གནོད་ཀྱི་ཅི་ཡང་མི་འདུག་ད་ལབ། ངེད་ཀྱིས་ཧ་གོ་གི་ཡོད་ཙང་ངེད་ཀྱིས་འདི་སྐད་ཆ་དེ་ཚོ་མ་བཤད་པ་ཡིན། ཁྱོད་རང་གོ་དང་མ་གོ་ཁྱོད་རང་ཚོ་གི་ཨམ་ཅོག་རེད། ད་དུང་ཡིན་ནའི་ངས་ལབ་ཀྱི་ཡོད། སྐད་ཆ་ག་རེ་ཡིན་ན་རེད། ང་ཚོ་བོད་པའི་གི་ད་རྒྱ་གར་ནང་ལོགས་ལ་དེ་སྔའི་བོད་པ་གི་གནས་སྟངས་འདི་རྒྱ་གར་གི་པཱ་སི་པོར་ཊི་གི་སྒང་ལ་ཡིན་ན་རེད། RCགི་སྒང་ལ་ཡིན་ན་རེད། སྲིད་ཟུར་ལགས་མཉམ་པོ་ངས་སྐད་ཆ་མ་བཤད་པ་མེད་རོ། ད་ལྟའི་དམིགས་བསལ་གྱི་ད་ལྟ་འདི་ནོར་བུ་གླིང་ག་གི་ཨར་ཊི་ཝོརཀ་འདི་ཕ་རན་ཅའི་སི་ཕྱིན། ད་ག་རང་གི་ཕ་རན་ཅའི་སི་བ་ལ་ངས་ཀྱི་ཕྱི་རྒྱལ་ཁབ་ལ་ང་ཚོ་གི་ཚོང་རྒྱབ་ཐུབ་ཀྱི་རེད་པས་ལབ་ངས་ཀྱི་ག་རེ་བསམ་སོང་ལབ་ན། ཁོ་རང་སྲིད་སྐྱོང་དེ་དུས་སྒང་ལ་ཡིན་པས། ཡིན་དུས་སྒང་ལ་ཁོ་རང་ལ་སྐད་ཆ་བཤད་ན་ཡག་ག་གོ་རྟོགས་འཕེལ་གྱི་ཡོད་འགྲོ་བསམ། ཁོ་རང་ལ་སྐད་ཆ་འདི་བཤད་ག་ཕྱིན་པ་ཡིན། ཁོ་རང་གིས་ག་རེ་ལབ་སོང་ལབ་ན། འདི་ནོར་བུ་གླིང་ག་འདི་ང་རང་ཚོ་དང་བོད་གཞུང་དང་འབྲེལ་བ་ཡོད་མ་རེད་ལབ་ཡིན་ཙང་། ཨ་ནི་འདི་སྐད་ཆ་འདི་ད་ག་རང་མཚམས་བཞག་རེད། ད་འདི་གི་རྗེས་ལ་ང་ཁ་སང་སྔོན་མ་2020ལ། 21ལ་འགྲོ་དུས་སྒང་ལ་ངས་ག་རེ་མཐོང་སོང་ལབ་ན། རྡ་རམ་ས་ལ་ལ་ག་བ་ག་ས་ལ་ནོར་བུ་གླིང་ག་གི་ཨར་ཊི་ཝོརཀ་ནང་བཞིན་ཅིག་ཡོད་བ། འདི་ག་ལབ་དགོས་རེད། ག་ལབ་ཀྱི་རེད། དེ་སྒོ་ཡོལ་འདྲ་བོ་ཡིན་ན་རེད། འདི་ག་རེ་ཟ་རྒྱ་ཕིབས་ཀྱི་སྒང་ག་རེ་ཟ་སི་ལིང་ཡོད་བ། ང་ཚོ་ཁང་པའི་གི་སི་ལིང་སྒང་ལ་བཞག་ཡ་ཡིན་པ་ཡིན་ན་རེད། ག་བ་ག་ས་ལ་འགྲོ་ན་འོ་དེ་མཐོང་ཡ་འདུག་དེ་ག་གཅིག་པུ་ཚད་གི་མ་རེད། ལྡི་ལི་ལ་ཡ་མི་འདུག་ལྡི་ལི་ལ་ཚོང་ཁང་དང་སྡེ་བ་ལ་ཡ་ཚང་མ་དེ་འདྲའི་ག་རེ་ཟ། བོད་པའི་གི་ག་རེ་ཟ་འོག་འཇུག་འདྲ་བོ་དང་བོད་པའི་གི་ཅིག་ཡོད་ཨ། ནོར་བུ་གླིང་ག་གི་ཨར་ཝརཀ་ཅིག་ཡོད་ཨ། འོ་དེ་འདྲ་བོ་དེ་ཚོ་གང་དེ་ཤག་འདི་ག་གཅིག་པུ་ཚད་གི་མ་རེད། སྔོན་མ་སྔོན་མ་དེ་ག་རེ་ཟ་ནོར་བུ་གླིང་ག་ནང་ལོགས་ལ་བཟོས་གི་ཌོལ་ཅིག་ཡོད་པ། མིའུ་ཛི་ཡམ་ནང་བཞག་གི་འདུག་བ། དེ་ཌོལ་དེ་ཨོ་རི་ཇི་ནལ་བཟོ་མཁན་དེ་བོད་ནས་སླེབས་མཁན་གསར་འབྱོར་ཨ་ཅག་ཅིག་གིས་བཟོས་ཀྱི་ཡོད་རེད། མོ་རང་གིས་ག་རེ་ལབ་སོང་ལབ་ན། མོ་རང་གི་ནང་མི་གི་རིགས་རྒྱུད་ཁོ་རང་གིས་དེ་ག་རང་བཟོ་གི་ཡོད་ལབ་ནས། མོ་གི་མཛུ་གུ་དེ་རིལ་རིལ་རིལ་འདྲ་བོ་ཅིག་རེད་ཤག་ལག་པས་ཀྱི་ལག་རྩེད་རྒྱག་གི་ཡོད་ལབ་ནས། མོས་ཀྱིས་ང་ལ་དེབ་དེ་གཅིག་གཟིགས་རོགས་བྱེད་དང་། དེ་མོས་ཀྱི་དེབ་དེ་མོ་རང་གི་ལོ་རྒྱུས་འདྲ་བོ་ཅིག་ཡིན་ལབ་ནས། དེབ་ཆུང་ཆུང་དེ་ག་ཙམ་ཅིག་འདུག་དེ་ག་ཙམ་ཅིག་དེ་ག་ཙམ་ཅིག་ནང་ལོགས་ལ་མོས་ཀྱིས་དེ་གང་ག་ལོ་རྒྱུས་ཡོད་ལབ་ནས་ང་ལ་ཉོས་དང་ལབ་ནས་སྒོར་མོ་50་ཅིག་ལ། དེ་དུས་སྐབས་ཀྱི་རེད། 2005 2007་གྱི་སྐད་ཆ་རེད། དེ་དུས་སྐབས་ལ་ངས་དེ་འདྲས་བཞིན་དེབ་ཅིག་ཉོས་པ་ཡིན། ངས་དེ་དེབ་དེ་ཞེ་པོ་རྩ་ཆེ་བཏང་ཡིན། ང་རག་མ་སོང་གང་ཞིག་འོ་དེ་འདྲའི་འདྲ་བོ་ཅིག་རེད་ཟེར། དེ་དེ་ནོར་བུ་གླིང་ག་ཡིན་པ་ཡིན་ན་ཡང་དེ་ཨར་ཝརཀ་དེ་དངོས་གནས་བྱས་ན་སྐྱེ་དམན་དེ་གི་ཨ་ཅག་དེ་གི་ལས་ཀ་རེད། ཨ་ཅག་དེ་ལ་ག་ས་རེ་ཝེ་ནིའུ་ཡིན་ནའི་རེད། ངོ་སྤྲོད་ཡིན་ནའི་རེད། རེ་ཀོག་ནི་ཤན་ཅིག་རག་ཡོད་རེད་པས། སྐད་ཆ་གཅིག་རེད་བ། གཉིས་པ་དེ་ཨ་ད་དེ་ཨ་ད་TCC་གི་མིང་ལ་ཡོང་མཁན་མི་དེ་ཚོ་དེ་བ། ཁོ་རང་ཚོ་གི་སྐད་ཆ་བཤད་ཡ་དེ་ཚོ་ཚང་མ་ར་སྐབས་གཅིག་ལ་སྐད་ཆ་བྱུང་ཚར་རྒྱུ་དང་ཨེ་འདྲ་འདྲ་བོ་ཅིག་རེད་ད་ལབ་ནི། ཨ་ད་ཕར་བལྟས་ནས་ཟུར་བལྟས་ནས་ལེབ་ངོ་ཤེས་མཁན་ཞིག་འདུག་བ། ངས་ལབ་ཀྱི་འདུག་བ། ཨོ་རི་ཇི་ནལ་དེ་ཨོ་རི་ཇི་ནལ་ཡོང་གི་རེད། ཁྱེད་རང་གི་མི་གི་ཨའི་ཌི་ཡ་ཧའི་ཇེག་བྱས། མི་གི་ལས་ཀ་རྐུ་མ་རྒྱབ་བྱས་ནས་བྱས་པ་ཡིན་ན་ཁྱོད་རང་རོ་ཨ། གང་འཚམ་ཅིག་ལ་དཀྱིལ་མ་ལ་འགག་འགྲོ་གི་རེད། འདི་ནི་ཡར་འགྲོ་ས་ཡོད་མ་རེད། དེ་བྱེད་དུས་སྒང་ལ་ག་རེ་ཡོང་གི་འདུག་ལབ་ན། ང་ཚོ་བོད་པའི་གི་ངོ་སྤྲོད་བྱེད་ཡ་ལ་ཡིན་ན་རེད། བོད་པའི་བོད་དོན་སྒང་ལ་ཡིན་ན་རེད། བོད་པའི་གི་ག་ས་འཐབ་རྩོད་སྒང་ལ་ཡིན་ན་རེད། དེ་ད་ག་རང་ལ་འགག་འགྲོ་གི་འདུག་ལབ་ངས་ལབ་ཡ་འོང་འདི་ཡིན་རེད་བ། ད་ཁྱེད་རང་ཚོ་ལྟ་རོགས་གྱིས་རེད་བ། ངས་ཀྱི་ནི་ད་ལྟ་བར་དུ་མི་མང་ཚོ་ལ་སྐད་ཆ་དེ་ཚོ་བཤད་དགོས་ཡ་དེ་ཚོ་ནི་པུ་ར་བཤད་ཡིན་རེད་བ། ད་ཁྱེད་རང་ཚོ་གོ་བརྡ་འཕྲོད་ཀྱི་མི་འདུག་ན་གོ་བརྡ་འཕྲོད་ཀྱི་མི་འདུག་ལབ་ཀྱི་མི་འདུག་རེད་བ། ག་སྐུ་ཅིག་ལ་མ་ལབ་དུས་གང་ལ་ང་ཡང་མགོ་ཚོས་ཀྱི་མི་འདུག་མི་མང་གི་མགོ་ཡང་ཚོས་ཀྱི་ཡོད་རེད་པས། ཚོས་ཀྱི་ཡོད་མ་རེད་པས། ག་རེ་བཤད་བཞག་རྒྱུ་དེ་ངས་ད་ག་ཟེ་ཨེ་ནར་ཇི་འཕྲོ་བརླག་རེད་པས། ག་འདྲ་རེད་པས་ལབ་ནས་སེམས་འཚབ་པས་སྐྱེ་གི་འདུག་ད་མཚམས་མཚམས། ད་དེ་ཁྱེད་རང་ཚོ་གི་བསམ་བློ་བཏང་རོགས་བྱེད་རོགས། ང་ད་ལྟ་ཡིན་ནའི་ང་ད་ལྟ་འདི་ཆུ་ཚོད་ག་ཚོད་ཡིན་ན་ངས་དོ་སྣང་བྱེད་མེད། ཡང་གང་ལྟར་མ་ལྟར་ང་ཚོ་སྡེ་བ་ཆུ་ཚོད་དཔེ་ཕྱི་པོ་རེད། ཁྱེད་རང་ཚོ་རྒྱ་གར་སྡེ་བ་ཡིན་ན་སྔ་པོ་ཡིན་ས་རེད། དེ་ཡིན་དུས་སྒང་ལ་ཛ་དྲག་ཡིན་པའི་གི་སྒང་ནས་ངས་སྐད་ཆ་བཤད་ཀྱི་ཡོད། ག་ལབ་ན་ཁ་སང་ཉི་མ་གཉིས་ཅིག་ང་ཨོཕ་ལེན་ནས་ཕྱི་ལོགས་ལ་ཕྱིན་པ་ཡིན། ད་ཨ་མ་སྤྱི་ཚོགས་ནང་ལོགས་ལ་བད་ཁོ་ར་བག་ཐུག་བད་ཁོ་ར་ཁོལ་བསྡད་འདུག་ཨ། འོ་དེ་གི་ང་ཧང་ཞེ་པོ་སངས་སོང་། ཨ་ད་ནང་བཞིན་ཨ་ད་ལུང་རྟོགས་ཀྱི་བསྟན་འཛིན་ལུང་རྟོགས་ཀྱི་སྐད་ཆ་བཤད་སྟངས་དེ་ད་དཔེ་ཚབས་ཆེན་པོ། ད་ཁམས་པ་ལ་སྤྱི་ཚོགས་ནང་ཕུད་ཀྱི་ཡོད་རེད་པས་ལབ་འདྲ་བོ་སྐད་ཆ་དེ་ཚོ་ད་ཁྱེད་རང་ཚོ་དངོས་གནས་སེམས་འཚབ་སྐྱེ་དགོས་ཡ་ཅིག་རེད། ཁམས་པ་ལ་སྤྱི་ཚོགས་ནང་སུས་ཀྱིས་ཕུད་ཡོད་མ་རེད་ད། ཁམས་པ་ལ་དབྱེ་བ་ཕྱེ་ཡོད་མ་རེད་ད། འདི་གང་ག་དཀྲུག་ཤིང་རེད། འདི་གང་ག་རྫུན་མ་རེད། སྐྱག་རྫུན་རེད། ད་ལྟའི་བར་ལ་འདི་ག་རེ་ཟ་ང་ལ་དགག་པ་རྒྱག་མཁན་དེ་ཚོ་སྨྱོ་ཚར་ཤག་ལབ་མཁན་དེ་ཚོ་ཁྱོད་རང་ཚོ་སྨྱོ་ཤག་ལབ་ཡིན། ཁམས་པ་ལ་སུས་ཀྱིས་སྤྱི་ཚོགས་ནས་ཕུད་ཀྱི་འདུག་སྤྱི་ཚོགས་ནས་ཕུད་མཁན་སུ་གང་ཅིག་འཇོག་ཡོད་མ་རེད། ཁྱོད་རང་ཚོ་ཁ་ཤས་ཅིག་སྡེ་ཚུགས་མེད་ནས་ཨ་ནི་ཁམས་པ་གི་མིང་འཁྱེར་ནས་ཁམས་པ་ཚང་མ་ལ་ཞྭ་ལ་མ་རྒྱག་ཨ་ལབ་ཡིན། ཁམས་པ་ཚང་མ་སོ་སོ་བསྡད་སར་ཏག་ཏག་ཡོད་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་ད་ག་མི་འགའ་ཤས་ཅིག་གིས་རོ་ཁམས་པ་གི་མིང་འཁྱེར་ནས་ཧམ་པ་རོ་ནང་བཞིན་ཅིག་བཤད་ནས་འདི་འདྲའི་འགྲོ་ནས་ཡག་པོ་ཡོད་མ་རེད། ད་ཞེ་དྲག་ཐག་རིང་པོ་ཡོད་མ་རེད། མི་མང་དེ་ཚོ་གཉིད་སད་ཀྱི་རེད། གཉིད་སད་ཀྱི་རེད། ད་འདོད་ཡིན་ནའི་མི་མང་གཉིད་སད་ནས་འགུལ་སྐྱོད་རྒྱག་ཡ་མི་འདུག་བསམ་ན་རོ། ཁྱོད་རང་ཚོ་དེ་འདྲའི་བྱས་ནས་མུ་མཐུད་འགྲོ་གི་ཡིན་ན་རྒྱུག་ཨ་ལས། ང་ད་འགྲོ་ཐུབ་ས་མ་རེད་ལབ་ནས། ང་ད་ལྟ་ད་འདོད་དུས་ཚོད་ཨོ་ཙི་སྤྲད་ཀྱི་ཡོད། ང་རང་ལ། ག་ཚོད་བཤད་ཐུབ་ཐུབ་ངས་བཤད་ཀྱི་ཡིན། ག་ཚོད་བྱེད་ཐུབ་ཐུབ་ངས་བྱེད་ཀྱི་ཡིན། དེ་ནས་ང་ཞེ་དྲག་ཞེ་དྲག་ངས་ཀྱི་དེ་འདྲའི་དུས་ཚོད་བཏང་སྐད་ཆ་བཤད། ཨེ་འདྲའི་བི་ཌི་ཡོ་ནང་ལ་ཡོང་མི་མང་མཉམ་པོ་དུས་ཚོད་ཀྱང་ཨེ་འདྲ་ངས་བྱེད་ཀྱི་མ་རེད་ད་ལས། དེ་ཐག་གཅོད་ལས་དེ་བྱེད་ཤེས་དགོས་ཀྱི་ཡོད་རེད། དུས་ལ་དཔག་པའི་གི་ཐག་གཅོད་བྱེད་ཤེས་དགོས་ཀྱི་ཡོད་རེད་མ་གཏོགས་གཞན་དེ་འདྲའི་བྱས་ནས་ཁྲལ་རྒྱག་རྒྱུ་ནང་བཞིན་བྱས་ནས་ཨེ་འདྲའི་བྱས་ནས་མི་ཚེ་སྐྱེལ་ན། དཔེ་བསགས་རེད་ད་ལས་ཀྱི་ཨ། དུས་གཅིག་ལ་དེ་ད་ག་རང་ཡིན་ལ་འདུམ་ལ་བཅད་དགོས་ཀྱི་ཡོད་རེད། འདི་ངས་ཁྱེད་རང་ཚོ་ལ་ཞུ་བ་རྒྱག་གི་ཡོད། ཁྱེད་རང་ཚོ་ཉན་མཁན་དེ་ཚོ་ཡིན་ནའི་རེད། ཁྱེད་རང་ཚོ་སུ་ལ་ཕོག་གི་ཡོད་ནའི་རེད། གཞུང་ལ་ཡིན་ནའི་རེད། ལས་བྱེད་དེ་ཚོ་ལ་ཡིན་ནའི་རེད། སུ་དང་སུ་མི་དགོས་ལ་ཁྱེད་རང་ཚོ་ཚང་མ་ལ་ད་ལྟ་ཁྱེད་རང་ཚོ་མཐོང་གི་འདུག་བ། ད་ལྟ་ཁེ་ན་ཌ་ལ་ད་ལྟ་འདི་གའོ་ཧྥན་ཌི་ལབ་མཁན་དེ་སླེབས་འདུག་བ། གའོ་ཧྥན་ཌི་ལབ་མཁན་དེ་ད། ངས་ལབ་ས། ཁོ་ཚོ་ཚང་མ་མི་འདས་སྤྱི་ཚོགས་ནང་ལ་རྙོག་དྲ་བཟོས་ཐུབ་ཐུབ་བར་དུ་རྙོག་དྲ་བཟོ་གི་རེད། བཟོས་ཚར་ནས་ཁོ་རང་ཚོ་ཚང་མ་འགྲོ་ས་བསྟེན་ས་བསྡད་ས་བཟོས་ཚར་གི་རེད་ལབ་ནས། འོ་ད་དེ་ལ་ཉེན་ཁ་བཅོམ་གི་འདུག་བསམ་ན་འགྲོ་ས་བཟོས་ཚར་གི་རེད། འདི་ངས་ད་ལྟ་སྐད་ཆ་བཤད་གི་ཡོད་མ་རེད། ད་ངས་སང་སྔོན་མ་སྐད་ཆ་བཤད་གི་ཡོད་རེད། སྔོན་མ་ཟམ་གདོང་རིན་པོ་ཆེ་གིས་ག་ས་བོད་པ་གང་ག་ཕྱི་རྒྱལ་ལ་འགྲོ་སོང་ན་བོད་པའི་གི་འཐབ་རྩོད་འདི་ག་རེ་བྱེད་ཀྱི་རེད་ལབ་དུས་སྒང་ལ། དེ་དུས་སྒང་ལ་ངའི་སེམས་པ་ལ་ག་རེ་བྱས་ནས་ཟམ་གདོང་རིན་པོ་ཆེ་གིས་ང་ཚོ་ལ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་ན་བསམ་སོང་། ད་ལྟ་ལབ་དུས་སྒང་ལ་ང་ཚོ་ལ་རེད་མི་འདུག་བ། དེ་སྐད་ཆ་དེ་ལས་བྱེད་དེ་ཚོ་ལ་རེད་འདུག་བ། ད་པར་ལི་མེན་ནང་ལ་གྲོས་ཚོགས་ནང་ལ་ཡོད་མཁན་གའོ་ཧྥན་ཏེ་ཡན་ཆད་སླེབས་འདུག་བ། ཁོ་རང་ཚོ་གང་ག་རེ་རེ་གཉིས་གཉིས་བྱས་ནས་ག་ལེ་ག་ལེ་སླེབས་ཀྱི་རེད། ཨ་ནི་ཁོ་རང་ཚོ་ཚང་མ་སོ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 ་གི་ལམ་ཁ་འགྲོ་ས་དེ་ཚོ་བཟོ་གི་རེད། ག་ཅི་ལབ་ན་ཁོ་ཚོ་ད་གྲོས་ཚོགས་ནང་ལ་ཡོད་མ་རེད། ད་ཁོ་ཚོ་གྲོས་ཚོགས་ནང་ལ་ག་ལེ་ག་ལེ་མར་བུད་ཡ་རེད། ད་ག་རེད། ལས་ཀ་འདི་མ་གཏོགས་འགྲོ་ས་ཡོད་མ་རེད། སྤྱི་ཚོགས་ནང་ལ་བསྡད་ཤོག་རིང་ལ་རྙོག་དྲ་ཡག་ད་ཅིག་བཟོས། ཨ་ནི་ཚར་སོང་ན་ཨ་ནི་རྐུབ་བརྡབ་བརྡབ་བཏང་། ལག་པ་བརྡབ་བརྡབ་བཏང་། རྐུབ་བརྡབ་བརྡབ་བཏང་། ཨ་ནི་འགྲོ་བཞག་གི་རེད། སོ་སོ་སོ་ལམ་ཁ་བཟོས་འགྲོ་གི་རེད། ཡིན་ནའི་འགྲོ་ཚར་ནས་ད་དུང་ཡིན་ནའི་བོད་གཞུང་ཨ་མ་གི་རྒྱབ་གནས་འདི་རྒྱབ་ལོགས་ལ་ཡོད་ཙང་འདི་འཁྱེར་ནས་ཁོ་ཚོ་འགྲོ་གི་རེད། ངས་ཨ་ད་ཞུ་བ་ག་རེ་རྒྱག་གི་ཡོད་ལབ་ན། སྐལ་རྡོར་དབུ་དཀར་ཚང་ཡིན་ན་ཡིན། ཨ་ད་འདི་ག་རེ་ཟ། སྲིད་ཟུར་བློ་བཟང་སེང་གེ་ཡིན་ན་ཡིན། ཁྱོད་རང་ཚོ་ལ་ག་རེ་ཟ། བོད་གཞུང་ཨ་མ་གི་རྒྱབ་གནས་ད་ཡོད་རེད་བ། འོ་ཁྱོད་རང་ཚོ་སོ་སོ་སོ་ལྟོ་གོས་བཟོས་ནས་བསྡད་རོགས་གྱིས། ཡིན་གཅིག་མིན་གཅིག་འདི་Asia Freedom Institute་འདྲ་བོ་འདི་འདྲ་བཟོས་ནས་འདི་གི་མིང་སྒང་ལ་སློང་མ་བརྒྱབ་ནས་ང་ཚོ་བོད་པ་ངོ་ཚ་པོ་བཟོ་ཡ་དང་རྒྱལ་བ་རིན་པོ་ཆེ་ངོ་ཚ་པོ་བཟོ་དགོས་ཡ་གི་ལས་ཀ་བྱེད་དགོས་ཡ་རྩ་བ་ཉིད་ནས་མི་འདུག་ལབ་ནས། འོ་འདི་ལ་ཡང་ད་RFA་དང་Voice of America་དེ་ཚོ་ཡིན་ན་ཁྱོད་རང་ཚོ་ཡིན་ནས་ངོ་ཚ་གི་མི་འདུག་པས་ཨ། འདི་གོ་ཌོ་ནེ་ཤན་ཟ་ནས་ད་འདོད། འདང་གི་ཡོད་མ་རེད། ད་དུང་ཡིན་ནའི་མི་འདས་སློང་མ་རྒྱག་མཁན་དང་ཨ་ནི་སློང་རྒྱག་མཁན་དང་དེ་འདྲའི་བི་ཟ་ཚོང་རྒྱག་མཁན་དེ་ཚོ་མཉམ་དུ་ལག་པ་སྒྲིག་ནས་འགྲོ་ཡ་ལ་ཁྱོད་རང་ཚོ་ངོ་ཚ་གི་མི་འདུག་པས། རྒྱལ་བ་རིན་པོ་ཆེ་གིས་གཟབ་གཟབ་གནང་དགོས་རེད། ཁྱེད་རང་མི་མང་ཚོ་ཁྱེད་རང་ཚོ་དོ་སྣང་བྱེད་ཀྱི་ཡོད་པས། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་འདུག་བ། ལས་བྱེད་དེ་ཚོ་ལ་བཀའ་སློབ་གནང་། ཨ་ནི་གཟབ་གཟབ་བྱེད་དགོས་རེད། མ་གཞི་ནས་ང་རང་ཚོ་གཟབ་གཟབ་བྱེད་དགོས་རེད། ཨ་ནི་འདི་ནང་ལ་བླ་མ་པོ་ལི་ཊིག་སི་ཡོད། བླ་མ་པོ་ལི་ཊིག་སི་ཡོད་པའི་སྐད་ཆ་འདུག་བླ་མ་པོ་ལི་ཊིག་སི་དེ་ཡག་པོ་མ་རེད། ག་ཚོད་གསུང་གི་འདུག་དེ་གང་ག་སུ་ལ་གསུང་གི་ཡོད་རེད། རླུང་ལྷག་པ་ནང་ལ་ད་གསུང་གི་མེད་ཡིན་གྱི་རེད་བ། གཅིག་ལ་ད་གསུང་གི་ཡོད་ཀྱི་རེད་བ། རེད་བ། ཡིན་ནའི་ཁྱོད་རང་རེད་ལ་ནི་མཛུབ་གུ་བཙུགས་གི་མ་རེད་བ། དེ་ཁྱེད་རང་དང་ང་ཚོ་བསམ་བློ་བཏང་ཡག་རེད། ཁྱེད་རང་དང་ང་ཚོ་རེ་རེ་གཉིས་གཉིས་ཀྱིས་ཨོ་ད་དེ་འདྲས་ཅིག་གསུང་ནི་གསུང་གི་འདུག་ད་དེ་གོ་བ་དེ་ད་ཅི་ལ་ཡིན་རྐྱང་རེད་ལ་ནི་བསམ་བློ་འདི་འདྲའི་འདྲ་བོ་བྱས་ནས་བསམ་བློ་བཏང་ནས་ཁྱེད་རང་ཚོ་གི་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་རེད་མ་གཏོགས། ཁྱེད་རང་ཚོ་ཡང་ཉན་ལྟ་བསྡད་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་དང་མ་ཕེབས་ངའི་མི་མང་སྒང་ལ་རག་ལས་ཀྱི་ཡོད་གསུང་དུས་སྒང་ལ་དེ་སྐད་ཆ་དེ་ལ་གནད་འགག་ཆེན་པོ་ཡོད་རེད་ད། ད་དུང་ང་ཚོའི་མི་མང་དེ་ཚོ་ད་དུང་གཉིད་སད་ཀྱི་མེད། ཁ་གྲག་ས་ལ་གྲག་གི་མེད། ལབ་དགོས་ས་ལ་ལབ་ཀྱི་མེད། མིག་མཐོང་ནི་མཐོང་མ་སོང་མདོག་མདོག་བྱས་ནས་བསྡད་ཀྱི་ཡིན་བསམ་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་ཕེབས་དང་མ་ཕེབས་ང་ཚོ་མི་མང་ལག་པ་ལ་རག་ལས་ཀྱི་རེད་ལབ་ནས་གསུང་དགོས་ཡ་རྒྱུ་མཚན་འདིར་ཐུག་གི་ཡོད་རེད་ད། དེ་ཁྱོད་རང་ཚོ་བསམ་བློ་བཏང་ཨ་ལབ་ནས་ངས་འོ་འདི་གཅིག་ལབ་རེད་བ། འདི་དང་མ་ཟད་ཨ་ད་ག་ལབ་དགོས་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁོ་རང་རང་ཡིན་པ་ཡིན་ནའི། ད་རྒྱབ་གནས་ག་རེ་དོན་དག་ལ་གནང་ཡིན་ན་རེད། ག་འདྲས་གནང་ཡིན་ན་རེད། དེ་གང་ག་མི་མང་ལ་སྐུ་མཁྱེན་སྐད་ཆ་དེ་ཚོ་གཙང་མ་བཟོ་རོགས་གྱིས་མ་གཏོགས་དེ་འདྲས་བྱས་ནས་མ་བཞག་རོགས་གྱིས་ལབ་ནས་རེད་བ། ད་དེ་ཚོ་གང་ག་ང་ཚོ་སྙན་ཞུ་ད་རྒྱག་ཡ་ད་ཡིན་ག་རེད། དེ་ཡིན་ནི་ཡང་ད་ལྟ་ངས་ཁ་ས་མི་མང་ཚོ་ལ་སྐད་ཆ་དེ་ངས་ཀི་ལི་ཡར་བྱེད་ཀྱི་ཡོད་ཀྱི། ང་ཚོ་འདི་འདྲས་འདི་འདྲས་རེད་ཆགས་ཀྱི་འདུག་ད། འདི་དང་མཉམ་དུ་ང་ཚོ་འདི་འདྲས་སྒང་ལ་སྙན་ཞུ་རྒྱག་གི་ཡིན་ད། ཨ་ནི་འདི་སུ་དང་སུ་ལ་ལབ་ཀྱི་ཡོད། དེ་ཚོ་ཡི་སྐད་ཆ་གཙང་མ་བཟོ་གི་ཡོད་ད་ལབ་ནས། འདི་དང་མཉམ་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཅིག་ཡིན་པ་ཡིན་ན། མོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། དཔེ་ག་རེ་ཟ། ད་ད་ལྟ་ག་རེ་ཟ། ཆུ་བཞི་སྒང་དྲུག་གི་སྐོར་ལ་སྐད་ཆ་བཤད་ཀྱི་འདུག་བ། Is she trying to sell ཆུ་བཞི་སྒང་དྲུག་མོས་ཀྱིས་ག་རེ་ད་མོ་རང་བསྡད་ས་ནས་བབས་ནས་ད་ཆུ་བཞི་སྒང་དྲུག་སྒང་ལ་ག་རེ་ཟ། བཤད་པ་རྒྱག་ག་སླེབས་ཀྱི་ཡོད་རེད་པས། ད་ཨ་ད་ལབ་དུས་སྒང་ལ་ཆུ་བཞི་སྒང་དྲུག་དེ་མོ་རང་གི་ནང་མི་དང་འབྲེལ་བ་ཡོད་རྒྱུ་དང་གང་ག་ཤེས་ཡོང་གི་འདུག་ར། ག་འདྲས་ཡིན་མིན་ང་ཚོ་ཧ་གོ་གི་མེད། You know། སྔོན་མ་ལོ་2000་རེད། 2002-3་དེ་བ་ལ་CD་ཅིག་ཐོན་སོང་། CD་འཁོར་ལོ་ཅིག་ཐོན་སོང་། དེ་ནང་ལོགས་ལ་ཨ་ནི་ལྷ་རྒྱ་རི་གི་ནང་མི་རེད། སྲོང་བཙན་སྒམ་པོ་གི་ཨ་ནི་རྒྱུད་པ་རེད་ལབ་ནས། ད་སྐུ་མཁྱེན་རྣམ་རྒྱལ་སྒྲོལ་དཀར་ཁྱོད་རང་ངོ་ཚ་ཡ་ཏོག་ཙམ་ཡོད་ན་རོ། ཁྱོད་རང་གི་ལྷ་རྒྱ་རི་གི་རྒྱུད་པ་དེ་ལ་ཏོག་ཙམ་བརྩི་རོགས་བྱེད་ཨ་ལས། སྲོང་བཙན་སྒམ་པོ་གི་རྒྱུད་པ་དེ་ལ་ཏོག་ཙམ་བརྩི་རོགས་བྱེད་ཨ་ལས། ངོ་ཚ་ཡ་ཏོག་ཙམ་ཡོད་ན། ག་ཅི་ཡིན་ལབ་ན་ཁྱོད་རང་གི་བྱེད་སྟངས་ད་ལྟ་སྤྱི་ཚོགས་ནང་ལ་བྱེད་སྟངས་གཅིག་བྱས་རོ། ཁ་ཚིག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཡར་བཀྱགས་ནས་གཙང་མ་བཟོ་སྟངས་དང་གཅིག་བྱས་རོ། ཁྱོད་རང་གི་སྤྱི་ཚོགས་ནང་ལ་མི་མང་ལ་བརྡབ་གསིག་ཕོག་ཡག་གི་ལས་ཀ་ཅིག་དང་ཨ་ནི་མི་མང་སེམས་པ་ཕམ་བཅུག་ཡ་ཅིག་དང་བྱས་རོ། འདི་བཅའ་ཁྲིམས་39་རེད། ག་རེ་རྣམ་རྟོག་ལངས་ངེས་39་འདི་གི་སྒང་ལ་ཁྱོད་རང་གི་མི་མང་སེམས་པ་སྐྱོ་བཅུག་ཡ་དེ་གཅིག་བྱས། ཨ་ནི་ཨ་ད་ཉེ་ཆར་ག་རེ་འདི་ག་ས་ཨ་ཇི་མེར་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དབུ་མའི་ལམ་གསུང་རྒྱུ་དེ་ཨ་ནི་ག་རེ་འདི་ཆབ་སྲིད་ཀྱི་རེད། ཡིན་པ་རེད། ཡིན་པ་ཅི། ཆབ་སྲིད་རེད། ག་རེ་བྱམས་པོ་བྱས་ནས་kill them with kindness ལབ་ཀྱི་འདུག་བ། kind སེམས་པ་བཟང་པོ་བྱས་ནས་མི་ལ་གོ་བརྡ་སྤྲོད་ཐུབ་ན་དེ་ཆབ་སྲིད་ཡིན་པ་ཡིན་ན་ཡིན་པ་ཆ་ཞོག་ཆབ་སྲིད་ལབ་ན་འོང་དེ་འདྲ་རེད། Politics ལབ་ན་འོང་དེ་འདྲ་རེད། ཡག་པོ་བྱས་ནས་སོ་སོའི་དོན་དག་སྒྲུབ། ཕར་ཕྱོགས་དོན་དག་སྒྲུབ། དེ་ལ་ལབ་ཀྱི་རེད་དབུ་མའི་ལམ་ལབ་ནི། དབུ་མའི་ལམ་གྱི་ཆབ་སྲིད་ཁོ་རང་ད་ག་རང་རེད། ད་འདི་ཡིན་ནའི་ཁྱོད་རང་འདི་ལ་ཡ་ཞིབ་ཚགས་བྱས་ནས་ཌི་ཊེལ་ལ་མི་ལ་མ་ཁ་ལག་ནང་ལ་ཟ་ཁྲོམ་ཕྱི་ལོགས་ལ་སྟོན་བྱེད་དགོས་ཀྱི་འདུག་ན་ད་འདི་ཁྱོད་རང་བྱེད་ཀྱི་འདུག་བ། འོང་ད་ག་རང་རེད་ལ་ཡིན། ད་ཨ་ཇི་མེར་ལ་མི་དེ་ཚོ་ཁྲོམ་སྟོན་ག་འགྲོ་གི་ཡོད་རེད། ཁྱོད་རང་ཁ་ལག་དེ་གྲོས་ཚོགས་ནང་ལ་ཟ། ཨ་ནི་ཨ་ཇི་མེར་ལ་ཁྲོམ་སྟོན་ག་ཕྱིན་པ་རེད་བ། ཨ་ནི་དེ་ནས་ཡུ་ཊུབ་ནང་ལ་ཚང་མ་འཛམ་བུ་གླིང་གི་མཐོང་ཡ་བཟོས་པ་རེད་བ། ད་དཔེ་ཡག་པོ་རེད་ལབ་ཡིན། ད་ཁྱོད་རང་སྲོང་བཙན་སྒམ་པོ་གི་རྒྱུད་པ་དེ་འདི་འདྲའི་ཞིག་ཡོད་བ་ཡིན་ན་ཨ་ནི་རྒྱུ་དག་ག་འདྲས་ཞིག་འདུག་ལབ་ནི་ང་ཚོ་ཧ་གོ་ཡ་རེད་ཤག་ད་ཡིན་ན་དངོས་གནས་དོགས་པ་ཟ་གི་འདུག་ད་ལས་ཀྱི་ཁ་ཚ་མི་མང་པོ་ཅིག་གིས་ཁྱོད་རང་གི་སྒང་ལ་འདི་བཤད་པ་རྒྱག་ཡ་རྒྱག་གི་འདུག་དེ་ཁྱོད་རང་འདི་དངོས་གནས་རང་སྲོང་བཙན་སྒམ་པོ་གི་རིགས་རྒྱུད་རེད་བས་ལབ་ནི་ད་དོགས་པ་ཟ་གི་འདུག་ད་ལས་ཀྱི་ཡ། འོ་དེ་འདྲའི་འདྲ་བོ་ཅིག་ལབ་ཡིན་རོ། ཨ་ནི་དེ་ནས་ཁ་ས། བསྟན་འཛིན་བརྩོན་འགྲུས་ལ་ཡིན་ནས་ཁྱོད་རང་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡར་བཀྱག་ཡ་བྱེད་སོང་བ། ད་བག་ལེབ་བཙོང་ས་ཨ་མ་ཚ་སླེབས་ཀྱི་འདུག་བ། སྐོར་ར་རྒྱབ་སླེབས་ཀྱི་འདུག་བ། ངས་ཁྱོད་རང་ཚོ་ལ་ལབ་སོང་བ། དང་པོ་ནས་ངས་ཁ་གདངས་སོང་ན་ཁྱོད་རང་ཚོ་ཚང་མ་ལ་ཕོག་གི་རེད། ད་སུ་ལ་ཕོག་ན་ཕོག I swear སུ་ལ་ཕོག་ན་ཕོག་ད་ལྟ་ང་བཤད་རྐྱང་བྱེད་ཡིན། བཤད་རྐྱང་བྱེད་ཡིན། གོ་བརྡ་སྤྲོད་རྐྱང་བྱེད་ཡིན། ཁྱོད་རང་ཚོ་མགོ་ཚོས་ན་ཚོས། མ་ཚོས་ན་མ་ཚོས་རོ། ང་འགྲོ་དགོས་ས་ལ་ཏག་ཏག་འགྲོ་གི་ཡིན། ང་མཚམས་བཞག་དགོས་ས་ལ་ཏག་ཏག་བཞག་གི་ཡིན། ང་དེ་འདྲས་བྱས་ནས་མི་ཚེ་སྐྱེལ་ཐུབ་ས་མ་རེད་ལབ་ནས་རོ། མི་ཚེ་གཅིག་དེ་འདྲས་བྲང་ཁོག་སྒང་ལ་དཔེ་དཀའ་ངལ་སྒང་ག་དེ་སྒང་ལ་བཞག་ནས་མིད་པ་ནི་མ་ཐོན་ལ་མ་ཐོན་ལ་བྱས་ནས་ང་ཨེ་འདྲས་བསྡད་ཐུབ་ས་མ་རེད། ད་མི་མང་ཚོ་ཁྱེད་རང་ཚོ་ཡིན་ནས་བསམ་བློ་བཏང་རོགས་གྱིས། ཁྱེད་རང་ཚོ་མི་འགའ་ཤས་ཅིག་གིས་ལྟ་བསྡད་ཤག་ཁྱེད་རང་ཚོ་ཡིན་ནས་བསམ་བློ་བཏང་རོགས་གྱིས། དངོས་གནས་འདི་ལྟ་ཡོང་ས་ཁོ་རང་མ་རེད། སྤྱི་ཚོགས་ནང་ལ་གད་སྙིགས་ཨེ་འདྲ་བསགས་ཤག་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་ཅིག་གཅིག་པོ་ཁྱེར་ནས་སླེབས་ཡིན། ད་འདི་དེ་ག་བ་ག་ས་ལ་ཐུག་མ་སོང་བས་ལྟ་ད། ད་བློ་བཟང་སེང་གེ་ཁྱོད་རང་ཡང་ངོ་ཚ་ཡ་ཡོད་ན་ར་བ་མ་ཅིག་དོན་ནས་ཤེས་དགོས་ཀྱི་རེད། ད་གཞན་ཁྱོད་རང་མཁས་དབང་ཆགས་ནས་ག་ཡི་ཀུ་ཅིག་འཇོན་ཡོད་མ་རེད་ལབ་ཡིན། སྤྱི་ཚོགས་བརྡབ་གསིག་འཁྲུག་གི་འདུག་སྤྱི་ཚོགས་དགའ་བཤད་གཉིས་ལ་རྒྱབ་འགྲོ་གི་འདུག་ར་བ། དེ་ཚོ་གང་ག་ལ་གོ་བརྡ་སྤྲོད་མ་ཤེས། དེ་ཚོ་ལ་སྐད་ཆ་བཤད་མ་ཤེས། གོ་བ་བླུག་དགོས་ས་ལ་བླུག་མ་ཤེས་བྱས་ན་ཁྱོད་རང་མཁས་དབང་ཆགས་ནས་ཆོ་ཅི་བྱུང་མི་འདུག་ལབ་ནི་ངས་འདི་ལབ་ཡིན། ཁྱོད་རང་ཨོག་སི་ཕོར་མོ་གོ་ག་རེ་ཧ་ཝར་མོ་གོ་ཧ་ཝར་གྱི་ཨ་ཕ་ཚ་ལ་འགྲོ་ནས་སྦྱངས་ནས་སླེབས་ཡོད་ན་པ་ནི་ང་ཧང་ཅི་སང་མ་སོང་ལབ་ཡིན། ཁྱོད་རང་ཚོ་གི་སྤྱི་ཚོགས་ཀྱི་བྱེད་སྟངས་དེ་དེ་འདྲའི་འདྲ་བོ་ཅིག་ཡིན་ན་ཨ་ནི་དཔེ་ངོ་ཚ་པོ་རེད་ཤག་ང་འདྲ་བོ་ཡིན་ན་ཨ་ཅེ་རྒྱ་རི་སྒྲོལ་མ་ལ་དམིགས་བསལ་གྱི་ང་ག་རེ་ལབ་ཡ་ལབ་ན། ཨ་ཅེ་རྒྱ་རི་སྒྲོལ་མ་ཁྱེད་རང་རང་གིས་ང་ལ་སྔོན་མ་ལབ་ཡིན་པ། ཆུ་གིས་ཁྱོད་རང་མགོ་ཚོས་པ་ཡོད་རེད། ཁོག་པ་གྱིས། ཁོ་ཚོ་ཕ་ཇོ་དེ་ཚོ་སློབ་སྦྱོང་མེད་རྒྱུ་རེད། མགོ་ཚོས་ཀྱི་མ་རེད། ང་ལ་སློབ་སྦྱོང་ཡོད་རྒྱུ་རེད་ལབ་ནས་ང་དགའ་ནས་ང་བསྡད་མེད་ད། ངས་ག་རེ་བསམ་ནས་ངས་ཁ་བཙུམ་ནས་བསྡད་ཡིན་བསམ་ན། ཨ་ཙི། སྤྱི་ཚོགས་ནང་ལ་ཕོག་གི་ཡོད། མི་མང་པོ་ཅིག་ལ་ཕོག་གི་ཡོད། བོད་གཞུང་ལ་ཕོག་གི་ཡོད་ན་ང་མི་གཅིག་གིས་ཁ་བཙུམ་ནས་བསྡད་དགོས་ན་ང་བསྡད་དགོས་བསམ་ནས་ངས་ཁ་བཙུམ་ནས་བསྡད་ཡིན། རེད་བ། ད་ག་ནང་བཞིན་གཞས་བཏང་མཁན་ནང་ལོགས་ལ་འགའ་ཤས་ཀྱིས་དཔེ་ཕྲག་དོག་མང་པོ་བྱེད་ཀྱི་འདུག་བ། ཕྲག་དོག་བྱས་ནས་ཁྱོད་རང་ཚོ་ལ་ཕན་གྱི་འདུག་ན་ཡ་ལབ་ནས་ང་ཁ་བཙུམ་ནས་བསྡད་ཡིན། ང་ཟུར་ལ་བསྡད་ཡིན། ད་ཁྱོད་རང་ཚོ་ལ་ཕན་སོང་། ཁྱོད་རང་ཚོ་གིས་འཇོན་སོང་ཨ། ཁྱོད་རང་ཚོ་གིས་བྱས་ཡིན་པས་ལབ་བྱོས་ཨ། བྱེད་དགོས་ཡ་དེ་ཚོ་ཁྱོད་རང་ཚོ་གིས་བྱས་ཡིན་པས། ཨ་ཅེ་རྒྱ་རི་སྒྲོལ་མ་ཁྱོད་རང་ལ་ཡིན་ནའི་ངས་ལན་ཡིན། ད་ཁྱོད་རང་གིས་ང་ལ་ད་ཁ་བསུབས་སོང་། ད་ཁ་འཛིན་ཧ་གོ་ཡ་ཅིག་ལ་ཁྱོད་རང་ག་རེ། འོས་ཤོག་གི་སྐབས་ལ་ཁྱོད་རང་གི་རྒྱབ་ལོགས་ལ་འདི་ག་རེ་ཟ། ག་ལབ་དགོས་རེད། ཨི་ལེག་ཤན་གྱི་སྐབས་ལ་ཨ་ནི་ཁྱོད་རང་ལ་དཔལ་འབྱོར་བཏང་མཁན་དེ་ཚོ་སུ་སུ་རེད་འདུག་ཧ་གོ་གི་འདུག་བ། ངོ་ཚ་པོ་རེད་ད་ཨ་ཅག་དངོས་གནས་ལབ་ཀྱི་ཡོད། ང་ཚོ་བོད་མི་རིགས་ཀྱི་ཆེད་དུ་ལངས་ཀྱི་ཡོད་ལབ་ཡ་འདྲ་བོ་དང་བོད་མི་རིགས་ལ་ཞབས་ཕྱི་ཞུ་གི་ཡོད་ལབ་ཡ་གི་རྣམ་པ་ཅིག་འཁྱེར་བྱས་རོ། ཁྱོད་རང་ཚོ་གི་ཨ་ནི་ལས་ཀ་དེ་འདྲའི་ཐེབས་ཆག་ཨ། པེ་ཤ་ཁ་ཤས་ཅིག་དེ་ང་རང་ཚོ་བོད་མི་མང་དེ་ སྦ་ར་གང་ཅིག་མ་གཏོགས་ཡོད་མ་རེད། དེ་ཚོ་གི་དོན་དག་ལ་འོས་ཤོག་གི་དོན་དག་ལ་ཁྱོད་རང་ཚོ་དེ་འདྲའི་དངུལ་འགྲོ་སོང་བཏང་བཏང་ནས་འོས་ཉོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པས། ང་ཚོ་དེ་འདྲའི་གི་གནས་ཚད་ལ་སླེབས་ཡོད་རེད་པས་མ་རྩ་ནས། ང་ཚོ་བཙན་བྱོལ་གྱི་གཞུང་ཅིག་རེད་ད། མི་ལུང་པ་ཡོད་རྒྱུ་ད་འདྲ་གི་མ་རེད་ད། ང་ཚོ་རྒྱ་གར་གྱི་པོ་ལི་ཊིག་སི་དེ་ང་ཚོ་དཔེ་བཤུས་ནས་འདི་ཡོང་ཡ་ཡོད་མ་རེད། དབྱིན་ཇི་གི་ལུང་པ་གི་དང་ཨ་མེ་རི་ཀ་ལུང་པ་གི་བྱེད་སྟངས་དེ་ཚོ་ང་ཚོ་བྱེད་ན་ལེན་པོ་ཡོད་མ་རེད། ག་ལབ་ན་ང་ཚོ་བཙན་བྱོལ་རེད་ད། བཙན་བྱོལ་མ་བྱེད་ཨ། བཙན་བྱོལ་གཞུང་ཅིག་རེད། འདི་སྒང་ལ་མི་སྐྱོ་བོ་རེ་ཕུ་ཇི་ཡིན་ལབ་ཡོད་རེད། འདི་སྒང་ནས་ང་ཚོ་མི་སྦ་ར་གང་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ལ་ང་ཚོ་འོས་ཤོག་ཉོ་དགོས་ཡ་དང་འོས་ཤོག་གི་དོན་དག་ལ་ང་ཚོ་འགྲོ་སོང་བཏང་དགོས་ཡ་ཆགས་ཀྱི་ཅི་ཡོད་མ་རེད། སྤེན་པ་ཚེ་རིང་ལགས་ཀྱིས་དཔེ་ཡག་པོ་བྱས་ཤག་འོས་ཤོག་ཉོ་མི་དགོས་ཡ། འདི་ག་ས་མི་ལ་ཁྱབ་བསྒྲགས་བྱེད་མི་དགོས་ཡ། འགྲོ་མི་དགོས་ཡ། པེན་ཌེ་མིག་སྐབས་ལ་དཔེ་ཡག་པོ་བྱས་ཤག་ད་ལྟ་མ་ག་ཚོད་རྒྱབ་ཤི་ལོག་ནས་ལྟ་རེད་བ། སྤེན་པ་ཚེ་རིང་ལགས་ཀྱིས་ཡག་པོ་དཔེ་བྱས་འདུག་ད་མིག་དཔེ་ཡག་པོ་དཔེ་སྟོན་འདུག་ལ། མི་ལ་འཇོན་ཐང་ཡོད་ན་མི་ཚུར་སྒུག་ཡོང་གི་རེད་མ་གཏོགས་ཁྱོད་རང་ཚོ་སོ་སོ་ཕར་གཡང་ནས་འགྲོ་གི་མ་རེད། ཕར་ཁྱབ་བསྒྲགས་བྱས་ནས་འགྲོ་གི་མ་རེད། མཁས་པོ་དང་ས་སྟ་འདི་ལབ་ཀྱི་འདུག་བ། Made in China འདྲ་བོ་ཡིན་ན་ཨ་ནི་གཞི་ནས་ཕར་ཁྱབ་བསྒྲགས་བཏང་གི་རེད། མ་གཏོགས་མི་ལ་ལྗིད་ཁོག་ཡོད་ན་མི་སུ་ལ་དགོས་ཀྱི་འདུག་ན་ཁོ་ཚོ་ཚུར་ཡོང་གི་རེད་མ་གཏོགས་མི་ཕར་འགྲོ་གི་མ་རེད་ད། དཔེར་ན་ཆ་བཞག་ན་སྔོན་མ་བླ་མ་གཅིག་གིས་གསུངས་ཡོད་རེད། བླ་མ་ཁྱེད་རང་ལ་དགོན་པ་ག་རེ་ཟ། དགོན་པ་ཕུལ་གྱི་འདུག་ལབ་ནས་ལབ་དུས་སྒང་བླ་མ་ག་རེ་གསུངས་རེད། ང་ལ་དགོས་ཡ་མི་འདུག་ང་ག་རེ་བྱེད་དགོས་རེད། དགོན་པ་ནང་ལ་ང་དགེ་ཕྲུག་ཡང་བསྐྱར་གསོ་དགོས་རེད། དེ་དམག་མི་གསོ་བ་དང་གཅིག་པ་རེད། ང་ལ་དགོས་ཡ་མི་འདུག་ལབ་ནས། དགོན་པ་ལ་ང་དགོས་ཀྱི་རེད་མ་གཏོགས་ང་ལ་དགོན་པ་དགོས་ཀྱི་མ་རེད་ད་ལབ་ནས། འོ་དེ་འདྲའི་མི་ཟེར་ན་འོ་དེ་འདྲའི་དགོས་རེད་བ། ང་ཚོ་གི་བོད་པའི་གི་མི་ཟེར་མཁན་འདི་ལ་རྒྱུད་པ་ཨེ་འདྲ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁྱོད་རང་ཧ་གོ་གི་འདུག་པས། You have no idea. ཁྱོད་རང་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གྲོས་ཚོགས་ནང་ལ་གཙང་མ་བཟོས་ནས་གསུངས་པ། ཁྱོད་རང་གི་ང་དང་ང་འདྲ་བོ་སྐྱེ་དམན་གྱི་སེམས་ནང་ལ་ན་ཚ་ཅིག་བཟོས་ཡོད་རེད་བ། དེ་ག་དུས་ཡིན་ན་བརྗེད་ཀྱི་མ་རེད། ག་དུས་ཡིན་ན་བརླག་གི་མ་རེད། ཁྱོད་རང་ཧིས་ཊི་རི་ནང་ལ་བོད་རྒྱལ་རབས་ནང་ལོགས་ལ་ཁྱོད་རང་ནག་པོ་ནག་རྐྱང་ཡིན། ག་ཚོད་མང་པོ་ག་ཚོད་སྙིང་རྗེ་མདོག་ཁ་བོ་དོན་ན་དོན། ཨིན་ཇི་རྒྱག་ན་རྒྱབ། བོད་སྐད་རྒྱག་ན་རྒྱབ། རྒྱ་རིགས་རྒྱག་ན་རྒྱབ། ཁྱོད་རང་སྙིང་རྗེ་པོ་ཅིག་ཆགས་ཡ་ཡོད་མ་རེད། ད་ཁྱོད་རང་ཡག་པོ་ཆགས་ཡ་རྩ་བ་ཉིད་ནས་ཡོད་མ་རེད། Okay, you are fucked up. Yeah. In short, you are fucked up ལབ་ལབ་ཡིན། ཨ་ནི་རྣམ་རྒྱལ་སྒྲོལ་དཀར་གྱི་ཨ་མ་ལགས་ལ་འོ་དེ་རང་ལབ་ཡིན། ཁྱོད་རང་ཨ་མ་ཅིག་ཆགས་ནས་ག་རེ་ཟ། སྲོང་བཙན་སྒམ་པོ་གི་གདུང་རྒྱུད་ཀྱི་ཨ་ནི་སྤུ་གུ་ཅིག་སྐྱེས་ཡོད་ལབ་ནས་ཁྱོད་རང་ངོམ་དགོས་ཡ་རྩ་བ་ཉིད་ནས་མི་འདུག་ལབ་ནས། ག་རེ་བྱས་ལབ་ན་ཚང་མ་མགོ་རྟིང་སློག་ཚར་སོང་ལབ་ནས། བུད་མེད་ཅིག་ཆགས་ནས་བུད་མེད་ལ་བརྙས་བཅོས་བཤད་མཁན། བརྙས་བཅོས་བཤད་པ་མ་ཟད་བརྙས་བཅོས་བཤད་མཁན་དེ་ལ་རྒྱབ་རྩ་བྱེད། དེ་ལ་ཡར་བླངས་ནས་དཀར་པོ་བཟོས་བྱེད་ཡ་དེ་དངོས་གནས་ཐབས་སྡུག་པོ་གི་ལས་ཀ་རེད། སྐྱེ་དམན་ཅིག་ཆགས་ནས་ད་དུང་སྐྱེ་དམན་ནུས་སྟོབས། བུད་མེད་ནུས་སྟོབས་ཟླ་སྒྲོན་ཤར་གླིང་འདྲ་བོ། སོ་སོ་གི་ག་རེ་ཟ། ལམ་ཀ་བཟོ་ཡ་ཆེད་དུ་བོད་གཞུང་ནང་ལོགས་ལ་འཛུལ། འཛུལ་ནས་ལས་ཀ་དེ་ཡག་པོ་བྱེད་མ་ཐུབ་པ་ལ་ལག་པ་བརྡབ་བརྡབ་བཏང་རྐུབ་བརྡབ་བརྡབ་བཏང་ནས་འགྲོ་ཤག་རེད་བ། འགྲོ་ཤག་ནས་ད་ཨ་རི་ཕྱི་རྒྱལ་ལ་ཡོང་དུས་སྒང་ལ་ད་ཡང་ད་ལུང་རྟོགས་དང་གཏམ་ཚེ་དང་ཁོང་ཚོ་གིས་ད་ཟླ་སྒྲོན་ཤར་གླིང་སྲིད་སྐྱོང་ལ་ལངས་ཀྱིན། Are you serious? ཐང་པོ་ཡོད་པས་ལབ་བྱོས། ང་ལ་ཐང་པོ་ཡོད་པས་ལབ་མཁན་དེ་ཚོ་ཁྱོད་རང་ཚོ་ཐང་པོ་ཡོད་པས་ལབ་བྱོས། བོད་མི་གི་ཚོགས་པ་ནང་ལོགས་ལ་ལས་ཀ་འགོ་བཙུགས་ནས་གཞུག་མ་སྐྱེལ་ནས་དཀྱིལ་མ་ལ་ལག་པ་བརྡབ་བརྡབ་བཏང་། སྲིད་སྐྱོང་དང་སྲིད་ཟུར་བར་ལ་དཀྲུག་ཤིང་རྒྱབ་བྱས་ནས་འགྲོ་མཁན་དེ་ཚོ་ད་སྲིད་སྐྱོང་ལ་ལངས་ཀྱི་ཡིན་ལབ་ན་ག་རེ་ལབ་དགོས་པ་རེད། དངོས་གནས་ག་རེ་ལབ་དགོས་ཡོད་རེད། དེ་སྐད་ཆ་དེ་ཚོ་དངོས་གནས་ཧང་སང་ཡ་རེད་ད་ཁྱོད་རང་ཚོ། དངོས་གནས་བསམ་བློ་ཡག་པོ་བཏང་མ་གཏོགས། དངོས་གནས་ང་ཚོ་བོད་མི་རིགས་འདི་གི་འཐབ་རྩོད་ལབ་ཞིག་འདུག་ད་ག་ཚོད་བཤད་བཞག་རྒྱུ་འདྲ་བོ་ཞིག་གོ་གི་འདུག་ད་ལབ། ད་ཅི་ངས་ཉིན་གུང་ཏོག་ཙམ་བཤད་བཤད་ཡིན། ག་རེ་ཟ། སྤྱི་ཚོགས་ནང་ལོགས་ལ་ད་ག་ལབ་རེད། ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་བཙན་བྱོལ་ནང་ལ་སྐྱེ་མཁན་དེ་ཚོ་ཨ་ནི་བོད་དོན་སྐོར་ལ་བྱེད་ཀྱི་མི་འདུག་བོད་དོན་སྐོར་ལ་ཡ་བྱེད་ཀྱི་མི་འདུག་ཨ་ནི་བོད་ནང་གི་མི་མང་དེ་ཚོ་ཨ་ནི་བཙན་བྱོལ་ནང་གི་མི་ལ་དཔེ་སེམས་པ་ན་གི་ཡོད་རེད། སྙིང་ན་གི་ཡོད་རེད། སྙིང་ན་དགོས་ལས་ཀ་ང་ཚོ་ག་རེ་བྱེད་ཡོད་རེད། ད་ལྟ་བར་དུ་འཛམ་བུ་གླིང་ཕྱི་རྒྱལ་ཁབ་ག་བ་ལ་བོད་པའི་དང་བོད་དོན་སྐོར་ལ་སླེབས་ཡོད་ན་རྒྱལ་བ་རིན་པོ་ཆེ་གཅིག་རེད། གཉིས་པ་ནི་བོད་མི་མང་རེད། བཙན་བྱོལ་ནང་ལ་ཡོད་མཁན་བོད་མི་མང་གིས་བྱེད་ནི་རེད་ད། བོད་ནང་ལ་ཡོད་མཁན་མི་དེ་ཚོ་བོད་ནང་ལ་ཡོད་རེད་པ། ཁོ་ཚོ་འགུལ་སྐྱོད་རྒྱག་ཡ་མེད་པ། ད་ང་ཚོ་ལ་ཁ་བསུབ། ང་ཚོ་གི་བྱེད་པ་དེ་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་ལབ་ན་ང་ཚོ་གང་ག་ལག་པ་བཀྱག་ནས་ང་ཚོ་བྱེད་ཀྱི་མེད། ཡ་ཁོ་ར་བྱེད་ཀྱི་མེད། ག་རེ་བྱེད་ཀྱི་ལབ་ན་ག་རེ་བྱེད་ཡ་ཡོད། གཏམ་ཚེ་ཁ་རྒྱག་པ་ཞེ་པོ་བཤད་ཀྱི་འདུག་བ། ཞེ་པོ་ངོམ་གྱི་འདུག་བ། སྤྱི་ཚོགས་དཀྲུག་ཤིང་ཡིན་ལབ་ནས་ཞེ་པོ་ངོམ་གྱི་འདུག་བ། གཅིག་ལུང་རྟོགས་གཅིག་ཞེ་པོ་ངོམ་གྱི་འདུག་བ། ག་རེ་བྱེད་ཡ་ཡོད་ཁྱོད་རང་ཚོ། ང་ཚོ་བཙན་བྱོལ་ནང་ལ་སྐྱེ་མཁན་དེ་ཚོ་གང་ག་ལག་པ་བརྐྱངས་ཡིན་ཡ། ང་ཚོ་ཕྱི་རྒྱལ་ལ་སྐྱིད་པོ་འདུག་ང་ཚོ་རྒྱ་གར་ལ་སྐྱིད་པོ་འདུག་ང་ཚོ་ཡོ་རོབ་ལ་སྐྱིད་པོ་འདུག་ད་ང་ཚོ་ལག་པ་བརྐྱངས་ཡིན། ང་ཚོ་ཡ་བྱེད་ཀྱི་མེད་ལབ་ན། བོད་དོན་སྐོར་ལ་ཡ་བྱེད་ཀྱི་མེད་ལབ་ན་ག་རེ་བྱེད་ཡ་ཡོད། ཁྱོད་རང་ཚོ་སྐད་ཆ་ག་རེ་གོ་ཚུགས་ཀྱི་མི་འདུག་ང་ཚོ་གི་ལབ་ཡ་དེ་ཡོད་པའི་གི་ད་ལྟ་གི་ཡོད་པའི་པི་རེ་ཛེན་ཊི་སྲིད་སྐྱོང་དེ་བོད་གཞུང་གི་ཨ་མ་གི་ད་ངོ་ཅིག་རེད། འདི་ལ་ང་ཚོ་བརྩི་དགོས་ཀྱི་རེད་ལབ་རེད་མ་གཏོགས། ང་ཚོ་ཚང་མ་དེ་སོ་སོ་གི་གཞུང་ལ་ཨ་ནི་བརྩི་དགོས་ཀྱི་རེད། སོ་སོ་གི་གཞུང་ལ་སོ་སོ་གི་མ་བརྩི་སུས་བརྩི་ལབ་ནི་ལབ་དུས་ལབ་པ་འདི་ལ་ག་རེ་ང་ཚོ་རྒྱུག་ཁྱི་ཆགས་ཀྱི་ཡོད་རེད་པས། སྤེན་པ་ཚེ་རིང་གི་རྒྱུག་ཁྱི་ཆགས་ཀྱི་ཡོད་རེད་པས། དེ་འདྲས་ལབ་ན་ཁྱོད་རང་ཚོ་དཔེ་བློ་ཕམ་པོ་རེད་ད་ལས། གང་ལྟར་མ་ལྟར་འོས་ཤོག་ལ་ཐོབ་པ་རེད། ཁྱོད་རང་ཚོ་གི་ལབ་ན་འོས་ཤོག་རྐུ་མ་བརྒྱབ་རེད། འོས་ཤོག་ཁྱོད་རང་རྐུ་མ་བརྒྱབ་པ་མཐོང་སོང་བས་ལས། གཏམ་འཆལ་ལགས་ཁྱོད་རང་རྐུ་མ་རྒྱག་རྒྱུ་ཁྱོད་རང་མཐོང་སོང་བས། ཁྱོད་རང་ལ་དཔང་རྟགས་སྟོན་ཡ་ཡོད་བས། རྐུ་མ་རྒྱག་རྒྱུ་འོས་ཤོག་རྐུ་མ་རྒྱག་རྒྱུ། དེ་འདྲའི་སྐད་ཆ་ཚབས་ཆེན་པོ་བཤད་ཡ་ངན་ལ་བསམ་བློ་རྒྱ་བཏང་དགོས་རེད་ད། སྤུ་གུ་ཆུང་ཆུང་འདྲ་བོ་སྐད་ཆ་བཤད་ཡ་མ་རེད། ནང་གི་རྙོག་དྲ་འདྲ་བོ་དེ་ཚོ་མི་འདུག་ཁྱོད་རང་སྐྱེ་དམན་ལ་བཤད་ཕོད་ཀྱི་འདུག་བས་ལབ་ཡ་ཅིག་ཁྱོད་རང་བུ་མོ་ནང་ལ་བུ་མོ་གཉིས་འདུག་ཨ། ཕ་གི་ལ་མིའུ་ཟིག་བཏང་ནས་བསྡད་ཀྱི་འདུག་བ། ཁྱོད་རང་མདུན་ལ་སྐད་ཆ་བཤད་དུས་སྒང་ལ་རྒྱབ་ནས་མིའུ་ཟིག་བཏང་བསྡད་ཀྱི་འདུག་བ། བུ་མོ་དེ་ཚོ་དེ་བུ་མོ་དེ་ཚོ་ལ་ཁ་བཙུམ་ལབ་ཡ་ལ་ཁྱོད་རང་ག་ཚོད་འགོར་གྱི་འདུག་ཧམ་པ་ཆེ་ཉག་ཁ་བོ་ད་དུང་བི་ཌི་ཡོ་ནང་ལ་ཡོང་ནས་ཁྱོད་རང་མི་མང་ལ་སྐད་ཆ་དེ་ཚོ་ངོམ་ནས་ཁྱོད་རང་ནང་ལོགས་རང་ལ་ཁྱི་ཕྲུག་ཨབ་ཕྲུག་འདྲ་བོ་རེད་འདུག་བ། ད་དུང་མི་མང་གི་སྡིངས་ཆ་སྒང་ལ་ཡོང་ནས་མི་མང་ལ་སྐད་ཆ་ཚབས་ཆེན་པོ་དེ་འདྲས་བཤད་ནས་ཁྱོད་རང་ངོ་ཚ་གི་མི་འདུག་བས། ད་དུང་ག་རེ། ང་ལ་གདོང་སྟོན་ནས་སྐད་ཆ་བཤད་ཤོག་ནག་ཁུང་ནང་ལ་སྐད་ཆ། ཁྱོད་རང་མི་གཞན་པ་ལ་ནག་ཁུང་ནང་ལ་བསྡད་མཁན་དེ་ཚོ་ཁོ་རང་ཚོ་ཨེགས་པོ་སི་ཆགས་སྙིང་བྲོ་གི་ཡོད་མ་རེད། ཁོ་རང་ཚོ་གི་ནག་ཁུང་ནང་ལ་བསྡད་ནས་སྐད་ཆ་བཤད་ཡིན་གྱི་རེད། ད་ང་གདོང་དང་གདོང་གཏུག་ནས་སྐད་ཆ་བཤད་ཀྱི་ཡོད། ང་ཉི་མ་དང་པོ་ནས་ཁྱོད་རང་ལ་ང་གདོང་དང་གདོང་གཏུག་ནས་སྐད་ཆ་བཤད་དགོས། བགྲོ་གླེང་བྱེད་དགོས། ཁྱོད་རང་ཚོ་མི་ཕོ་གསར་འདྲ་བོ་འདི་འདྲ་སྟག་འདྲ་བོ་འདི་འདྲ་ལྔ་དྲུག་ཏུ་ཤོག་མ་སྐད་ཆ་བཤད་དགོས་ནས་ངས་ལབ་ཡིན། ཁྱོད་རང་ཚོ་ལ་བཤད་ནི་མི་འདུག་ཁྱོད་རང་ཚོ་སུ་ལ་དོན་ཐུབ་ཡག་གི་བློ་ཁོག་ནི་མི་འདུག་ད་ལྟ་བར་དུ་ཕོན་གཅིག་ནི་སླེབས་མ་སོང་། པ་རའི་ཝེ་ཊི་ནང་མེ་སེ་ཇི་ནི་སླེབས་ཀྱི་མི་འདུག་ཁ་ནས་དྲ་ག་སླེབས་ཀྱི་མི་འདུག་ཨོན་ལའིན་ནང་ནི་སྐད་ཆ་བཤད་ག་སླེབས་ཀྱི་མི་འདུག་ག་རེ་ཡིན་པའི་རྟགས་རེད་ཁྱོད་རང་ཚོ། ཁྱོད་རང་ཚོ་ག་རེ་ཡིན་ལབ་ཡོད་རེད་ད། ཁྱོད་རང་ཚོ་རྙོག་དྲ་རྐྱང་རྐྱང་རྙོག་དྲ་རྐྱང་རྐྱང་སྤྱི་ཚོགས་ནང་རྙོག་དྲ་རྐྱང་རྐྱང་བཙོང་ནས་ག་རེ་ར་ཅིག་བྱེད་དགོས་བསམ་གྱི་ཡོད་རེད་ད། ཁྱོད་རང་ཚོ་ལབ་ཡ་འདི་ལ་ནི་མི་ང་བོད་མི་རིགས་དང་ཁ་ས། བོད་རྒྱལ་ཁབ་ཀྱི་སྒང་ལ་སྐད་ཆ་བཤད་མཁན་གྱི་ཨ་ནི་འགན་འཁྱེར་མཁན་ཅིག་ཡིན། ཁྱོད་རང་སྐྱག་པ་འགན་འཁྱེར་གྱི་རེད་གཏམ་ཚེ། ཁྱོད་རང་སྐྱག་པ་འགན་འཁྱེར་གྱི་རེད། ཁྱོད་རང་ད་རོ་སོ་སོ་གི་འགན་དེ་འཁྱེར་ཐུབ་ཀྱི་ཡོད་མ་རེད། ཁྱོད་རང་བུ་མོ་ནང་ལ་སྐད་བརྒྱབ་ནས་བསྡད་དུས་སྒང་ལ་ཁྱོད་རང་ང་ཨ་ཕ་དེ་ལས་ཀ་བྱེད་ཀྱི་ཡོད། བོད་དོན་སྐོར་ལ་སྐད་ཆ་བཤད་ཀྱི་ཡོད། ཁ་བཙུམ་བསྡད་ཨ་ཕ་ནི་ལབ་ཐུབ་ཀྱི་མི་འདུག་རོ། ཨ་ནི་ཁྱོད་ག་རེ་འགན་འཁྱེར་གྱི་ཡ་ལས། ཁྱོད་རང་འགན་འཁྱེར་ཡ་དེ་གང་ག་བློ་བཟང་སེང་གེ་གི་འགན་འཁྱེར། བློ་བཟང་སེང་གེ་གི་འགན་དེ་འཁྱེར་བའི་གི་རྣམ་པ་ཅིག་རེད་ད། འདི་རྣམ་པ་ཅིག་རེད། That's just a show piece. Actually business is like, you know, ཁོ་རང་གི་ཤོག་གུ་དེ་སུད་སི་ལ་འཁར་དེ་ཡོད་རེད། འོང་འདི་གཙང་མ་བཟོ་དགོས་ཀྱི་ཡོད་རེད། ཁོ་ལ་འདི་གི་རྒྱབ་གནོན་དེ་སུས་ཀྱིས་སྤྲད་ཀྱི་ཡོད་ན་སུས་ཀྱིས་རོགས་པ་བྱེད་ཀྱི་ཡོད་ན་བསམ་གྱི་ཡོད་རེད། ལྡོག་སྐྱོང་རེད་ལས། ཁྱོད་རང་ཁ་སང་སྔོན་མ་ག་རེ་ཟ་པུ་ལིས་སླེབས་ནས་ང་མྱངས་སོང་ལབ་དུས་ངས་ག་རེ་ལབ་སོང་གཏམ་ཚེ་ལ། ངའི་ཕོན་ནམ་བར་སྤྲད། ཁྱོད་རང་གི་ཕ་གིའི་དམག་མི་འདི་ལ་ངའི་སྐད་ཆ་བཤད་དགོས་ལབ་ནས་ལབ་ཡིན་པ། གོ་བརྡ་ང་ཚོས་སྤྲོད་དགོས་ག་ཡོད་མ་རེད། བོད་མི་རིགས་གཅིག་པ་རེད། བོད་པ་ལ་རྒྱབ་སྐྱོར་བྱེད་དང་བྱེད། ངས་སྐད་ཆ་བཤད་རོགས་བྱེད་དགོས་པ་ནི་ལབ་ཡིན། ངས་ཀྱི་དང་ལ་དོན་དགོས། ངས་ཁྱོད་རང་སྒང་ལ་ངས་སྐད་ཆ་བཤད་དགོས། He is a good person ལབ་ངས་ལབ་དགོས་ལབ་ནི་ལབ་ཡིན་པ། ཁྱེད་རང་ལ་ལབ་སོང་ལུང་རྟོགས་ཀྱི་ད་ལྟ་བར་དུ། ཁྱེད་རང་ལ་ད་ལྟ་བར་དུ་བསྟན་འཛིན་ཡེ་ཤེས་ཀྱིས་ལབ་སོང་། ངག་དབང་མཁྱེན་རབ་ཀྱིས་ལབ་སོང་བས། ཡང་མིན་ན་ཚེ་བརྟན་དོན་གྲུབ་ཀྱིས་ལབ་སོང་བས། སུས་ལབ་སོང་ཁྱེད་རང་ལ་འདི་འདྲས། ངས་ཁྱོད་རང་ལ་སྐད་ཆ་བཤད་རོགས་བྱེད་དགོས་ལབ་ནི། ཁྱོད་རང་ཚོ་གི་གཞུང་དང་མཉམ་དུ་ངས་སྐད་ཆ་བཤད་རོགས་བྱེད་དགོས་ལབ་ངས་འབྱོར་སོང་བས། ང་བློ་བཟང་སེང་གེ་གིས་ལབ་སོང་བས། ལབ་ད། ཁྱོད་དང་ཁྱོད་འདྲ་བོ་འདི་ཚོ་རོ་ཨ། ད་ལྟ་སྤྱི་ཚོགས་ནང་ལ་རྙོག་པ་བཙོང་ཡ་གཅིག་པོ་རེད་ད། You don't even realize what you are doing. ཁྱོད་རང་ཚོ་རྙོག་པ་འདི་བཙོང་ཡ་བྱེད་རོ་ཨ། དངོས་གནས་སྤྱི་ཚོགས་ནང་ལ་བརྡབ་གསིག་འཁྲུག་ཨེ་འདྲ་བྱས་པ་ཡིན་ན། བློ་བཟང་སེང་གེ་གི་ལག་པ་ཡང་འཐང་གི་མ་རེད་ད། མིག་གིས་ལྟ་གི་མ་རེད། ངས་ཁྱོད་རང་ལབ་གོ། They are politicians, you know. འདི་ཟླ་སྒྲོན་ཤར་གླིང་ཟླ་སྒྲོན་ཤར་གླིང་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འགྲོ་འདུག་ཨ། དེ་ཚོ་ཁྱོད་རང་ལ་མིག་གིས་ལྟ་གི་མ་རེད་ད། མིག་ཧ་གོ་གི་ཡོད་པས། ངས་ཁྱོད་རང་ཚོ་ལ་ཤ་ཚ་བྱས་ནས་ཁ་སང་ནས་ཁ་བཙུམ་ད་ཁ། ཁྱོད་རང་ཚོ་ལ་ངེད་ཀྱིས་ཁ་བཙུམ་ལབ་དགོས་རྒྱུ་མཚན་དེ་ག་རེ་ལབ་ན། ཁྱོད་རང་ཚོ་གི་རོ་ཨ་བོད་ནང་གི་བོད་པ་དང་ཕྱི་ག་རེ་བཙན་བྱོལ་ནང་གི་བོད་པ་གཉིས་ལ་དགག་བྱ་རྒྱག་ཡ་གི་བསམ་བློ་བཏང་གི་འདུག་ཨ། སྐད་ཆ་དེ་འདྲ་བཤད་གི་འདུག་ཨ། དེ་མ་བཤད་ཨ། དེ་བཤད་པ་ཡིན་ན་བོད་དོན་ལ་གནོད་གི་རེད་ལབ་ནས་ངས་ཁྱོད་རང་ཚོ་ལ་ཁ་བཙུམ་ལབ་རེད། ཁྱོད་རང་ཚོ་གོ་བརྡ་འཕྲོད་གི་མི་འདུག་ཨ། ད་ཡ། ཁྱེད་རང་ཚོ་ད་ལྟའི་ཚོད་ཟིན་གྱི་ན་ཟིན་མ་གཏོགས། ང་ཚོ་སོ་ལོ་གན་བཟོ་གི་ཡིན་ད། ང་ཚོ་ལག་པ་བརྐྱངས་ཡིན། བྱེད་ཡ་མེད་ལབ་ནས། ཁྱོད་རང་ཚོ་ཧ་གོ་གི་ཡོད་པས། དམ་ཚིག་དང་ལུང་རྟོགས་དང་ཁྱོད་རང་ཚོ། སྔོན་མ་2007ལ་ག་རེ་ཟ། ངས་ཁ་སང་སྔོན་མ་ལབ་སོང་བ། ལྷ་སྒྲོན་བཀྲས་མཐོང་བྱས་གཅིག་བྱས། ད་ལྷ་བཟང་ཚེ་རིང་རེད། འཇམ་དབྱངས་ཚེ་རིང་རེད། འདི་ཚོ་དང་། བསྟན་འཛིན་བརྩོན་འགྲུས་དང་ཁོང་ཚོ་བོད་ནང་ལོགས་ལ་ཞི་བའི་གོམ་བགྲོད་འགྲོ་གི་ཡིན། ནར་སི་ཡོད། ནད་ག་རེ་ཟ། གཞས་བཏང་མཁན་ཡོད་ན་གཞས་བཏང་མཁན་ཤོག་ཨེམ་ཆི་ཡོད་ན་ཨེམ་ཆི་ཤོག་ང་ཚོ་ལམ་ཁ་ལ་གཞས་བཏང་གི་བཏང་གི་ང་ཚོ་ཞི་བའི་གོམ་བགྲོད་བོད་ནང་ལ་འགྲོ་གི་ཡིན་ལབ་དུས་སྒང་ལ། བོད་ནང་གི་མི་གི་གོ་བ་ལ་ག་རེ་གོ་རེད་ལབ་ན། ཨོ་རྒྱ་གར་ནས་མི་དེ་ཚོ་ཡར་ཡོང་གི་འདུག་ཤག་རྒྱ་ནག་ལ་ལག་པ་བརྐྱང་ག་ཡོང་གི་འདུག་དེ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་མར་རྒྱ་གར་ལ་བཞག་ནས་ཁོ་ཚོ་རྒྱ་མི་ལ་མགོ་བཏགས་ག་ཡོང་གི་ཡོད་ན། ང་ཚོ་གིས་ཁོ་ཚོ་བསད་བཞག་གི་ཡིན། བཞག་གི་མེད་ལབ་ནས་ལབ་པ་རེད་ད། དེ་འདྲས་ཡིན་པ་ཡིན་ན་ཁྱོད་རང་དང་ཁྱོད་རང་ཚོ་འདྲ་བོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཁྱོད་རང་པོ་ལི་ཊི་ཤན་ཡིན་གྱི་རེད། དེ་ཡིན་ན་ཡང་ཁྱོད་རང་གི་རྩ་བ་དེ་ཡག་པོ་འཇུ་ཐུབ་ཀྱི་མི་འདུག If you are a politician, you'll be diplomatic, you know. ཁྱོད་རང་བད་ཁོ་རང་ཕྱོགས་གཅིག་ལ་རིག་གི་མ་རེད། ཌི་པི་ལོ་མེ་ཊིག་ཆགས་པ་ལ་ཆགས་སྟངས་ཡོད་རེད། པོ་ལི་ཊི་ཤན་ཆགས་པ་ལ་ཆགས་སྟངས་ཡོད་རེད། ཁྱོད་རང་གི་politics is a dirty politics, you know. ཕྱོགས་རིས་གཅིག་ལ་རིག་གི་འདུག་བ། དངོས་གནས་བྱས་ན་ཁྱོད་རང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། You know what? ངས་ཁ་སང་རྩ་ཆེ་བཏང་ཡིན། མི་ལ་རང་བཙན་ག་རེ་བྱས་པ་རེད། དེ་རིང་ཁ་སང་གོ་ཡ་མི་འདུག་ལབ་དུས་སྒང་ལ། ངས་གོ་ཡ་ལ་མི་ལ་རང་བཙན་གྱིས་ལབ་པ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་ཤོག་ཐོབ་པ་ཡིན་ན་ཨ་ནི་ང་མཚམས་བཞག་གི་ཡིན། གཞན་ལྷ་རྒྱ་རི་ལ་མ་སྤྲད་ཨ་ན་ལབ་པ་རེད་ས། ང་ཧ་གོ་མ་སོང་། ཡིན་ར། ངས་ཀྱིས་ག་རེ་ལབ་ཡིན་ལབ་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་བུ་མོ་ལ་མ་རག་ན་དཔེ་བསགས་ཀྱི་རེད་ད། དེ་མ་འོངས་པ་གི་ང་ཚོ་མ་འོངས་བོད་ཀྱི་ལི་ཌར་རེད་ད། ངས་དེ་འདྲས་ལབ་ཡིན་ད། དེ་དུས་སྒང་ལ། ད་རིང་ང་དཔེ་མི་སི་ཊེག་ཕིལ་བྱེད་ཀྱི་འདུག Especially like you know ད་ཁྱོད་རང་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་མི་དེ་འདྲའི་གད་སྙིགས་རྙོག་པ་ཅིག་ལ་ལག་པ་ཟིན་པ་མ་ཟད། ཨེ་འདྲས་བྱས་ནས་གྲོས་ཚོགས་ནང་ལ་ཡར་བཀྱགས་ནས་བརྡབ་བརྡབ་བཏང་ནས་གཙང་མ་བཟོས་དུས་སྒང་ལ། རྣམ་རྟོག་ཕུའི། རྣམ་རྟོག་ཞེ་པོ་ཟ་སོང་། ང་སྐྱེ་དམན་ཁྱོད་ལ་རྣམ་རྟོག་ཞེ་པོ་ཟ་སོང་། ཧ་གོ་སོང་བ། ཁྱོད་ལབ་ན་རོ་བད་ཁོ་རང་འདི་རེད་ཤག་ཨོ་པོར་ཅུ་ནི་སི་ཊི། ཨོ་པོར་ཅུ་ནི་སི་ཊི། You know. ངོ་ཚ་ཡ་ཡོད་པས། ང་ཚོ་མིག་མཐོང་ས་རང་ལ་ཁྱོད་ཚོ་ད་བོད་ནས་སླེབས་ཡིན་ལབ་ཀྱི་ཡོད་རེད། ཨ་མ་རྒྱ་གར་ལ། རྒྱ་གར་ལ་སླེབས་ནས་ཁྱེད་རང་ཨ་མ་ད་དེ་ནིའུ་ཡོག་ལ་འདུག་ཨ། ད་རྒྱ་གར་རང་ལ་བསྡད་དགོས་རེད་བ། དེ་འདྲ་ཡིན་ན་ཁྱོད་ཚོ་བོད་ནས་དཀའ་ངལ་འཕྲད་སོང་ལབ་ནས་ཌེ་མོ་ཀེ་རེ་ཊིག་ལུང་པ་ལ་སླེབས་རེད་བ། མ་གི་བསྡད་དགོས་རེད་བ། ད་མ་གི་ནས་ཡང་ཡར་བསྡད་འཛུལ་སླེབས་འདུག་བ། ད་དེ་སླེབས་ནས་ད་ཁ་བཙུམ་ནས་བསྡད་ན་འགྲིག་གི་ཡོད་རེད། ད་ཡང་སྤྱི་ཚོགས་ནང་དཀྲུག་གི་འདུག་བ། ཁྱོད་རང་ཚོ་ལ་ཚང་མ་དགོས་བ། རྒྱུ་དགོས་བ། དཔལ་འབྱོར་དགོས་བ། མི་དགོས། མིང་དགོས་བ། ལས་ཀ་དགོས་བ། པོ་ཟི་ཤན་དགོས་བ། ད་ཁྱོད་རང་ལ་ག་རེ། འདི་དགོས་ཡོད་ལབ་ཀྱི་ཡོད་རེད། ཐི་རོན་དགོས་ཡོད་ལབ་ཀྱི་ཡོད་རེད། བཞུགས་ཁྲི་དགོས་ཡོད་ལབ་ཀྱི་ཡོད་རེད། ངོ་ཚ་འདུག་གས་ཁྱོད་རང་ཚོ་ལ། ཁྱོད་རང་ཚོ་ལ་ཚང་མ་དགོས་ཡ་རྐྱང་རྐྱང་རེད། ག་འདྲས་བྱུང་སོང་བསམ་གྱི་འདུག་དངོས་གནས་ལ་ཁྱོད་རང་ཚོ། སྲོང་བཙན་སྒམ་པོ་གི་རིགས་རྒྱུད་ཡིན་ན་ཧང་སང་ཡ་མི་འདུག་ད། སྲོང་བཙན་སྒམ་པོ་གི་རིགས་རྒྱུད་ཀྱི་རྒྱུད་པ་གི་མིང་འདི་མར་ས་ལ་མནན་མཁན་འདི་ཁྱོད་རང་རེད་འདུག་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁྱོད་རང་རེད་འདུག་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་ཨ་མ་ལགས་ཕུན་ཚོགས་སྒྲོལ་མ་ཁྱོད་རང་རེད་འདུག་ངོ་ཚ་ཡ་ཡོད་ན་ཁྱོད་རང་གཉིས་རེད་འདུག་ད་ལས། ད་འདི་སུ་ནང་མི་ནང་ནས་སུ་ཐོན་ནས་བཤད་ཡ་ཡོད་ན་བཤད་ཤོག་ང་ལ་ཡོད་ན་བཤད་ཡ་ཡོད། ངོ་ཚ་གི་འདུག་ལས། ཁྱོད་རང་ཚོ་མི་སྒེར་ག་ས་2002ལ་ཁྱོད་རང་ཚོ་གི་སི་ཌི་དེ་ཐོན་ཡོང་དུས་སྒང་ལ། སྲོང་བཙན་སྒམ་པོ་གི་རྒྱུད་པ་རེད་ལབ་དུས་སྒང་ལ། ཧང་སངས་ནས་ང་ཚོ་ཨ་མ་འདི་འདྲའི་སྲོང་བཙན་སྒམ་པོ་གི་རྒྱུད་པ་ཡ་འདི་འདྲ་བྱས་ནས་ཡོད་པ་ཡིན་ན་ད་དཔེ་ཡག་པོ་རེད་ལབ་ནས་ང་ཚོ་དཔེ་དགའ་བསུ་བྱས་ཡིན་ད། ད་དགའ་བསུ་བྱས་པ་གི་དྲིན་ལན་འདི་རེད་པས་ལས། སྤྱོད་པ་འདི་རེད་པས་ལས། དེ་འདྲས་ཡིན་པ་ཡིན་ན་དངོས་གནས་ལབ་ཀྱི་ཡོད། ང་ཚོ་ད་དྲང་པོ་ཤོད། བོད་པ་ཡིན་ལབ་ལས་ངོ་ཚ་ཡ་རེད་ད། ཁྱོད་རང་ཚོ་བོད་པ་ཡིན་ན་ང་བོད་པ་ཡིན་ལབ་ངོ་ཚ་གི་འདུག་ལབ་ཅེ། དངོས་གནས་ཞབས་འདྲེན་རེད་ལབ་ཅེ་ཁྱེད་རང་ཚོ་ལ། དེ་འདྲའི་གི་ཨ་ནི་ལས་ཀ་ཐབས་སྡུག་པོ་དངོས་གནས་ད། གྲོས་ཚོགས་ནང་ལ་རྙོག་དྲ། སྤྱི་ཚོགས་ནང་ལ་རྙོག་དྲ། ཨ་ནི་ད་ག་རེ་ཟ། ང་རང་ཚོ་བུད་མེད་ཀྱི་ནང་ལོགས་ལ་རྙོག་དྲ། ངོ་ཚ་རེད་མ་རེད། ད་དུང་ཁྱོད་རང་ who are you to explain, like, you know, ག་རེ་ཟ་འདི། དབུ་མའི་ལམ་འདི་ག་རེ་ཟ། དབུ་མའི་ལམ་འདི་ what was that word? དབུ་མའི་ལམ་འདི་ག་རེ་ཡིན་ན་ཅིག་རེད། ད་ག་འདྲ་མ་འདྲ་མོས་ཀྱི་ལས་འདི་དབུ་མའི་ལམ་འདི་ཆབ་སྲིད་ཀྱི་འདི་རེད། རེད། དབུ་མའི་ལམ་འདི་ཆབ་སྲིད་ཀྱི་འདི་རེད། ག་རེ་བྱེད་ཀྱི་ཨ་ནི། ཡིན་པ་ཡིན་ནའི་ཡག་པོ་འདུག་བ། ཡག་པོ་ཕར་ལ་ཕན་ཚུར་ལ་ཕན་བྱས་ན་ཡག་པོ་འདུག་བ། དེ་ཡག་པོ་དེ་ད་ཚང་མས་འཛམ་བུ་གླིང་གི་ཨེ་ཌོབ་བྱེད་ཀྱི་ཡོད་རེད། ང་ཚོ་ཨེ་ཌོབ་ཁྱོད་དང་ང་ཚོ་ལ་ག་རེ་ཡོད། ང་ཚོ་ཨེ་ཌོབ་བྱེད་མ་ཐུབ་ཡ་ག་རེ་འདུག་འདི་འདྲའི་འདྲ་བོ་ཅིག་ལ་ཁྱོད་རང་གི་འགྲོ་འོང་ནས་མི་འདི་ཨ་ཇི་མེར་འདྲ་བོ་ལུང་པ་ལ་དེ་གསོལ་ཀྲབ་བཙོང་མཁན་མི་གྲྭ་ལ་གྲིམ་པོ་ཁ་ཤས་ཅིག་ལ་ཁྱོད་རང་གི་དེ་འདྲའི་སྐད་ཆ་བཤད་ནས་དཀྲུག་ཤིང་རྒྱབ་དང་མ་རྒྱབ་རྒྱབ་ནས་འདི་བི་ནི་ཊའི་མིང་ད་ཡིན་རྒྱུ་འདི་ག་རེ་རེད་ལབ་ན་ར་མོས་ཀྱི་རྐང་བཙུགས་ནས་ཀོན་ཊོ་ཝར་ཤལ་སི་ཊེ་ཊི་མེན་ཊི་བཟོས་པའི་སྐད་ཆ་རེད། རྐང་བཙུགས་ནས་རྙོག་དྲ་བཟོས་རེད། ག་ནས་གྲོས་ཚོགས་སླེབས་ཀྱི་ཡོད་རེད་བ། གྲོས་ཚོགས་ནང་ལ་སྐད་ཆ་གནད་འགག་ཚ་བོ་དེ་འདྲ་བཤད་དགོས་ཀྱི་ཡོད་རེད་བ། དེ་ཚོ་ལ་ཌིས་ཊ་རེག་ཤན་རེད། ཁོང་ཚོ་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་ཡ་མང་པོ་ཡོད་ན་རེད་བ། ཨ་ནི་དུས་ཚོད་འགྱངས་ཀྱི་རེད་བ། འོ་ནི་ཨ་ནི་དངོས་གནས་ཀྱི་སྐད་ཆ་དེ་བཅའ་ཁྲིམས་ག་རེ་ཁྱོད་རང་ཚོ་གི་བཅའ་ཁྲིམས་39ལ་དེ་ཐག་ཆོད་ཀྱི་མ་རེད་བསམ་ནས་རྐང་བཙུགས་ནས་མཐུད་བརྒྱབ་ནས་རིང་པོ་བཟོ་གི་ཡོད་རེད་ད། མནར་གྱི་ཡོད་རེད་ད། མི་མང་ཚོ་ཁྱོད་རང་ཚོ་ག་ཚོད་མགོ་ཡག་ཉེས་འགྲོ་ན་རེད་བ། ཁྱོད་རང་ཚོ་ལ་མགོ་ཡག་ཉེས་ད་ཁང་དེ་ཤ་ངས་དྲང་པོ་བཤད་གོ། ང་ལོ་འདི་འདྲའི་མང་པོ་ཅིག་ཁ་བཙུམ་གར་ཕྱིན་བསྡད་ཡིན་ལབ་ཀྱི་འདུག་བ། ཁ་ཤས་ཀྱིས་བསྡད་པ་འདི་དཔེ་ཡག་པོ་བྱུང་ཤག་འདི་ནང་ལོགས་ལ་ང་རང་ལམ་ཁ་གོ་ཐོབ་ཕིག་དགོས་ཡ། ལམ་ཁ་གཙང་མ་བཟོ་དགོས་ཡ། ང་རང་གི་དམིགས་ཡུལ་འགྲུབ་དགོས་ཡ་ཚང་མ་འགྲུབ་ཡིན། དཔེ་ཡག་པོ་བྱུང་ཤག་བསམ་གྱི་འདུག་དེ་འདྲས་ལ་མགོ་འཐོམ་ནས་མ་བསྡད་ནས་ད་མི་མང་ཚོ་ཁྱོད་རང་ཚོ་ཡིན་ནས་བསམ་བློ་ཡག་པོ་བཏང་ཨ། རྒྱ་གར་བལ་ཡུལ་བྷུ་ཊན་ག་བ་ཕྱི་རྒྱལ་ག་བ་ག་ས་ལ་ཡོད་རྒྱུ་དེ་ཚོ་ཁྱོད་རང་ཚོ་མི་འདྲས་བསམ་བློ་ཡག་པོ་བཏང་ཡ་རེད། མི་འདྲས་དང་པོ་ཁྱོད་རང་ཚོ་གི་བོད་གཞུང་ད་བཀའ་ཤག་དང་སྤེན་པ་ཚེ་རིང་དང་ཁོ་རང་ཚོ་ལ་སྐད་ཆ་དྲི་དགོས་ཀྱི་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་སྐད་ཆ་དྲི་དགོས་ཀྱི་རེད། ཁྱོད་རང་ཚོ་གི་TCCལ་རྒྱབ་གནོན་ཨེ་འདྲ་སྤྲད་ནས་ག་འདྲས་བྱས་པ་རེད་ལ་འདི་སྐད་ཆ་དེ་དྲི་དགོས་ཀྱི་རེད། འདི་གི་རྗེས་ལ་ཨ་ནི་སྐད་ཆ་ག་རེ་སླེབས་ན་རེད་མ་སླེབས་ན་རེད། ཨ་འདི་གི་རྗེས་ལ་ང་ཚོ་ལབ་ཡ་རེད་ཀྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་ཚོགས་གཙོ་མང་པོ་དེ་འདྲས་ཀྱི་ཕན་ཐོགས་ཀྱི་མི་འདུག་ད། ཡང་མིན་ན་རྦད་ཁོ་རང་མེད་པ་བཟོ་དགོས་འདུག་ཡང་མིན་ན་ཡར་ལངས་ཀྱི་ཡིན་པ་ཡིན་ན་ཡང་བསྐྱར་མ་ནས་བོད་གཞུང་ཨ་མ་གི་འོག་ལ་ཨ་ནི་ད་བོད་གཞུང་ཨ་མ་དེ་ཉེས་རྡུང་འདྲ་བོ་ཅིག་ཡིན་པ་ཡིན་ན་ཉེས་རྡུང་དེ་གི་འོག་ལ་ཨ་ནི་གཞི་ནས་བཙུགས་ཐུབ་ན་ཨ་ནི་དེ་ག་རེ་བྱས་པ་ཡིན་ནའི་དེ་ཚོ་གི་ཨེག་ཤན་ག་རེ་འདྲ་བོ་ཅིག་ལེན་པ་ཡིན་ནའི་བོད་གཞུང་ཨ་མ་གི་འོག་ནས་ག་རེ་ཟ་རྒྱབ་གནོན་གི་རྒྱབ་གནོན་ལབ་ན་རེད། བོད་གཞུང་ཨ་མ་གི་ཁྲི་གི་འོག་ལ་ཡིན་ན་རེད། དེ་འདིའི་ནང་ནས་འགྲོ་དགོས་ཀྱི་འདུག་མ་གཏོགས་གཞན་དེ་འདྲའི་NGOདང་NGOལ་ནི་གང་བྱུང་མང་བྱུང་བཙུགས་ནས་ང་ཚོ་ལ་དགོས་ཡ་མི་འདུག་ལབ་ནས་ཁྱོད་རང་ཚོ་གི་ལབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ངའི་བསམ་བློ་ལ་འདི་བསམ་གྱི་འདུག་རེད་བ། འོ་འདི་དང་གཅིག་ད་ལྟ་མངའ་རིས་སྤྱི་མཐུན་ཚོགས་པ་འདྲ་ཡིན་ན་མངའ་རིས་བ་དེ་ཚོ་ལ་ངས་སྐུ་མཁྱེན་རེ་བ་ཡིན། ཁྱོད་རང་ཚོ་གི་ཁ་ཚིག་མོས་མཐུན་མེད་ལབ་སོང་རེད་བ། དགག་པ་ཡོད་ལབ་སོང་། ད་ལབ་པ་ནང་བཞིན་གྱི་ཚིག་ལ་གཟིམ་ནས་ཁྱོད་རང་ཚོ་གི་ལབ་པ་གཅིག་པུ་མིན་པ་བྱས་ཁྱོད་རང་ཚོ་གི་ལག་ལེན་ལ་ཕབ་རོགས་གྱིས། དེ་མངའ་རིས་སྤྱི་མཐུན་ཚོགས་པ་དེ་ཀུན་དགའ་འཕྲིན་ལས་རྩ་ནས་ཡ་མེད་ན་ཚུར་བསྡུ་དགོས་ཀྱི་འདུག་ན་བསྡུ་རོགས་གྱིས། བསྡུ་དགོས་ཀྱི་མི་འདུག་ན་རྦད་ཁོ་རང་ཌི་སོལ་བྱེད་རོགས་གྱིས། རྦད་ཁོ་རང་མེད་པ་བཟོ་རོགས་གྱིས། ཡང་མིན་ན་བསྐྱར་མ་ནས་ཡར་ལངས་དགོས་ཀྱི་འདུག་ན་བོད་གཞུང་ཨ་མ་གི་འོག་ལ་ཡང་ཡར་ལངས་ནས་ག་རེ་བྱས་ནས་ཁྱོད་རང་ཚོ་རྗེས་ལ་བྱས་ན་འགྲིག་གི་འདུག་དེ་ཡིན་ནའི་ད་ལྟ་གནས་སྐབས་རིང་ང་འདི་བན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་ལབ་ན་མངའ་རིས་སྤྱི་མཐུན་ཚོགས་པའི་གི་མིང་འཁྱེར་ནས། ད་མངའ་རིས་སྤྱི་མཐུན་ཚོགས་པའི་གི་མིང་འཁྱེར་ནས་ཨ་ནི་བི་ཛ་ཚོང་རྒྱག་འགྲོ་ཡིན་རྒྱུ་དེ་ཁོ་རང་ཚོ་ཁ་ཚིག་སྔོན་མ་ལ་དྭགས་ལ་འགྲོ་འདུག་བ། འདི་གཅིག་པུ་ཚད་ཀྱི་མ་རེད། ཁོ་ཚོ་མི་གེ་མོང་གོར་དང་ག་ས་དེ་རྡ་རམ་ས་ལ་དང་དེ་བ་ལ་འགྲོ་ནས་ཁ་ཤས་ལ་གཡུ་དང་བྱུ་རུ་འདྲ་བོ་རྫུན་མ་འདྲ་བོ་དེ་འདྲ་སྟེང་ནས་མགོ་ཏོ་གཡོག་འདུག་བ། བུད་མེད་ཚོགས་པ་ཁ་ཤས་ཅིག་ལ། ང་ལ་པར་འདི་ཚོ་ཚང་མ་ཡོད། འོ་ག་ཡེ་མི་འདུག་ཁྱོད་རང་གཏམ་ཚེ་དང་ལུང་རྟོགས་ཁྱོད་རང་ཚོ་གི་སེམས་པ་ལ་རོ། ཁྱོད་རང་ཚོ་ལ་མ་གཏོགས་ཨིན་ཕོར་མེ་ཤན་མེད། ཨ་ནི་ང་ཚོ་འདྲ་བོ་ཡིན་ན་ཨིན་ཕོར་མེ་ཤན་ཨེ་འདྲས་སྒུག་བསྡད་དགོས་རེད་བསམ་ན་ཁྱོད་རང་ཚོ་ནོར་རེད་ད་ལས། ཨིན་ཕོར་མེ་ཤན་ད་ཨེ་འདྲས་ཁོ་རང་ལི་གི་འདུག་ལས། ང་ཚོ་ལ་ཧ་གོ་སོང་བ། ཁྱོད་རང་ཚོ་སེམས་པ་ལ་ང་ཚོ་གཅིག་པུ་ང་ཚོ་མི་འགའ་ཤས་ཅིག་གིས་ལབ་བསྡད་ཀྱི་ཡོད་རེད། ང་ཚོ་གཅིག་པུ་གིས་ལབ་ཀྱི་ཡོད་རེད། མི་མང་ལྐུགས་པ་རེད་བསམ་ན་ནོར་བ་རེད་ད། དེ་མི་མང་གིས་ཧ་གོ་བར་མི་མང་གང་ག་དོན་ནི་དོན་ལོང་མི་འདུག་དོན་རྩིས་མི་འདུག་ལབ་ནི་མི་མང་གིས་ང་ཚོ་ལ་ཚུར་ཨིན་ཕོར་མེ་ཤན་སྤྲད་ནི་དེ་དེ་འདྲ་རེད་ད། དེ་དེ་འདྲ་རེད་ད་ལབ་ནི་ཀོན་ཕོམ་བྱེད་ཀྱི་ཡོད་རེད་ད། དེ་ལ་ང་ཚོ་ཀོན་ཕོམ་བྱེད་ལ་ང་ཚོ་ད་འདི་ཀྲོས་ཅེག་མང་པོ་བྱས་ནི་གཞི་ནི་ཀོན་ཕོམ་ཏིག་ཏིག་དེ་རག་སོང་ན་ཨ་ནི་གཅིག་པོ་མ་ཤེས་ཀྱི་ཡོད་རེད་ད། དེ་ཁྱོད་རང་ཚོ་གི་མི་མང་ལྐུགས་པ་རེད་བསམ་ཡ་དེ་དཔེ་ནོར་བ་རེད། མི་མང་སྤྱང་ཤོས་རེད། མི་མང་གིས་བོད་དོན་ལ་གནོད་ཀྱི་འདུག་ཨ་ལབ་ནས་བསམ་བློ་བཏང་གི་ཡོད་རེད་མ་གཏོགས། མི་མང་གིས་ཧ་མ་གོ་བ་རེད་མི་འདུག་ད། མི་མང་སྤྱང་ཤོས་རེད། ཨ་ནི་མི་མང་ཚོ་ངས་ཁྱོད་རང་ཚོ་ལན། ཁྱོད་རང་མི་མང་གི་ག་ལབ་དགོས་རེད། པ་ཝར་འདི་ཆེ་ཤོས་རེད་ད། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་རྐང་བཙུགས་ནས་མི་མང་ལ་གནང་དགོས་དེ་རྒྱུ་མཚན་འདི་ལ་ཐུག་གི་ཡོད་རེད་ད། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་ཡང་སྲིད་ཕེབས་ཡིན་ན་རེད། ཁྱོད་རང་ང་ཚོ་གི་ལག་པ་ལ་ཡོད་རེད་ལབ་ནས་ངས་མི་མང་ལ་རག་ལས་ཀྱི་ཡོད་གསུང་དུས་སྒང་ལ་དེ་ལ་གོ་བ་དཔེ་གོ་བ་གཏིང་ཟབ་པོ་ཡོད་རེད། འདི་མི་མང་ཚོ་ཁྱེད་རང་ཚོ་གི་བསམ་བློ་བཏང་རོགས་གྱིས། འདི་དང་གཅིག་པ་ད་ ང་ཚོ་གི་བཙན་བྱོལ་གཞུང་འདི་ནང་ལོགས་ལ་ཐུག་པ་ཁོ་ལ་འདྲ་བོ་བྱས་ནས་ཨ་ནི་བོད་མི་མང་འདི་ཚོ་ཕྱོགས་གཉིས་ལ་བགོ་བཤའ་བརྒྱབ་ནས་འགྲོ་བཞག་དུས་སྒང་ལ་ང་རང་ཚོ་མི་མང་སྒང་ལ་རང་འདོད་ད་འདོད་ཡིན་ནའི་མི་མང་སྒང་ལ་རག་ལས་ཀྱི་རེད་ཟེར་བ། ད་ལྟ་གི་ང་ཚོ་བོད་གཞུང་འདི་ག་བ་ལ་ཁྲིད་ཀྱི་ཡིན། ག་བ་ལ་མཚམས་བཞག་གི་ཡིན། ཡང་མེད་ན་རྦད་གཅིག་བྱས་ན་རྦད་ཁོ་རང་རྫོགས་མདོག་ཁ་པོ་རེད། གཅིག་བྱས་ན་ཡང་མེད་ན་ཁྲིད་ས་ཅིག་ལ་ཁྲིད་མདོག་ཁ་པོ་རེད་རོ། འདི་ང་རང་ཚོ་མི་མང་ལག་པ་ལ་ཡོད་རེད་མ་གཏོགས་འདི་སྲིད་སྐྱོང་སྤེན་པ་ཚེ་རིང་གཅིག་པོ་གི་ལག་པ་ལ་ཡོད་མ་རེད་ད། འདི་མི་འགའ་ཤས་བཤད་བསྡད་མཁན་དེ་ཚོ་གཅིག་པོ་གི་ལག་པ་ལ་ཡོད་མ་རེད་ད། འདི་མི་མང་གི་ལག་པ་ལ་ཡོད་རེད་ལ། འདི་ད་མི་མང་ལངས་དགོས་རེད་ད། མི་མང་དངོས་གནས་ལ་ཡིན་ད། ད་ངས་ད་ཅི་ཉིན་གུང་ཡང་ལབ་པ་ཡིན། ལྷག་བསམ་གྱིས་ལོ་མང་པོ་ཅིག་ནས་ལབ་བསྡད་ཡོད་རེད་རོ། ད་ཨ་ཅེ་བསྟན་ཡང་ལགས་ཀྱིས་ལབ་བསྡད་ཡོད་རེད། དེ་འདྲ་ཚུལ་ལྡན་ཕུན་ཚོགས་ལགས་ཀྱིས་ལབ་བསྡད་ཡོད་རེད། ཅི་ཅི་མ་མ་ཅིག་གིས་ལབ་བསྡད་ཡོད་རེད། ད་བོ་སི་ཊོན་ནས་པཱ་ལགས་ལོ་རྒན་པ་ཞིག་འདུག་ཁོ་རང་གིས་ལབ་བསྡད་ཡོད་རེད་རོ། ཁམས་པ་ཁོ་ཡ་རེད། ག་བ་སྤྱི་ཚོགས་ནས་ཕུད་དོ། ཁམས་པ་ང་ཡ་རེད། སྤྱི་ཚོགས་ནས་ག་བ་ཕུད་དོ། ང་རང་དང་ལ་དོན་ནས་མ་བཙུགས་གི་བསྡད་ཡིན། ད་ད་ལྟ་སླེབས་ཀྱི་འདུག་བ། ང་ཚོ་ལ་ཕུད་ཡོད་མ་རེད་ད། ང་ཚོ་ལ་ཕུད་ཡོད་མ་རེད། འདི་རེ་ཙ་གཉིས་ཙ་ཅིག་གི་ཁོ་རང་ཚོ་གི་སྐད་ཆ་དེ་ལ་མ་མཐུན་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ལས་ཀ་དེ་གཡོ་གཉིས་འགྲོ། ང་ཚོ་ལ་ཨ་ནི་ཞྭ་མོ་བཀབ་ནས་མར་བསུབ་ནས་བཞག་རེད་ད། དེ་ང་ཚོ་གི་ཁོག་པ་ཆེ་དྲགས་ནས་ང་ཚོ་ག་རེ་བསམ་རེད། བོད་མི་མང་ལ་གནོད་གི་འདུག་ན་ང་ཁ་བཙུམ་དགོས་ལབ་ནས། བོད་མི་མང་ལ་གནོད་གི་འདུག་ན་ང་མ་ཐོན་དགོས། བོད་མི་མང་ལ་གནོད་གི་འདུག་ན་ང་ཁུག་ཀྱོག་ལ་བསྡད་ནས་ཡིན་ནའི་ང་མི་ཚེ་སྐྱེལ་ཅི་ད་རེད། ཁྱོད་འགྲོ་ས་རེད་ལབ་ནས་ང་ཚོ་བསྡད་ཀྱོག་རེད་མ་གཏོགས་ང་ཚོ་སྤྱི་ཚོགས་ལ་ཤ་ཚ་མེད་ཀྱོག་དེ་འདྲ་མ་རེད་ད། ཤ་ཚ་ཡོད་རེད་ད། ད་ལྟ་གཞི་ནས་ད་ང་འདྲ་བོ་ཅིག་ལ་ཡིན་ན་ར་ལོ་འདི་འདྲའི་མང་པོ་འགོར་སོང་། མགོ་ཚོས་ཡ་ལ་རོ། ད་ལྟ་འདྲ་བོ། ད་ལྟ་ཡིན་ནའི་ང་བསྡད་ཡོད་རེད་ད། ང་ཤི་ཡོད་མ་རེད་ད། ང་དང་ང་འདྲ་བོ་འདི་མང་པོ་ཤི་ཚར་ད། རྫོགས་ཚར། མི་ཁ་ཤས། མི་ཁ་ཤས་ནད་པ་ཆགས་བསྡད་ཡོད་རེད། མི་ཁ་ཤས་པད་སྐོར་རབ་སེ་ཆགས་བསྡད་ཡོད་རེད་ད། ཕངས་ཡ་རེད། འདི་གང་ག་ང་ཚོའི་མི་རིགས་རེད་ད། འདི་ཁྱེད་རང་ང་ཚོ་བསམ་བློ་ཡག་པོ་བཏང་ཡ་རེད་མ་གཏོགས་ཇི་ལྟར་མེད་རེད་ད། འདི་འདྲ་རང་བྱས་ནས་འགྲོ་གི་ཡིན་ཨ། མི་ཚེ་འདི་ཏྲེ་ལེ་ཏྲེ་ལེ་ག་རེ་shut up། ག་རེ་shut up། རིག་འཛིན་ཆོས་སྒྲོན་ག་རེ་shut up། What? སྐད་ཆ་བཤད་ག་ཡོང་གི་ཡིན་ན་ཚུར་ཤོག་ག་རེ་shut up? Why shut up? For what? ཁྱོད་རང་གིས་ག་རེ་རྒྱུ་ཟ་སོང་ན། ཁྱོད་རང་གིས་ཁྱོ་ག་འཕྲོག་སོང་། ག་རེ་shut up ལབ་ཀྱི་ཡོད། རིག་འཛིན་ཆོས་སྒྲོན། What's your problem? ངོ་ཚ་ཡ་ཅི་ཡང་མེད་རྒྱུ་མཛད། སྤྱི་ཚོགས་གཡང་ལ་གཡུག་གི་འདུག་མཐོང་གི་མི་འདུག་པས། ག་བ་ལ་འགྲིག་གི་མི་འདུག་ང་ལ་ཚུར་ལབ་ཤོག་དང་། ཚིག་དང་ཚིག་ལ་ལབ་ཤོག་དང་། ངས་དེ་ལ་ནོར་གི་འདུག་དེ་ལ་ནོར་གི་འདུག་ལབ་ཤོག་དང་། འགྲིག་གི་མི་འདུག་ན་དེ་འགྲིག་གི་མི་འདུག་ལབ་ནས་ལབ་ཤོག་དང་། ག་རེ་ཤེས་ཀྱི་ཡོད། འོ་དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་ང་ཚོ་གི་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་ཤག་སྤྲུལ་བློ་བཟང་ས། ཨོ་ཁེ། འོ་བློ་བཟང་སུ་ཡིན་པ་ཡིན་ནའི་སུ་ལ་ཁྱེད་རང་ཚོ་སུ་ལ་འགྲིག་གི་མི་འདུག་ན་རོ། ང་ལ་དེ་ལ་འགྲིག་གི་མི་འདུག་ལབ་ནས་ང་ལ་ལབ་རོགས་གྱིས། ད་ག་ཁྱེད་རང་ཚོ་གི་སུ་གི་ཡིན་ནའི་ང་ལ་shut up ལབ་ཡ་འགྲོ་གི་དང་སྨྱོ་ཚར་ཤག་ལབ་ཡ་འགྲོ་གི་དང་དེ་འདྲས་མ་ལབ་རོགས་གྱིས། ག་ཅི་ན་ན་ང་ཚོ་སེམས་འཚབ་ཡོད་ཙང་བཤད་ཀྱི་ཡོད་རོ། ཁྱེད་རང་ཚོ་ལ་འགྲིག་གི་འདུག་ན་ང་ལ་མ་འགྲིག་པ་མི་འདུག་ད། ངས་ས་སྔོན་མ་ནས་ངས་ལབ་ཚར་ཡིན། སྔོན་མ་ཡིན་ནའི་ང་ག་ས་ལོ་མང་པོ་ཅིག་ང་བསྡད་པ་ཡིན། ད་ལྟ་ཡིན་ནའི་འགྲིག་གི་འདུག་ན་ཨོ་ཁེ་ལབ་ནས་ངས་ལབ་ཀྱི་ཡོད། ངས་ཁ་སང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་དེ་བཤད་དུས་སྒང་ལ་བུ་མོ་མང་པོ་ཅིག་གིས་ཨ་ཅག་ང་ལས་བྱུང་སོང་། ང་ལས་བྱུང་སོང་། ང་ལས་བྱུང་སོང་ལབ་ནས་ལབ་ཡོང་དུས་སྒང་ལ་ངས་མར་ཐོན་ནས་ཤུགས་ཆེན་པོ་བྱས་ནས་ལབ་ཀྱི་ཡོད་རེད་རོ། ད་དུང་ཡིན་ནའི་ང་ལབ་ཀྱི་ཡིན་རོ། ང་ད་ལབ་ཀྱི་ཡིན་ད། ཡིན་ནའི་ངས་ག་ལབ་ཀྱི་ཡོད་ལབ་ན། དེ་འདྲའི་དུས་ཅིག་སླེབས་ཀྱི་རེད། ང་མཚམས་ཅིག་བཞག་གི་ཡིན། ང་ཨེ་འདྲ་I cannot go like this forever མི་འདུག་ང་མཚམས་ཅིག་བཞག་གི་ཡིན། བཞག་དུས་སྒང་ལ་ཁྱོད་རང་ཚོ་བསམ་བློ་བཏང་ཡ་རེད། ཁྱོད་རང་ཚོ་ལ་དེ་འདྲའི་རང་བྱས་འགྲོ་གི་ཡིན་པས། ག་ཅི་ལབ་ན། I'm not entertaining you guys, you know, this is not a show, this is not a drama show, you know. འདི་ང་ཚོ་གི་དངོས་ཡོད་གནས་ཚུལ་གྱི་སྒང་ལ་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་འདི་ལ་information སྤྲད་དགོས་དེ་སྤྲད། དེ་ནས་མར་solution སྟོན་དགོས་དེ་སྟོན། ནོར་འཁྲུལ་ག་བ་རེད་འདུག་ག་བ་རེད་མི་འདུག་གང་ག་བལྟས་ནས་ཨ་ནི་solution སྤྲད་དགོས་དེ་སྤྲད། ཨ་ནི་མཚམས་བཞག་ཡ་རེད། ཨ་ནི་ང་ཚོ་ཐག་གཅོད་ཡ་རེད་མ་གཏོགས་དེ་འདྲའི་རང་བྱས་ནས་ང་ཚོ་མི་ཚེ་སྐྱེལ་ཡ་མ་རེད། གཅིག་བྱས་ན་you never know. ང་ཚོ་དེ་འདྲའི་བྱས་ནས་བཤད་གི་བཤད་གི་བཤད་གི་ལ་རྫོགས་མདོག་ཁ་པོ་ཡ་རེད། ཤི་མདོག་ཁ་པོ་ཡ་རེད། You know. ཚེ་རྫོགས་མདོག་ཁ་པོ་ཡ་རེད། དེ་ཡིན་ཙང་ང་ཚོ་གང་མགྱོགས་མགྱོགས་བྱེད་ཡ་རེད་མ་གཏོགས་དེ་འདྲའི་བྱས་ནས་བསྡད་ཡ་མ་རེད་ད་ལབ་ངས་འོང་འདི་ལབ་ཡ་ཡིན། རེད་བ། འདི་བྱས་ནས་ང་ཚོ་ཚང་མ་གི་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་འདྲ་བོ་ཅིག་ཡིན་ན་ད་རིང་ཉི་མ་ལ་ད་ཅི་རང་གཅིག་འགྲོ་ཡིན་live རེད་བ། ད་ད་ལྟ་ཡིན་ནའི་ཡང་ཝ་པས་ད་ལྟ་ཡིན་ནའི་ཡང་བསྐྱར་མ་ནས་ཡང་བསྐྱར་ཨེ་འདྲ་ཅིག་སླེབས་དགོས་ཡ་ཆགས་དུས་སྒང་ལ། I don't know. ང་ག་འདྲས་explain བྱེད་དགོས་རེད་ཁྱོད་ཚོ་ལ། ང་emergency དེ་དཔེ་feel བྱེད་ཀྱི་འདུག་ཁྱོད་ཚོ་feel བྱེད་ཀྱི་འདུག་པས་ལབ་ནས། འོང་དེ་འོ་དེ་ལས་དཔེ་emergency feel བྱེད་ཀྱི་འདུག་ག་ལབ་ན་སྤྱི་ཚོགས་དྲ་རྒྱ་ནང་ལ་ལྟ་དང་རོ། ཕྱོགས་གཅིག་ལ་རྣམ་རྒྱལ་སྒྲོལ་དཀར་པེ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 ་བཤད་དེ་བཤད་རོ། ཆུ་བཞི་སྒང་དྲུག་སྒང་ལ་ད། ཨ་ནི་ཕྱོགས་གཅིག་ལ་ནི་ག་རེ་ཟ་དེ་RFA་གི་ཡང་ད་དེ་ག་རེ་ཟ་Tibetan Chambers of Commerce ཁོང་ཚོ་ལ་ཨིན་ཊར་བིའུ་ལེན་ཡིན་མདོག་མདོག་ཡིན་རྒྱུ་དེ་ཁོ་རང་ཚོ་གི་ཁ་འཛིན་ནག་པོ་རྫུན་མ་པུ་ར་ལུག་དེ་སྤྱི་མཐུན་ཚོགས་པ་ལ། དེ་ཚོ་གང་ག་ཡ་བསྐྱར་མ་ནི་གསོས་ནས་ཨེ་འདྲས་ཕྱིན་ད་ཡང་སྙིང་རྗེ་མདོག་ཁ་པོ་སྟོན་ག་བྱེད་ག་བྱེད་ཀྱི་འདུག RFA་ག་རེ་བྱེད་ཀྱི་ཡོད་ཁྱོད་རང་ཚོ་ལས་ཀ་རག་མ་སོང་། ཁྱོད་རང་ཚོ་ལ་ངེད་ཀྱི་ཨིན་ཊར་བིའུ་སྤྲད་ཡིན་པ། ཁྱོད་རང་ཚོ་གིས་ང་ལ་ཨིན་ཊར་བིའུ་དགོས་ཡོད་ལབ་ནས་ཉི་མ་གཉིས་དུས་ཚོད་བཏོན་ནས་ངེད་ཀྱིས་ཚང་མ་ཨིན་ཕོར་མེ་ཤིན་སྤྲད་ཡིན་པ། འདི་ད་ལྟ་བར་དུ་ག་རེ་བྱས་ནས་བཀྲམ་གྱི་མེད། TCC་ཁ་སང་ཉེ་ཆར་ཆགས་རྒྱུ་འདི་ཁྱོད་རང་ཚོ་བཀྲམ་གྱི་འདུག་ག་རེ་ག་རེ་ཡིན་པའི་སྐད་ཆ་རེད། What are you trying to do with Tibetan people? ཁྱོད་རང་ཚོ་ལ་RFA་ཁྱོད་རང་ཚོ་ལ་ག་རེ་ཟ་ཌོ་ནེ་ཤན་རག་ནས་ད་འདི་འདང་གི་མི་འདུག་པས། ད་འདི་འདི་Tibetan Chambers of Commerce་གི་མི་འཐེན་རྒྱུ་ནང་ལ་པེ་ཤ་རག་རྒྱུ་འདི་ནང་ནས་ཁྱོད་རང་ཚོ་ལ་ཤེར་དགོས་ཀྱི་ཡོད་རེད་པས། ཡང་མིན་ན་ཁྱོད་རང་ཚོ་གི་རྒྱབ་སྐྱོར་ཡོད་རེད་པས་འདི་ནང་ལོགས་ལ། ག་རེ་རེད། What are you trying to do? ཨ་ནི་ད་ག་ས་འདི་ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐོར་ལ་བཤད་རྒྱུ་ཉི་མ་གཉིས་དུས་ཚོད་བཏང་ནས་སྤྲད་ཡིན་ཁྱོད་རང་ཚོ་ལ་ཨིན་ཕོར་མེ་ཤིན། འདི་ནི་ད་ལྟ་བར་དུ་ཡང་ཤེས་མ་སོང་། ད་ལོ་ཚོ་ལོ་ཆགས་འགྲོ་བྱེད་ཀྱི་འདུག་ད། ད་ལྟ་བར་དུ་ཤེས་མ་སོང་རོ། ད་དུས་TCC་གི་སྐོར་ལ་གཙང་མ་བཟོས། འདི་ཡང་Voice of America་གི་བཟོས་རྒྱུ་རྙོག་དྲ་རེད། Voice of America་གི་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། Tibet Fund་གི་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། ཁོང་ཚོ་གི་བཟོས་རྒྱུ་རྙོག་དྲ་དེ་ཁྱོད་རང་ཚོ་ག་རེ་བྱས་ཉོ་གི་ཡོད་RFA། ད་འགྲིག་གི་ཡོད་རེད། ཁྱོད་རང་གིས་ངའི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་དེ་ལ་བདག་པོ་མ་སྤྲད་པ་རེད། ཁ་བཙུམ་ནས་བསྡད་ན་འགྲིག་གི་འདུག་ཨ། ད་ད་ལྟ་TCC་ལ་ཨིན་ཊར་བིའུ་འདྲ་བོ་གླེང་འདྲ་ཆགས་མདོག་ཁ་པོ་སྟོན། What are you trying to do? ད་འདི་ནི་ངས་རྫུན་མ་འཇུས་སོང་བ། ངས་ཕ་གི་ལ་ཊའིམ་སི་ཊེམ་ཁོ་རང་སྤྲད་ཡོད། 9 something ལ་9:25རེ་གཅིག་ལ་ངས་སྤྲད་ཡོད། སྤུ་གུ་འདི་གི་ཁ་ནས་ག་རེ་སྐྱུག་གི་འདུག་འདི་སྐད་ཆ་འདི་ངས་ཀྱི་སྲིད་ཟུར་ལ་2016ལ་ངས་སྐད་ཆ་འདི་བཤད་པ་ཡིན། ནོར་བུ་གླིང་ག་གི་ཨར་ཊི་ཝོརཀ་འདི་ཚོ་གང་ག་ང་ཚོ་ཕྱི་རྒྱལ་ལ་ནོར་བུ་གླིང་ག་རང་གི་ཕ་རན་ཆའི་སི་བ་ལ་ང་ཚོ་བཙོང་ཐུབ་ཀྱི་མ་རེད་པས། ཁ་ཅིག་ལབ་ན་ཨར་ཊི་འདི་ཚོ་དཔེ་སྙིང་རྗེ་པོ་འདུག་ལབ་ངས་དེ་དུས་སྒང་ལ་བཤད་པའི་སྐད་ཆ་ཡིན། ད་བཀྲམ་རྒྱུ་དེ་ཚོའི་བཀྲམ་སྟངས་ད། འདི་ནང་ལོགས་ལ་ད་བུ་མོ་ཞིག་འདུག་བ། དེ་གི་མོ་རང་གི་ཨེག་སི་པོར་ཊི་གི་བི་ཛི་ནེ་སི་ཡོད་ས། ཡིན་གྱི་རེད། ཡོད་ཀྱི་རེད། ཚང་མ་ངེད་ཀྱི་རྫུན་མ་རེད་ལབ་ཀྱི་མེད་ད། ངོ་མ་ཏིག་ཙི་ཡོང་གི་རེད། ངོ་མ་ག་ཚོད་ཡོང་གི་རེད་ལབ་ན་5%ཡོང་གི་རེད། བ་ཀི་95%གང་ག་རོ། བོད་དང་བོད་མི་མང་དང་རྒྱལ་བ་རིན་པོ་ཆེ་དང་གང་ག་ཨེ་འདྲས་བྱས་ནས་པེ་ཀེ་ཇི་བཟོས་ཨ་ནི་བཙོང་གི་རེད་ཁོང་ཚོ་གིས། ཁོ་རང་ཚོ་གི་ལས་ཀ་ད་ག་རང་རེད། དེ་རིང་ཁ་སང་གི་སྐུ་དྲག་རིང་ལུགས་ལབ་ན་ད་ག་རང་རེད་ད། ད་ག་རང་རེད། དེ་ལས་ལྷག་ག་ཡོང་ཡ་ཡོད་མ་རེད། དེ་ལས་མར་བབས་ཡ་ཡོད་མ་རེད། ད་ག་རང་རེད། ཁ་སང་སུ་རེད་ཅིག་གིས་ང་ལ་དགོངས་བཅག་ཡ་ཡོད་མ་རེད་པས་ལབ་ནི་ལབ་ཤག་དགོངས་བཅག་ཡ་ཅི་ཡོད་མ་རེད། ད་ག་རང་རེད། 95%པུ་ར་with confirmation རེད་ད། With full confidence ལ་ངས་ལབ་ཀྱི་ཡོད། སུ་ལ་དགག་པ་ཡོད་ན་རྒྱབ་ཤོག Voice of America, Tibet Fund, ཨ་ནི་ག་རེ་ཟ་བོད་གཞུང་ཨ་མ་སུ་གིས་ང་ལ་མཛུབ་གུ་བཙུགས་ཡ་ཡོད་ན་བཙུགས་ཤོག་ཨ། ང་རྙོག་དྲ་ཉོ་ཡ་ལ་རེ་ཌི་ཡོད། ངས་ས་ཁ་ཚ་ངས་མ་ལ་ཡིན། ད་ཚོད་སིམ་ད་འགྲིག་སོང་། ང་མང་པོ་ལབ་ཚར་ཡིན། ད་ང་ཝར་ནིང་རྐྱང་རྐྱང་ངས་སྤྲད་ཀྱི་མ་རེད་ད། བམ་ལ་འགྲོ་གི་རེད་ད་ལབ་ནས་འོང་འདི་བྱས་ནས་ཁྱེད་རང་ཚོ་སུ་སུ་ད་ལྟ་སུ་ལ་ཕོག་ན་ཕོག་ད། ད་ལྟ་སུ་ལ་ཕོག་ན་ཕོག་ངས་ཁ་སང་སྔོན་མ་ནས་རོ། ཕྱོགས་གཅིག་ནས་ངས་ཀྱི་ག་རེ་སེམས་ཁྲལ་བྱེད་ཡིན་ལབ་ན་བོད་མི་མང་སྤྱི་ཚོགས་ནང་ལོགས་ལ་ད་ཨོལ་རེ་ཌི་བརྡབ་གསིག་མང་པོ་འཁྲུག་བསྡད་ཤག་ད་འདོད་ཡིན་ནའི་བརྡབ་གསིག་མ་འཁྲུག་ན་བསམ་ནས་ངས་གང་ཡག་ཡག་བྱས་ནས་ངས་ཀྱི་ཁ་ས་ལུང་རྟོགས་དང་ཁོ་རང་ཚོ་ལ་ཁྱོད་རང་ཚོ་ཁ་ནོར་གྱི་འདུག་ད། ངས་ཐེངས་མང་པོ་ལབ་ཡིན། ད་འདོད་ཡིན་ནའི་ལས་ཚོད་ཟིན་མ་སོང་། ད་འདོད་རྫིག་མདོག་ཁ་པོ་མང་པོ་བཤད་སོང་ར། ད་ད་རིང་ཁོ་རང་ཚོ་ལ་ངས་སྐད་ཆ་ཅིག་ག་རེ་ལབ་ཡོད་ལབ་ན། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་མཁན་ཨོལ་རེ་ཌི་མང་ཆེ་ངས་ངོ་ཤེས་མཁན་མང་ཆེ་གི་ད་སྔོན་མ་ནི་ལྕགས་རི་ལག་དེབ་སྤྲད་ཀྱི་ཡོད་མ་རེད། སྤྲད་ཀྱི་མེད་ལབ་ཀྱི་འདུག་ཡ་ཡ་བྱེད་ཀྱི་མེད་ལབ་ཀྱི་འདུག་མཚམས་མཚམས་ངས་ཁོང་ཚོ་ལ་འགྲེལ་བཤད་རྒྱག་གི་ཡོད། དེ་འདྲས་མ་རེད་ད། དེ་འདྲས་མ་རེད། ང་ཚོ་བོད་དོན་སྐོར་ལ་བྱས་ན་བོད་དོན་སྐོར་ལ་ད་ཤ་ཚ་ཡོད་དུས་སུ་གིས་བོད་དོན་སྐོར་ལ་ཡ་བྱེད་ཀྱི་ཡོད་རེད། ང་ཚོ་ཚང་མ་ཐང་ཆད་སོང་ལབ་མཁན་རྐྱང་རྐྱང་རེད། ག་རེ་བྱས་ནས་ལབ་ཀྱི་ཡོད་རེད། དེ་ལས་ཀ་བྱེད་མཁན་དཀྱིལ་མ་ལ་ལས་ཀ་བྱེད་མཁན་དཀྲུག་ཤིང་རྒྱག་མཁན་མང་པོ་ཅིག་ཡོད་རེད་བ། དེ་གིས་བྱས་ནས་རེད་ད། དེ་དང་གཅིག་པ་ད་རིང་ལུང་རྟོགས་ཀྱི་བི་ཌི་ཡོ་ཅིག་མཐོང་སོང་། དེ་ནང་ལ་ཁོས་ཀྱི་ཁམས་པ་དེ་ཚོ་ལ་སྤྱི་ཚོགས་ནས་ཕུད་ཀྱི་ཡོད་རེད། སུས་ཀྱིས་ཕུད་ཀྱི་འདུག་དཔང་རྟགས་སྟོན་ཤོག་ལུང་རྟོགས་ཀྱི་དཔང་རྟགས་སྟོན་དགོས་ཀྱི་རེད་ད། ཁམས་པ་ལ་སྤྱི་ཚོགས་ནས་ཕུད་ཀྱི་འདུག་ས། སུས་ཀྱིས་ཕུད་སོང་། སུ་སུ་ལ་ཕུད་འདུག་སྟོན་ཤོག་ལབ་ཀྱི་ཡོད་རེད་ད། མཛུབ་གུ་བཙུགས་ཤོག་དཔང་རྟགས་སྟོན་ཤོག་ལབ་ཀྱི་ཡོད་རེད་ད། ཁ་སང་སྔོན་མ་ཁོ་ཚོ་གིས་ང་ལ་པུ་རུབ་པུ་རུབ་པུ་རུབ་ལབ་ཀྱི་འདུག་བ། ད་ཕ་གང་ལབ་ཀྱི་ཡོད་རེད། པུ་རུབ་ཁྱེར་ཤོག་ལབ་ནས་གཅིག་གཉིས་པ་དེ་ལུང་རྟོགས་ཀྱིས་ག་རེ་ལབ་ཀྱི་འདུག་ལབ་ན། ད་ག་རེ་ཟ་ཁམས་པ་ནང་ལོགས་ལ་ཤུགས་ལྡན་གསོ་མཁན་ཡོད་རེད་ལབ་ནས། ད་ཁོ་གི་ཤུགས་ལྡན་ངས་ཁ་སང་སྔོན་མ་ནས་འདི་སྐད་ཆ་འདི་ཚོ་མ་ཐོན་ན་བསམ་སོང་། ད་ཁོ་གིས་བཏོན་ཚར་བ་རྗེས་ལ་ད་བཏོན་དགོས། ངས་འདི་སྐད་ཆ་འདི་སྔོན་མ་སྔོན་མ་སྐབས་གཅིག་ལ་སྤུ་གུ་གཅིག་ལ་བཤད་བཤད་ཡིན། ང་ཚོ་གིས་དེ་འདྲས་བྱས་ནས་བི་ཌི་ཡོ་ནང་ལ་བཤད་ཚར། ད་ལྟ་སྤྱི་ཚོགས་ནང་གི་རྙོག་དྲ་འདི་ད་ག་རྫོགས་ཀྱི་མ་རེད། འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་འདི་ངས་བཏོན་པ་རེད། འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་འདི་གཙང་མ་ཆགས་ཀྱི་མ་རེད། ཁ་ཅིག་ནང་ན་ཁོ་ པོ་ལི་ཊི་ཤན་རེད། ཁོ་ད་མངའ་རིས་སྤྱི་མཐུན་ཚོགས་པ་དང་ག་རེ་ཟ། ཆུ་བཞི་སྒང་དྲུག་དང་བུད་མེད་ཚོགས་པ་ད་མགོ་གཉིས་དང་ཨ་ནི་ད་ག་རེ་ཉམས་པ་སླར་གསོ་དང་ཚང་མ་མཉམ་དུ་ཁ་བསྙགས་ནས་བསྡད་ཡོད་དུས་སྒང་ལ། དེ་ཚོ་གཙང་མ་བཟོ་ཡ་ལས་སླ་པོ་ཡོད་མ་རེད། ག་རེ་བྱས་ནས་ལབ་ན་ནོར་བུ་ལྷ་མོ་གི་གེང་ནང་ལོགས་ལ་ཨ་ཅག་ཅིག་གིས་སྐད་ཆ་ཅིག་ཁོ་རང་ཚོ་དེ་མངའ་རིས་དེ་ག་ས་དེ་སྤྱི་མཐུན་ཚོགས་པ་ནིའུ་ཡོག་ནིའུ་ཇར་སི་སྤྱི་མཐུན་ཚོགས་པ་གི་ཕྱི་ལོགས་ལ་དེ་གངས་སེ་ལ་མ་སེ་ལ་བབས་དུས་སྒང་ལ་ཨ་ཅག་ཅིག་གིས་ཁ་ནས་སྐད་ཆ་ཅིག་བཤད་སོང་། འདི་སྐད་ཆ་དེ་དཔེ་མི་སུ་གིས་དོ་སྣང་བྱས་ཡོད་ན་རེད་མེད་ན་རེད། ང་དཔེ་ཡག་པོ་དོ་སྣང་བྱས་ཡོད། མོས་བཤད་ཡ་དེ་ད་ག་རང་དོལ་རྒྱལ་ཚོགས་པ་སྐོར་ལ་སྐད་ཆ་བཤད་ཀྱི་འདུག་མོས་ག་རེ་ལབ་ཀྱི་འདུག་ལབ་ན་བོད་ནང་ལོགས་ལ་ང་ཚོ་སྤུན་ཀྱག་བཟའ་ཚང་ཁ་བྲལ་བྱས་ནས་བསྡད་ཡིན་ས། དེ་ལབ་ཡ་དེ་མོས་ཀྱི་དོལ་རྒྱལ་སྐོར་ལ་ཤུགས་རྒྱག་གི་ཡོད་རེད། I am100%sure. དེ་ལབ་དུས་སྒང་ལ་ད་རིང་ད་ལུང་རྟོགས་ཀྱི་སྐད་ཆ་དེ་བཏོན་ཡོང་དུས་སྒང་ལ་ངས་ལབ་སོང་ཨ། Bas, keep rolling ལབ་ནས་ངས་ཉི་མ་སྔོན་མ་ནས་ལབ་སོང་ཨ། སྐད་ཆ་ཉན་གྱིན་ཉན་གྱིན་རྒྱུ་དང་ཁོ་རང་ཚོ་གི་ཁ་ནས་གང་ག་སྐྱུག་ཡོང་གི་རེད་ངས་ལབ་ཀྱི་འདུག་བ། ད་ད་རིང་ཁོ་སྐྱུག་ཡོང་གི་འདུག་བ། འོ་ད་སྐྱུག་ཡོང་དུས་སྒང་ལ་ངས་ཚང་མ་དོལ་རྒྱལ་ཚོགས་པ་འདི་ཚོ་ལ་ཡིན་ན་རེད། དོལ་རྒྱལ་གསོ་མཁན་འདི་ཚོ་ལ་ཡིན་ན་རེད། ཁྱོད་རང་ཚོ་ཁམས་པ་ཡིན་ན་ཡིན། དབུས་གཙང་ཡིན་ན་ཡིན། མདོ་སྟོད་ཡིན་ན་ཡིན། སུ་ཡིན་ན་ཡིན། ཁྱོད་རང་ཚོ་ཚང་མ་ལབ་ཀྱི་ཡོད། ཁྱོད་རང་ཚོ་བོད་པ་མ་རེད་གསུངས་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གིས། རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་ཚོ་ང་མཉམ་དུ་ཆོས་མ་ཞུ་མ་གཏོགས་དམ་ཚིག་ཕྲུ་གུ་འདུག་མ་གཏོགས་ཁྱེད་རང་ཚོ་བོད་པ་མ་རེད། ཁྱོད་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ནས་མཐའ་ལ་ཕུད་ཡིན་ཟེར་དེ་འདྲ་གསུངས་ཡོད་མ་རེད་ད། འོ་འདི་བྱས་ཙང་ང་ཚོ་གི་བོད་གཞུང་ལ་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་དགོས་ཡ་འདི་ཁྱོད་རང་ཚོ་གི་ལས་འགན་རེད་ད། ཁྱོད་རང་ཚོས་བོད་པ་བཀྲུས་ནས་མ་བཏང་པ་ཡིན་དུས་ཁྱོད་རང་ཚོ་གི་ལས་འགན་རེད། འོ་ད་ཁོང་ཚོ་གི་vote bank ལ་བལྟས་ནས་ཁོང་ཚོ་གི་འདི་སྐད་ཆ་འདི་བཤད་གི་ཡོད་རེད་བ། འདི་སྐད་ཆ་འདི་ང་ཚོ་གི་སྐད་ཆ་འདི་བཤད་ཐུབ་ཀྱི་རེད་བ་ལབ་ནས་འོ་འདི་ལབ་ཀྱི་ཡོད། ད་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་། ག་འདི་ག་བ་ལ་ག་འདྲས་རེད་འདུག་ལབ་ནས་དངོས་གནས་ལབ་ཡོད་མི་མང་། དེ་མི་དེ་ཚོ་གི་སྐད་ཆ་བཤད་སྟངས་ལ་ཆ་བཞག་དགོས་ལོ་ལས་ཅི་ཡང་མི་འདུག་སྐད་ཆ་གང་ཟག་ཆག་དུང་ཉག་དུང་རེད་ཤག་གཏམ་ཚིག་འདྲ་བོ་ཅིག་ཡིན་ན་རོ། མཚམས་མཚམས་བསྟན་འཛིན། མཚམས་མཚམས་སྲིད་ཟུར་བློ་བཟང་སེང་གེ་མཁས་དབང་། སྲིད་ཟུར་མཁས་དབང་བློ་བཟང་སེང་གེ་ལབ་ནས་རྐུབ་བལྡགས་བསྡད་ཤག་མཚམས་མཚམས་ནི་མི་བསྟན་འཛིན་ཡེ་ཤེས་དང་ལུང་རྟོགས་ཀྱིས་ཞེ་པོ་ག་བྱས་ཡོད་རེད། ལོ་གཉིས་ཞེ་པོ་བྱས་ཡོད་རེད་ས། ཞེ་པོ་བྱས་ད་བྱས་ད་སྤྱི་ཚོགས་བགོ་བཤའ་གཉིས་ལ་བརྒྱབ་འདུག་བ། བྱས་འདུག་བ། ང་ཚོ་མཐོང་གི་འདུག་བ། ད་ལྟ་གཙང་མ་བཟོ་ག་ཤོག་ལ་ཞེ་པོ་ཅིག་སྤྱི་ཚོགས་ལ་འདི་སྙིང་རྗེ་ཡོད། བྱམས་བརྩེ་ཡོད། ཨ་ནི་སྤྱི་ཚོགས་ལ་ཞེན་ཁོག་ཡོད། ང་ཚོ་དམངས་ཀྱི་དོན་དག་ལ་སྐད་རྒྱག་གི་ཡོད། ང་ཚོ་དངོས་ཡོད་གནས་ཚུལ་དེ་མདུན་ལ་བཞག་གི་ཡོད་ལབ་དུས་ག་བ་ཡོད་ཁྱོད་ཀྱི་དངོས་ཡོད་གནས་ཚུལ། ཤོག་ད་ད་རིང་མདུན་ལ་བགྲོ་གླེང་བྱེད་དགོས་ས། ཁ་སང་སྔས་མ་ནས་ལབ་ཡིན། བགྲོ་གླེང་བྱེད་དགོས་ཤོག་སྐད་ཆ་བཤད་དགོས་ལབ་ནས་ལབ་ཡིན། ཅེས་བཤད་ག་ནི་ཅེས་ལབ་གི་མི་འདུག་ད་འདོད་ཡིན་ནའི་ཨོ་པན་ཡོད་ད། Any time མི་མང་ཁྱོད་རང་ཚོ་འདི་ག་ལྟ་གི་འདུག་རོ། ཁྱེད་རང་ཚོ་གི་ཁོང་ཚོ་ལ་རོགས་བྱེད། བགྲོ་གླེང་བྱེད་དགོས། ཁ་རྒྱག་པ་རྐྱང་བཤད་ནས་འགྲིག་གི་མ་རེད། ད་མདུན་ལ་ཁྱི་སྐྱོན་དགོས། ཕར་ཕྱོགས་ནས་ཤོག་ཚུར་ཕྱོགས་ནས་ང་ཡོད། གཞན་པ་སུ་སུ་སླེབས་ཀྱི་རེད་ང་ཧ་གོ་གི་མེད་རོ། ང་ཡོད་ཐག་ཆོད་ཡོད་ད། ཁོང་ཚོ་བཞི་ལྔ་དྲུག་སུ། ཁོང་ཚོ་མི་ག་ཚོད་འདུག་བ། མི་ལྔ་དྲུག་ཞིག་འདུག་བ། དེ་ཚོ་ཚང་མ་ཁྲིད་ནས་ཤོག་རེ་རེ་གཉིས་གཉིས་ལ་བགྲོ་གླེང་བྱེད་ཀྱི་ཡིན། བྱེད་ཐག་ཆོད་བྱེད་ཀྱི་ཡིན། བགྲོ་གླེང་མ་བྱེད་བར་དུ་འདི་དག་ས་ཁོ་རང་མི་འདུག་འགྲོ་ས་ག་བ་ལ་འགོ་ཚུགས་ཀྱི་མི་འདུག་ག་རེ་འགོ་ཚུགས་ཀྱི་མི་འདུག་སྤྱི་ཚོགས་ནང་ནས་བོད་པ་ཁམས་པ་ལ་མར་ཕུད་ཤག་ལབ་འགྲོ་འདི་འདྲ་སྐད་ཆ་དཔེ་ཚབས་ཆེན་འདི་འདྲ་རེད། དེ་འདྲ་གི་དཀྲུག་ཤིང་མ་རྒྱབ་ལབ་ཡོད། ང་ཚོ་ག་རེ་ལབ་ཡོད་ལབ་ན། སྤྱི་ཚོགས་ནང་ལ་འདི་ག་ཚོད་བྱུང་ནས་ཡང་བོད་གཞུང་ཨ་མ་གིས་ད་འགུལ་སྐྱོད་རྒྱབ་ཀྱི་མེད་ལབ་ན། ང་ཨེ་འདྲའི་རྙོག་དྲ་ནང་ལ་འཛུལ་ནས་བསྡད་ཡ་བྲོ་གི་མི་འདུག་དེ་འདྲ་ཡིན་པ་ཡིན་ན་ང་དགོངས་པ་ཞུ་གི་ཡིན། དགོངས་པ་སུ་ལ་ཞུ་གི་ཡིན་ལབ་ན། ངས་བོད་གཞུང་ལ་དགོངས་པ་ཞུ་གི་ཡིན་ལབ་ཀྱི་ཡོད་མ་རེད་ད། ང་དགོངས་པ་ཞུ་ཡ་དེ་ང་རྒྱལ་བ་རིན་པོ་ཆེ། ང་རྒྱལ་བ་རིན་པོ་ཆེ་ཅིག་བརྩི་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ལ་ང་དགོངས་པ་ཞུ་གང་ལ་དགོངས་དག་ཟེར་ད། རྒྱལ་བ་རིན་པོ་ཆེ་ཁྱེད་རང་ཡོད་ཤོག་པ་ར་ལ་དངོས་གནས་ད་ག་ལབ་དགོས་རེད། ང་ཚོ་བོད་མི་མང་གི་གོ་བརྡ་འདི་ག་འཕྲོད་ཀྱི་མི་འདུག་ག་ཚོད་ལབ་ནའི་འགྲིག་གི་མི་འདུག་ད་ད་ལྟ་བར་དུ་འདི་དང་འདི་ལ་མཛུབ་གུ་བཙུགས་མཁན་འཇོག་ཡོད་མ་རེད། ད་མཛུབ་གུ་བཙུགས་ཡོད་བཙུགས་པ་རེད། ད་མཛུབ་གུ་བཙུགས་ཚར་ནས་རྗེས་ལ་ད་འདོད་ནས་རྒྱུ་འབྲས་ཐོན་གྱི་མེད་ན། དེ་འདྲའི་བྱས་ནས་ང་བོད་པ་ཡིན་ལབ་ནས་ཨ་ནི་དྲིལ་བུ་ནང་བཞིན་ཀྲོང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 ་བྱས་ནས་ང་དེ་འདྲའི་བྱས་ནས་མི་ཚེ་སྐྱེལ་གྱི་མེད་ལབ་ནས་ངས་འདི་ལབ་ཡོད་རེད། ད་དགོངས་དག་ཁོང་རང་ཞུ་བའི་ཞོར་ལ་ཨ་ནི་ད་ང་དགོངས་དག་ཞུ་ས་ཁོང་རང་མ་གཏོགས་མི་འདུག་ལབ་ནས་ངས་རྒྱལ་བ་རིན་པོ་ཆེ་དགོངས་དག་ཞུ་གི་ཡིན་ལབ་ཡོད་རེད་མ་གཏོགས་ང་སུ་ལ་དགོངས་དག་ཞུ་དགོས་ཡ་མེད། ག་ཅི་ལབ་ན་སྔོན་མ་ང་འདྲ་བོ་ཅིག་ཡིན་པ་ཡིན་ན་སྐད་འབོད་རྒྱག་ག་འགྲོ་ནས། བོད་ལ་ག་ས་ཨོ་ལིམ་པིག་ཚུགས་ཀྱི་ཡོད་རེད་ལབ་ནས་འདི་གི་སྒང་ལ་ང་ཚོ་སྐད་འབོད་རྒྱག་ག་འགྲོ། གསར་འབྱོར་ཨ་ཅག་ཅིག་དང་གོ་བརྡ་མ་འཕྲོད་བྱས་ནས་ང་ཚོ་བཙོན་ཁང་ནང་ལ་མྱངས། ཕྱི་ལོགས་ཐོན་ནས་སྤྱི་ཚོགས་ནང་ལ་མི་གི་ཕྲག་དོག་གི་བྱས་ནས་ང་ཚོ་མྱངས་བྱེད་དུས་སྒང་ལ་ད་འདི་དཀོན་མཆོག་ཡར་འཕེལ་གྲོས་ཚོགས་ནང་འདུག་བ། འདི་བསྡད་ཀྱི་འདུག་བ། འོང་ཁོ་རེ་མེན། ཁོ་གི་ལག་པ་ལ་ཤོག་གུ་ཡོད་ལབ་ནས་ཤོག་གུ་སྤྲད་རོགས་མ་བྱེད། རྫིག་རྫིག་བཤད། བཙན་དབང་བཏང་མ། བཙན་གཡེམ་བྱེད་མ་སོང་མ་གཏོགས་བཙན་དབང་རང་བཏང་རེད། ད་འདི་མི་དེ་གིས་ང་ལ་དེ་འདྲའི་བྱས་ནས་ཞེད་སྣང་བསྐུལ་ནས་བརྡབ་གསིག་བྱེད་དུས་སྒང་ལ་ངས་ཁོ་ལ་ལབ་མྱོང་ཡོད། ཉི་མ་གཅིག་ཁྱོད་དང་ང་ཐུག་གི་རེད་ད། དེ་དུས་སྒང་ལ་ངས་ཁྱོད་རང་ལ་དགག་པ་རྒྱབ་མ་སོང་ན་བལྟས་ཨ་ལབ་ནས། ད་ངས་ད་ལྟ་དགག་པ་རྒྱག་གི་ཡོད། འོ་དེ་སྔོན་མ་ལབ་རྒྱུ་དེ་ད་ག་རང་ཡིན་རེད་བ། འདི་ཡིན་ཙང་འདི་འདྲའི་འདྲ་བོ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་དང་ང་འདྲ་བོ་མི་མང་པོ་ཅིག་བློ་ཕམ་འགྲོ་གི་འདུག་འདི་བྱས་ནས་ཚང་མ་གི་ག་ལེ་ག་ལེ་དགོངས་པ་ཞུ་གི་ཡོད་རེད། ད་ག་ལེ་ཞུ་ཨ། ཁྱོད་རང་ཚོ་སྐྱིད་པོ་འདུག་ན་ཨ་ནི་ཞུ་རོགས་གྱིས་ཨ། ང་མཐའ་ལ་ཕུད་དགོས་ལབ་ནས། ད་ཁང་པ་ལ་མ་སོང་ན་ར་ཀ་བ་བཤིག་དགོས་ཀྱི་ཡོད་རེད། ཀ་བ་རེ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 ་འདུག་བཅག་གི་ཡོད་རེད་བ། འགྲོ་སྟངས་འདི་རེད་བ། ད་ཁྱེད་རང་ཚོ་སུས་ཀྱི་ཕ་འདི་ལུང་རྟོགས་དང་གཏམ་ཚེ་དང་ཁོ་རང་ཚོ་ངོ་ཤེས་ཀྱི་ཡོད་ན་དེ་བི་ཌི་ཡོ་དེ་ཆ་ཚང་གཅིག་ཉན་ཨ། ཡིན་གཅིག་མིན་གཅིག་བགྲོ་གླེང་བྱེད་ཡ་ཡོད་ན་བྱེད་ཤོག་མ་གཏོགས་ཁོ་རེ་ཁ་རྒྱག་པ་རྐྱང་བཤད་མ་བསྡད་ཨ། ཕོ་ཁྱོ་ག་གི་མིང་ལ་བརྩི་གི་ཁོ་རང་མེད་ད། ཁྱི་དང་གཅིག་པ་བརྩི་གི་ཡིན། ཨ་ནི་ད་ལྟ་ཁ་སང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ལབ་ཀྱི་འདུག་ཨ། ཨབ་ཕྲུག་ལབ་ཀྱི་འདུག་ཨ། ད་ཨབ་ཕྲུག་མོ་ཡིན་མེད་མོ་རང་ཁ་ནས་ཐོན་གྱི་འདུག་ཨ། ངའི་གི་ཁ་ནས་ཐོན་ཡ་གི་སྔོན་ལ་མོའི་ཁ་ནས་ཐོན་སོང་ཨ། ང་ཨབ་ཕྲུག་མེད་ལབ་སོང་ཨ། ལབ་ན་ང་ཨབ་ཕྲུག་ཡིན་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ཨབ་ཕྲུག་ཡིན་དང་མེད་ང་ཚོ་ཚང་མས་ཀྱིས་མཐོང་སོང་ཨ། གྲོས་ཚོགས་ནང་ལ། ད་ད་ག་རེད་སྐད་ཆ་འོ་དེ་ག་རང་བཤད་ཡ་ཡིན། And thank you. What's the problem, sir? What's your problem, Ivan? What's your problem? You wanna come and talk? What's your problem? ཁྱེད་རང་ཁ་སང་སྔོན་མ་ཡོང་ནས་སྐད་ཆ་རྙོག་དྲ་ཅིག་བཤད་སོང་། ད་རིང་ཡང་ཡོང་ནས་ཁ་སང་གི་བར་སྐབས་ཅིག་ལ་ཅིག་ལ་ཡོང་ནས་ཡང་བསྐྱར་ཅིག་བཤད་ཤག་ག་རེ་ཡིན་པའི་སྐད་ཆ་རེད། ཁྱོད་རང་ག་རེ་གོ་བརྡ་འཕྲོད་གི་མི་འདུག What is your problem, སངས་ས་ལ་ཚིག་པ་ཟ་ཡི་འདུག་གས། ཁྱོད་རང་ཚོ་འདྲ་བོ་དེ་ཚོ་རེད་བ། བོད་ནས་མར་ཡོང་དུས་ང་ཚོ་རྒྱ་གར་ལ་སྐྱེས་ཡིན། ཁྱོད་རང་ཚོ་བོད་ནས་མར་ཡོང་། ས་མཚམས་ལ་ཁྱོད་རང་ཚོ་ལ་རི་སིབ་བྱེད་དགོས་ཡ། ཁྱོད་རང་ཚོ་དེ་ལ་སླེབས་ན་སློབ་གྲྭ་དེ་ཚོ་ཡ་སྔོན་ལ་ཁྱོད་རང་ཚོ་བཏང་དགོས་ཡ། ཕྱི་རྒྱལ་གྱི་ག་རེ་ཟ་ཨོ་སི་ཀྲེ་ལི་ཡ་ལ་འགྲོ་ནས་ཁྱོད་རང་ཚོ་སྔོན་ལ་ཐར་དགོས་ཡ། ང་ཚོ་རྒྱ་གར་ནང་ལ་བཙན་བྱོལ་ནང་ལ་སྐྱེས་བསྡད་རྒྱུ་སྤུ་གུ་དེ་ཚོ་མང་པོ་ཅིག་མི་སྒེར་ལ་ལྷག་བསྡད་ཡོད་རེད་ད། དེ་ཚོ་གང་ག་བཞག་ནས་ཁྱོད་རང་ཚོ་སྔོན་ལ་བཏང་དགོས་ཀྱི་ཡོད་རེད། ག་རེ་ཡིན་པའི་སྐད་ཆ་རེད། ཁྱོད་རང་ཚོ་ལ་བོད་ནང་ལོགས་ལ་རང་དབང་རག་མ་སོང་། རྒྱ་གར་རང་དབང་ལུང་པ་རེད། རང་དབང་ལུང་པ་ལ་སླེབས་ནས་ཚུགས་ཀྱི་བསྡད་ཤེས་ཀྱི་ཡོད་པས་ཁྱོད་རང་ཚོ། ད་ལྟ་ཞེ་པོ་ཅིག་འཇོན་རྒྱུ་འདྲ་བོ་སྐད་ཆ་འདྲ་བོ་བཤད་ནས་ཅིག་What's your problem འདྲ་བོ་མེད། What's your problem? The problem is with you. You have a problem. ག་པར་བསྡད་ན་བསྡད་ཚུགས་ཀྱི་མི་འདུག་བ། ཕ་གི་ལ་བསྡད་ན་ཕ་གི་བསྡད་ཚུགས་ཀྱི་ཡོད་མ་རེད། རྒྱ་གར་སླེབས་ནས་རྒྱ་གར་ལ་བསྡད་ཚུགས་ཀྱི་ཡོད་མ་རེད། ཡང་ཨ་རི་ལ་ཨ་རི་ཙང་ཕྱི་རྒྱལ་ཡུ་རོབ་ཁག་ལ་སླེབས་ནས་དེ་བ་ལ་བསྡད་ཚུགས་ཀྱི་མ་རེད། ཁྱེད་རང་ཚོ་གི་བྱེད་སྟངས་ལྟ་ད། ད་ཁ་སང་བསོད་ནམས་ཨ་ནུ་ཐང་ལ་སྐད་ཆ་བཤད་འདུག་བས། བསོད་ནམས་ཨ་ནུ་ཐང་གི་སྐད་ཆ་ཉན་ཡིན་པས་མི་མང་ཡ་ཡི་འཇོག་ཚོ། དཀོན་མཆོག་གསུམ། བསོད་ནམས་ཨ་ནུ་ཐང་གི་ཁ་སྨྱོ་ཞིག་ད། ཨེ་ཧྥུ་བོལ་ལ་མོ་ལ་བརྙས་བཙལ་ནས་འགྲོ་བསྡད་འདུག་བ། མོ་ལ་བརྙས་བཙལ་ནས་འགྲོ་གི་འདུག་བ་ཁོས་གི། ཁོས་གི་སྐད་ཆ་ཁོ་གི་སྐད་ཆ་རེ་རེ་གཉིས་གཉིས་ཉན་ད། ཡིན་རྒྱུ་དེ་ཁོས་གི་མོ་ལ་དགག་པ་རྒྱག་པའི་སྐད་ཆ་རེད་དེ། ཁོས་གི་སྐད་ཆ་རེ་རེ་གཉིས་གཉིས་ཉན་ད། ཁོ་རང་བྱབ་སྐད་ཞིག་དཀོན་མཆོག་གསུམ། ཁོ་རང་གི་སྐད་ཆ་གང་ག་མཛུབ་གུ་ལུས་ཤག་ད་གྲྭ་པ་ལ་མིང་ཆད་སུས་བྱེད་ཀྱི་འདུག་གྲོས་ཚོགས། གནས་ཆུང་ལ། ག་རེ་ཟ། སྐད་ཆ་གོ་བརྡ་འཕྲོད་ཀྱི་མི་འདུག་ལྷ་གི་སྐད་ཆ་དང་མི་གི་སྐད་ཆ་དེ་གཅིག་པ་ཐོ་རེ་ཡོང་གི་རེད། འདི་གྲོས་ཚོགས་ནང་ལ་ཡོད་མཁན་གྲྭ་པ་དེ་ཚོ་ལྷ་ཐོ་རེ་རེད། ཁོ་ཚོ་གི་གནས་ཆུང་གི་སྐད་ཆ་གོ་གི་མི་འདུག་བླ་མ་གྲྭ་པ་དང་མིང་ཆད་བཟོ་མཁན་ཁོ་རང་ཚོ་རེད་འདུག་བ། མཁའ་འགྲོ། མཁའ་འགྲོ་དེ་ཚོ་ལ་མཁའ་འགྲོ་ལ་མིང་ཆད་བཟོ་མཁན་ཁོ་རང་ཚོ་རེད་འདུག་བ། ཁོ་རང་ཚོ་གི་གཡག་ཐག་ཆོད་སོ་སོ་གི་ངས་ལབ་སོང་། སོ་སོ་གི་སོ་སོའི་མི་རིགས་ལ་མར་ཕབ་མཁན་དྲང་གི་མི་རེད་ལབ་ནས། སྔོན་མ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་གིས་སྔོན་མ་ག་རེ། ཊྲམ་ཐོབ་དུས་སྒང་ལ་རྒྱལ་བ། ཊྲམ་གི། རྒྱལ་བ་རིན་པོ་ཆེ་གིས་ཊྲམ་མཇལ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ཊྲམ་ག་རེ་བྱས་ནས་མཇལ་དགོས་རེད། ཊྲམ་སོ་དེ་རེད་བ། རྒྱལ་བ་རིན་པོ་ཆེ་མཇལ་ར་ན། ཊྲམ་ཁོ་རང་མར་ཡོང་དགོས་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཊྲམ་ག་རེ་བྱས་ནས་མཇལ་ག་འགྲོ་དགོས་རེད་ཡ། ངས་ལབ་ས། ང་ཚོ་སོ་སོ་གི་མི་ལ་སོ་སོ་གི་བདག་པོ་སྤྲད་གི་མི་འདུག་སོ་སོ་གི་མི་ལ་སོ་སོ་གི་རིན་ཐང་སྤྲད་གི་མི་འདུག་ལབ་ནས། མི་འདི་ཚོ་འདི་འདྲ་རང་གི་རེད། སོ་སོ་རེད་བ། ཐག་རིང་པོ་མཐོང་གི་མ་རེད། ག་རེ་བྱས་ནས་ལབ་ན་ཁོ་ཚོ་ལ་རྒྱུད་པ་ཡག་པོ་ཡོད་མ་རེད་བ། རྩ་ཡག་པོ་ཡོད་མ་རེད་བ། རྒྱུད་པ་ཡག་པོ་མེད་དུས་སྒང་ལ་ཁོ་རང་ཚོ་གི་ཐག་རིང་པོ་ལྟ་ཐུབ་གི་མ་རེད། སོ་སོ་གཅིག་པོ་དེ་འདྲ་བྱས་ནས་རྟ་ལ་ཨེ་འདྲ་སྒར་སྐྱོན་ནང་བཞིན་སོ་སོ་གཅིག་པོ་མཐོང་གི་ཡོད་རེད་བ། དེ་ཡིན་ཙང་གནས་སྐབས་རིང་ང་གཅིག་པོ་མཐོང་གི་ཡོད་རེད། དེ་འདྲའི་བྱས་ནས་འགྲོ་བསྡད་མཁན་མི་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་གཅིག་བྱས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་གཉིས་བྱས། ད་ལུང་རྟོགས་དང་གཏམ་ཚེ་དང་ཁོང་ཚོ་གང་ག་གཏམ་ཚེ་ཁྱོད་རང་སུའི་ཙར་ལན་གྱི་ཤོག་གུ་དེ་ག་དུས་རག་གི་མ་རེད་ལོ་ལབ་ཡིན། འོ་དེ་རེད། དེ་གི་འདི་གི་དོན་དག་ལ་ཁྱོད་རང་གི་སྤྱི་ཚོགས་པོ་ཡག་ད་ཅིག་བརྡབ་གསིག་དཀྲུག་རོ་བ། སྤྱི་ཚོགས་ནང་ལ་མི་མང་ག་ཚོད་ཡོད་རེད། མི་མང་ག་ཚོད་བློ་ཕམ་ཡོད་རེད། མི་མང་ཚང་མ་གིས་ཁྱོད་ལ་སྨོན་ལམ་རྒྱག་གི་རེད་ལོ་ལབ་ཡིན། གང་ལྟར་བློ་རྒྱབ་བསྡད་ཀྱི་འདུག་བ། ཁྱོད་ཞེ་དྲག་བསྡད་ཀྱི་མ་རེད། Because I can tell. Because I can tell. དངོས་གནས་ལབ་ཀྱི་ཡོད། No mercy. ང་སྙིང་རྗེ་མི་འདུག་ད། ངས་ད་ལྟ་བར་དུ་སྙིང་རྗེ་བྱས་ཡིན། ད་ལྟ་བར་དུ་ངས་ཚོད་ཟིན་མིན་རོ། ངས་ཁོག་པ་བྱས་ཡིན། གང་ག་བྱས་ཡིན། ད་ལྟ་ཡིན་ནའི་ར། འདི་ཨི་ཝན་འདྲ་བོ་མི་འདྲ་བོ་འདི་ཚོ་དང་ཨ་ནི་གཏམ་རྩེ་དང་ལུང་རྟོགས་དང་འདྲ་བོ་འདི་ཚོ་གི་བྱས་ནི་རོ། ཁོག་པ་ལ་འདྲེ་ཞུ་བཅུག་གི་འདུག་འདི་ཚོ་གི་རོ། མི་རོ། ག་ལ་བར་མི། ག་ལ་བར་མི་བསད་མཁན་ཅིག་ཡིན་ནའི་ཁོ་ཆོས་བྱེད་ག་འགྲོ་གི་ལབ་ན་འདི་ཚོ་གི་ཆོས་བྱེད་བཅུག་ས་མ་རེད་ད། འདི་ཚོ་མི་འདི་ཚོ་གི། འོ་འདི་འདྲའི་འདྲ་བོ་འདི་ཚོ་རེད་འདི་ཚོ། འདི་ཡིན་ཙང་འདི་ཚོ་གི་འདི་ཚོ་འདི་འདྲའི་འདྲ་བོ་ཅིག་མི་སྤྱི་ཚོགས་ནང་ལ་ཡོད་དུས་སྒང་ལ་ཨི་ཝན་འདྲ་བོ་མི་འདི་ཚོ་སྤྱི་ཚོགས་ནང་ལ་ཡོད་དུས་སྒང་ལ་སྐད་ཆ་ཡག་པོ་འདི་ཚོ་ལ་མ་བཙིར་ནས་ག་ག་ས་ཤིང་ལ་མེད་ན་ཤིང་ལ་མ་སོང་ན་ལྕགས་ནས་འདི་ལྕགས་སྲ་མོ་ཞིག་འདུག་བ། འདི་ལ་མ་སོང་ན་ཨེ་འདྲ་བཀུག་ནས། བཀུག་ནས་ཤི་གི་རེད་འདི་ཚོ་གི་སྐད་ཆ། འོ་འདི་འདྲའི་རྐྱང་རྐྱང་བྱེད་བྱེད་ཉེ་གི་ཨ་ནི་སྤྱི་ཚོགས་པུ་ར་དཀྲུག་བརྡབ་གསིག་དཀྲུག་བྱེད་ནས་བྱ་དུས་སྒང་ལ་ང་མ་འོངས་པ་གི་སྤུ་གུ་འདི་ཚོ་གི་ང་བསམ་བློ་བཏང་དགོས་ཀྱི་ཡོད། ང་ཚོ་གི་བཙན་བྱོལ་ང་བོད་མཐོང་མ་མྱོང་ད། For God's sake ང་ད་རིང་སྐད་ཆ་དྲང་པོ་བཤད་ཀྱི་ཡོད། ང་བོད་མཐོང་མ་མྱོང་། བོད་ཀྱི་ཆུ་བཏུང་མ་མྱོང་། བོད་ནང་ལོགས་ལ་སྤུན་ཀྱག་མང་པོ་ཞེ་པོ་ཡོད་རེད་ས། འབྲེལ་བ་བྱེད་མ་མྱོང་། འབྲེལ་བ་བྱེད་ཀྱི་མེད་ལབ་ཡིན་ངའི་ཨ་ཕ་ལ། ཨ་ཕ་གིས་ལབ་སོང་ང་ལ། ཁྱེད་རང་འབྲེལ་བ་བྱེད་དགོས་ཀྱི་རེད་ད། སྤུན་ཀྱག་དཔེ་མང་པོ་ཡོད་རེད་ད། ང་འབྲེལ་བ་བྱེད་ཀྱི་མེད་ལབ་ཡིན། བྱེད་མི་དགོས་ཡ་གི་ང་ལ་རྒྱུ་མཚན་ཡོད། ངས་ཁ་སང་ཁྱེད་རང་ཚོ་ལ་རྒྱུ་མཚན་སྒྲོན་ཡིན། བོད་ནང་ལོགས་ལ་འབྲེལ་བ་བྱས་སོང་ན་ཁོང་ཚོ་སྲོག་ལ་ཉེན་གི་རེད། རེད་བ། དེ་ཡིན་ཙང་ང་འབྲེལ་བ་བྱེད་ཀྱི་མེད་གཅིག་གཉིས་པ་དེ་ནི་ང་ཆུང་ཆུང་ནས་ཞིབ་ཡོད་མ་རེད་བ། ང་ཤ་ཚ་སྐྱེ་ས་མ་རེད་ལབ་ཡིན། ཡིན་ན་ཡང་མི་དང་མི་ཡིན་ཙང་ཤ་ཚ་ཡོད་པ་ཡིན་ན་ཡང་། ཐག་རིང་པོ་ནས་ང་བརྩེ་བ་བྱེད་ཀྱི་ཡིན་མ་གཏོགས་དཔེ་ཐུག་ཐུག་བོ་བོ་དང་ཨེ་འདྲས་མེད། ཐུག་ཐུག་པ་དང་ར་མེ་ཤོར་ཆོག་ཆོག་འདྲ་བོ་དེ་འདྲས་དང་ཨ་ནི་རྒྱང་ལ་བསྡད་པ་ཡིན་ན་རྦད་ཁོ་རང་གྲང་ཟེར་རེད། མི་ཁོ་རང་མེད་པ་ནང་བཞིན་ཚོར་བ་ཁོ་རང་མེད་པ་ནང་བཞིན་ང་ཨེ་འདྲས་འདི་མེད་ལབ་ནས་ངས་འོ་འདི་ལབ་ཡིན་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་དུས་སྒང་ལ་ང་བོད་ནང་ལོགས་ལ་སྐྱེས་མ་མྱོང་། བོད་ནང་ལོགས་ལ་འགྲོ་མ་མྱོང་། བོད་ནང་གི་ཆུ་བཏུང་མ་མྱོང་རོ། བོད་ནང་གི་ཚོར་བ་ཧ་གོ་གི་མེད། ཡིན་ན་ཡང་ཚོར་བ་དེ་ཨི་མེ་ཇིན་བྱས་བྱས་ནས་ཨ་ཙི། ཕ་གི་ལ་ཨེ་འདྲ་ཡོང་གི་ཡོད་རེད་ཨ་ལབ་ནས་ང་ལོ་4་ནས་ས་དགྲ་ལང་ཀ་ལ་ཐོན་ནས་སྐད་འབོད་རྒྱག་ནས་སླེབས་མཁན་ཅིག་ཡིན་རོ། དེ་འདྲའི་འདྲ་བོ་བྱས་ད་ལྟ་བར་དུ་ང་ཚོ་བོད་གཞུང་ལ་བརྙས་བཅོས་རྒྱག་མ་མྱོང་ད། བོད་གཞུང་ལ་སྒོར་མོ་གཅིག་རེག་མ་མྱོང་། རོ། བོད་གཞུང་སློབ་གྲྭ་འདི་ལ་ཡང་འགྲོ་མ་མྱོང་། དེ་ཡིན་དུས་སྒང་ལ་ཚང་མ་མི་འདས། ཁྱོད་རང་ཚོ་བོད་ནས་ཡོང་མཁན་དེ་ཚོ་ལ་ཁྱོད་རང་ཚོ་ལ་སྐེ་ལག་དེ་རག་ན་བསམ་ནས་ད་འདོད་ཡིན་ནས་ལྕགས་སྒྲོན་ལག་དེ་ཡར་བསྡུས་ནས་ཕར་སྒང་ལ་ཕར་ཕུད་ག་འགྲོ་གི་ཡོད། ཧ་གོ་གི་ཡོད་ན་ཁ་སང་ངས་TCC་གི་ག་ས་ཨི་ཝེན་འདི་ནང་ལོགས་ལ་ངས་བཤད་པ་ཡིན། ཤི་ལོང་ལ་ག་ས་གཞོན་ནུ་གི་ཚོགས་ལས་བྱེད་ཅིག་ཡིན་ལབ་ནས་གཞོན་ནུ་སྐར་མ་ལབ་ནས་ཁོས་གིས་ག་རེ་ལབ་པ་རེད་ལབ་ན་RC་མེད་ན་ང་ཚོ་ལྕགས་སྒྲོན་ལག་དེབ་བསྡུ་གི་མ་རེད། ད་ཁྱོད་རང་ཚོས་བསམ་བློ་བཏང་ད། RC་འདི་རྒྱ་གར་གི་རེ་ཇི་སི་ཊ੍ރེ་ཤན་ཀར་རེད། རེད་བ། ལྕགས་སྒྲོན་ལག་དེབ་འདི་ང་ཚོ་བོད་མི་མང་གི་རེད། ང་ཚོ་ཆུང་ཆུང་ནས་ཕྱིན་ནས་ལྕགས་སྒྲོན་ལག་དེབ་བསྡུ་གི་ཡོད་རེད་ད། ད་ཁོས་གི་ག་ལབ་དགོས་རེད། RC་བཟོ་དགོས་རེད། ཡིན་གཅིག་མིན་གཅིག་RC་བཟོ་དགོས་རེད། RC་མེད་ན་ལྕགས་སྒྲོན་ལག་དེབ་བསྡུ་གི་མ་རེད་ལབ་དེ་གྱོང་སུ་ལ་རག་སོང་། བོད་གཞུང་ལ་གྱོང་རག་སོང་བ། འོ་དེ་འདྲའི་འདྲ་བོ་མི་རྐྱང་རྐྱང་བླང་གི་འདུག་ལ། ད་རིང་ང་སྐད་རྒྱག་དགོས་རྒྱུ་མཚན་གཅིག་འདི་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཁོ་རང་ལོ་མང་པོ་ཅིག་བོད་གཞུང་ལ་སྦྱར་ནས་བསྡད་ཡིན་ཙང་ཁོ་ལ་ཉམས་མྱོང་ཏོག་ཙམ་བསགས་པ་རེད། དེ་ཉམས་མྱོང་དེ་བསགས་པ་ཞར་དང་ཞོར་ལ་ཁོས་ཀྱི་ལས་ཀ་ཁ་ཤས་ཅིག་བྱས་ཡིན་ས་རེད། དེ་ཚོ་གང་ག་ཁྱོད་རང་ཚོ་གི་མགྲོན་ནི་ད་ཁོས་ཀྱི་བྱས་ཤག་དེ་འདྲས་བྱས་ཤག་ལབ་ན་དེ་ཁྱོད་རང་ཚོ་ལྐུགས་པ་རེད་ད་ལས། ང་ཚོ་འདྲ་བོ་ཡིན་ན་རོ་མི་སྐྱོ་མ་ཡིན། རྐུབ་བཀྱག་དགོས་མ་སོང་། དཔལ་འབྱོར་རོགས་རམ་དགོས་མ་སོང་། བརྙས་བཅག་དགོས་ཁེལ་མ་སོང་། བྱས་བཞག་ཡོད། ཁ་སང་སྔོན་མ་མགྲོན་ཚ་ཡིན། རྒྱ་གར་བཙན་བྱོལ་ནང་ལ་སྐྱེས་རྒྱུ། སྤུ་གུ། ལོ་འདི་ནས་འདས་བར་དུ་དང་འདི་གི་སྤུ་གུ་གི་སྤུ་གུ་དང་སྤུ་གུ་དང་གང་ག་ལོ་ལ། རྒྱ་གར་གྱི་ཐོབ་ཐང་རག་དགོས་ཡ་གི་ལས་ཀ་ལས་ཡོད། རྒྱ་གར་པཱས་པོར་གྱི་སྒང་ལ་འཐབ་བརྩོན་བྱས་ནས། པུ་ར་ལི་གལ་པར་ལི་མེན་ཊ་རི་ལོ་བཟོས་ཡོད་རེད་ད་ལབ་ནས་རྒྱ་གར་གྱི་གཞུང་ནང་ལོགས་ལ། ཨེ་འདྲས་བྱས་ནས་ང་ཚོ་བོད་པ་ཡིན་ན་ཡང་ག་རེ་ཡོད་རེད། ང་ཚོ་རྒྱ་གར་ནང་ལ་སྐྱེས་པ་རེད་ལབ་ནས་ང་ཚོ་གི་རྒྱ་གར་གྱི་པཱས་པོར་འཁྱེར་ཐུབ་ཡ་གི་ལག་དེབ་འཁྱེར་ཐུབ་ཡ་གི་ང་ཚོ་གི་ལས་ཀ་དེ་འདྲས་ལས་ཡོད་ད་ལབ་ནས། འོ་དེ་འདྲས་ལས་ཡོད་ད། ཁྱོད་རང་ཚོ་སྐད་ཆ་དྲིས་རྣམ་རྒྱལ་སྒྲོལ་དཀར་ལ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མོ་བོད་ནས་ཀྱི་སླེབས་རྒྱུ་རེད་བ། ཨ་ནི་རྒྱ་གར་ལ་ག་འདྲས་བྱས་ནས་མོ་རྒྱ་གར་པཱས་པོར་བཟོས་ཡིན་ལབ་ནས་སྐད་ཆ་དྲིས་ད། ད་ལྟ་མོའི་གི་ཨ་མ་དེ་བསྡད་འདུག་ཨ། ག་རེ་སྒང་ལ་ཡོང་ཡིན་ལབ་ནས་སྐད་ཆ་དྲིས་ད། ག་རེ་སྒང་ལ་ཁོ་མོ་གི་ཤོག་གུ་བཟོས་ནས་བསྡད་ཡོད་ལབ་ནས་སྐད་ཆ་དྲིས་ད། དེ་ཚོ་དེ་འདྲས་རེད། གནས་སྐབས་རིང་ལ་གཅིག་པོ་ལྟ་ནས་འགྲོ་གི་རེད། སོ་སོ་གཅིག་པོ་མཐོང་གི་རེད། གཞན་པ་ལ་བསམ་བློ་བཏང་གི་མ་རེད། མོས་རྒྱ་གར་པཱས་པོར་བཟོ་དུས་སྒང་ལ་མོས་ཀྱི་བོད་མི་མང་གང་ག་དེ་འདྲ་ལ་ག་རེ་བྱས་ནས་བཟོས་ཡོད་མ་རེད། ང་ཚོས་ཀྱི་བཟོས་ཡིན་པ། ང་ཚོས་ཀྱི་སྐད་ཆ་བཟོས་རྒྱུ་དེ་2012ཀྱི་སྐད་ཆ་རེད། མོས་ཀྱི་སྐད་ཆ་དེ་འདི་གི་སྔས་ཀྱི་སྐད་ཆ་རེད། ག་རེ་བྱས་ནས་བཟོས་ཡོད་མ་རེད། དྲང་པོ་བཤད་ཡིན། ག་རེ་བྱས་ནས་བཟོས་ཡོད་མ་རེད། ད་དུང་བློ་བཟང་དབང་རྒྱལ་གྱི་སྐད་ཆ་བཤད་སྟངས་དེར་ལྟ་ན་ཧ་ལ་མ་སོང་ན་པཱས་པོར་དེ་ཁོས་ཀྱི་བྱས་ནས་མི་མང་ལ་རག་ཡིན་པ་འདྲ་བོ་སྐད་ཆ་བཤད་ཀྱི་འདུག PIL་དང་གང་བྱུང་མང་བྱུང་དང་གང་བྱུང་མང་བྱུང་བཤད་ཀྱི་འདུག་ང་ཚོ་ལྟ་བསྡད་ཡོད་ད། ཁྱོད་ཚོ་སྤྲེའུ་འཁྲབ་དུས་སྒང་ལ་ང་ཚོ་ལྟ་བསྡད་ཡོད། ཝའོ། ཧམ་པ་ཚ་ལ་བསམ་ནས་ཧང་སང་ནས་ལྟ་བསྡད་ཡོད་མ་གཏོགས། ང་ཚོ་གི་ག་དུས་ཡིན་ནའི་ང་ཚོའི་ཆེད་ཡིན་ལབ་ནས་ང་ཚོ་ལ་མིང་དགོས་ཀྱི་ཡོད་མ་རེད། ད་ཨ་མདའ་འུ་ཐུག་ནས་སླེབས་ཀྱི་ཡོད་རེད། ཁྱོད་རང་ཚོ་གིས་ང་ཚོ་ལ་དྲི་བ་བསྐུར་གྱི་ཡོད་རེད། ག་རེ་བྱས་བཞག་ཡོད་ལབ་དུས་སྒང་ལ་ང་ཚོ་གིས་འདི་བྱས་ཡོད་འདི་བྱས་ཡོད་ལབ་ནས་ལབ་ཀྱི་ཡོད་རེད། ཧ་གོ་སོང་བ། སྐད་ཆ་འདི་འདྲ་བོ་རེད། ཨ་མདའ་བོད་པའི་གི་གཞས་བཏང་མཁན་ག་ཚོད་བྱུང་སོང་། ཀྲི་པ་ནས་ག་ཚོད་ཐོན་སོང་། བསོད་ནམས་ལྷ་མོ་འདྲ་བོ་ཡིན་ན་ཀྲི་པ་ནས་ཡིན་ལབ་ཀྱི་ཡོད་རེད། ངོམ་གྱི་ཡོད་རེད་བ། ཚེ་ལོ་འདྲ་བོ་ཡིན་ན་ཀྲི་པ་ནས་ཡིན་ལབ་ཀྱི་ཡོད་རེད། ངོམ་གྱི་ཡོད་རེད། བཀྲས་ཆུང་འདྲ་བོ་ཡིན་ན་ཀྲི་པ་ནས་ཡིན་ལབ་ཀྱི་ཡོད་རེད། ངོམ་གྱི་ཡོད་རེད་བ། ག་རེ་བྱས་ཡོད་ད། སོ་སོ་ལྟོ་གོས་གཅིག་པོ་བསགས་ནས་འགྲོ་ཤག་རེད་བ། ད་ད་འདོད་དང་གི་ཡོད་མ་རེད། བསོད་ནམས་ལྷ་མོ་འདྲ་བོ་དེ་ཚོ་ལ། མངའ་རིས་སྤྱི་མཐུན་ཚོགས་པ་འདྲ་བོ་བཟོས། ད་འདོད་ཚོགས་པ་གི་མིང་ལ་མི་བི་ཛ་གི་བི་ཛི་ནེ་སི་བྱེད་འདྲ་བྱེད་གི་ཡོད་རེད་བ། ང་ལ་སྐད་ཆ་དྲིས་ད། ཨལ་བམ་དང་པོ་བཏོན་ཡིན། ད་ག་རང་ལ་ཨའི་ཌི་ཡ་བཏོན་ནི་ག་རེ་ལབ་ཡིན་ལབ་ན། ང་ཚོ་ཨར་ཊིསི་གི་གཞས་བཏང་མཁན་རྐྱང་རྐྱང་གི་ཚོགས་པ་ཅིག་བཟོས་ནི་བོད་གཞུང་ལ་སི་ཌི་རེ་རེ་གཉིས་གཉིས་སི་ཌི་འཁོར་ཐག་དང་པོ་ཅིག་བཏོན་པ་ཡིན་ན་དང་པོ་དེ་གི་རེ་ཇིས་ཊི་རེ་ཤན་ཅིག་བྱས། ཁ་ཅིག་ན་ན་ང་ཚོ་ལ་ཀོ་པི་རའིཊ་མེད་ཙང་ང་ཚོ་གི་བོད་གཞུང་ཨ་མ་ལ་ང་ཚོ་གི་ཀོ་པི་རའིཊ་དེ་བཟོས། ང་རང་ཚོ་གི་ཚོགས་པ་བཟོས། བོད་གཞུང་ཨ་མ་ལ་ཁྲིམས་བརྒྱབ། ཁ་ཅིག་ན་ན་ང་ཚོ་གི་གཞས་ཉན་མཁན་དེ་གཞིས་ཆགས་ཁག་རྐྱང་རྐྱང་རེད། གཞིས་ཆགས་ཁག་གང་ག་གི་བོད་གཞུང་གི་སྐད་ཆ་ཉན་གི་རེད། འདི་ཡིན་དུས་སྒང་ལ་བོད་གཞུང་གི་སི་རིབ་ཁྱབ་བསྒྲགས་ལ་འདི་ལབ་ཡ་རེད་གི། བོད་པའི་གི་འཁོར་ཐག་རྫུན་མ་མ་བཟོས་རོགས་གྱིས། ངོ་མ་བཟོས་རོགས་གྱིས་ལབ་པ་ཡིན་ན་ཚོང་ཁང་གང་ག་བོད་པའི་གི་སེ་ཊལ་མེན་ནང་ལ་ཡོད་རེད། དེ་ཡིན་ཙང་དེ་ག་ཞིག་གི་ཕན་གི་རེད། དེ་ནང་བཞིན་གྱི་ང་རང་ཚོ་གི་འཁོར་ཐག་རེ་རེ་ལ་ཀོ་པི་ཁྲིམས་རེ་རེ་ཅིག་ང་ཚོ་གི་གཞུང་ཨ་མ་ལ་རྒྱག་དགོས་ན་རྒྱག་དགོས། ཡང་མེད་ན་འཁོར་ཐག་ད་ཨལ་བམ་དང་པོ་དེ་གི་སི་ཌི་ཀོ་པི་ག་ཚོད་བཟོ་གི་རེད། ཀོ་པི་རེ་རེ་ལ་ང་ཚོ་ཁྲིམས་རྒྱག་དགོས་ན་རྒྱག་དགོས། དེ་འདྲའི་བྱས་ནས་ང་ཚོ་ངས་བློ་བཟང་སྙན་གྲགས་ལ་སྐད་ཆ་བཤད་པ་རེད་ད། དེ་འདྲའི་བྱས་ནས་པི་ལ་ནིང་ཨོ་པི་ལ་ནིང་ཡག་པོ་འདུག་ཆོས་སྐྱིད་ལགས། འོང་ཡག་པོ་འདུག་ཁྱོད་རང་ཚོ་དང་པོ་ཨར་ཊིསི་གང་ག་འཛོམས། ཁྱོད་རང་ཚོ་གི་ས་ཡིག་བརྒྱབ་ནས་ཡི་གེ་དེ་འདྲ་ཅིག་སྙན་ཞུ་རྒྱག་དགོས་ཀྱི་རེད། དེ་འདྲས་ལབ་པ་རེད། ཡིན་ནའི་ག་བ་རེད། ལས་ཀ་ག་བ་བྱེད་རོགས་བྱེད་ཀྱི་རེད། ཚང་མ་ལ་ག་ལ་ཌི་ནོ་འདྲ་བོ་དགོས་ཀྱི་ཡོད་རེད་བ། ཟ་ཆོག་ཆོག་བཏུང་ཆོག་ཆོག་འགྲོ་ཆོག་ཆོག་འདྲ་བོ། སུ་ཡི་དཀའ་ལས་རྒྱབ་མཁན་གྱི་འདོད་པ་ཡོད་མ་རེད། ཁོ་ཚོ་ལས་བྱེད་རེད་ལབ་ནས་མིང་ཙམ་ལས་བྱེད་རེད། ཁ་ཤས་ས་ཆ་ཁ་ཤས་ལ་རེད་བ། སྐུ་ངོ་ལགས་དེ་ཚོ་ག་འདྲས་ཡོད་རེད་ལབ་ན་རེད་བ། ཞོགས་ཀས་ཆུ་ཚོད་10་པ་བར་དུ་ཨོ་ཕིས་ལ་བསྡད་ཀྱི་རེད། 10་པ་གི་རྗེས་ལ་མ་ཅང་རྒྱག་ག་འགྲོ་གི་རེད་ལབ་མཁན་དེ་འདྲས། དེ་འདྲས་ཀྱི་སྐུ་ངོ་ལགས་དེ་འདྲས་བྱུང་ཡོད་རེད་ད། ཁ་ཤས་སྐུ་ངོ་ལགས་ཀྱིས་ག་ལབ་རེད། ང་ཟླ་བ་3་ནང་ལ་ཕྱི་རྒྱལ་འགྲོ་ཡ་ཡིན། ང་སྒུག་བསྡད་ཡོད་ལབ་མཁན་དེ་འདྲས། དེ་འདྲས་བྱས་ནས་རྐུབ་བཀྱག་བཀག་གི་ཡོད་རེད་ད། ང་ཚོ་བཙན་བྱོལ་ནང་ལོགས་ལ་སློབ་སྦྱོང་ཡོད་མཁན་སྤུ་གུ་དེ་ཚོ་ལས་ཀ་མ་རག་ཉམས་མྱོང་མེད་བྱས་ནས་ལྷག་བསྡད་ཀྱི་ཡོད་རེད། ད་ཆང་ས་བརྒྱབ་སོང་ན་སྤུ་གུ་སྐྱེ་གི་རེད། སྤུ་གུ་སྐྱེ་སོང་ན་ག་འདྲས་གསོ་དགོས་རེད། འདི་གི་དངངས་སྐྲག་གི་སྤུ་གུ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་གི་བོད་པའི་གི་འཐབ་རྩོད་འདི་ག་བ་ལ་སྐྱེལ་གས། ཁྱོད་རང་ང་ཚོ་བསམ་བློ་བཏང་ད། ད་འདི་TCC་འདྲ་བོ་དེ་ཚོ་རེད་བ། Tibetan Chambers of Commerce་ཞེ་པོ་ཅིག་ཚོང་ལས་ཞེ་པོ་ཅིག་བྱེད་ཀྱི་ཡིན། ག་རེ་ཨའི་ཌི་ཡ། ཨའི་ཌི་ཡ་གང་ག་རྙིང་པ་རེད། རྐུ་མ་རྒྱག་རྒྱུ་ཨའི་ཌི་ཡ་དེ་ཚོ་འཁྱེར་ནས་ཡོང་། འདི་ཨའི་ཌི་ཡ་དེ་བེད་སྤྱོད་བཏང་གི་ཡོད་མ་རེད་ད། བས་ཁ་ཚིམ་ཁོང་ཚོ་རྐུ་མ་རྒྱབ་པ་དེ་རྐུ་མ་འཇུས་པ་རེད་བ། ཨ་ནི་ད་ཅིག་སྟོན་དགོས་ཀྱི་ཡོད་རེད་བ། ཨ་ནི་RFA་སླེབས་ནས་རྫིག་མདོག་ཁ་པོ་བཤད་ཀྱི་ཨ། དེ་འདྲས་བཤད་པ་རེད་མ་གཏོགས་ཁོང་ཚོ་གི་དངོས་གནས་ཀྱི་འདི་ལག་ལེན་བསྟར་གྱི་ཡོད་མ་རེད། ཁོང་ཚོ་ལ་འཇོན་ཐང་རང་ཡོད་མ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ཧ་གོ་བ་ཅིག་ཊའི་སུཊ་གོན་པ་ཙམ་ལ་མི་འདི་རྫིག་པོ་དཔེ་མཁས་པ་སློབ་སྦྱོང་ཡོད་མཁན་འདི་ཆགས་ཀྱི་ཡོད་མ་རེད། གལ་སྲིད་བློ་བཟང་སེང་གེ་མཁས་དབང་ཡིན་པ་ཡིན་ན། ཧར་ཝརཌ་ནས་ཐོན་པ་ཡིན་ན། ད་སྲིད་སྐྱོང་བྱེད་དུས་སྒང་ལ་ཡིན་པ་ཆ་ཞོག་གླ་ཆ་ཡོད་མ་རེད། བྱས་པ་རེད། སེམས་ཤུགས་རེད། སྲིད་སྐྱོང་རེད། མིང་ལ་བྱས་ནས་བྱས་པ་རེད་ལབ་པ་ཆ་ཞོག་ད་ལྟ་སྲིད་སྐྱོང་ངས་ཆགས་ཚར་རེད། ཨེགས་སྲིད་སྐྱོང་ཆགས་ཚར་ར། ལག་དེབ་ནི་ཡོད་རེད། ཧར་ཝརཌ་གི་ལག་དེབ་ཡོད་རེད། འདི་སྒང་ལ་རྒྱབ་སྣོན་ནི་བོད་གཞུང་ཨ་མ་གི་རྒྱབ་སྣོན་ཡོད་རེད། ད་སོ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 ་ལྟོ་གོས་འཚོལ་ནས་འགྲོ་ད། ག་རེ་བྱས་ནས་Tibet Asia Free Tibet Asia Freedom Institute་འདྲ་བོ་བཟོས་ནས་ཌོ་ནེ་ཤན་སློང་ནས་ག་རེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ག་བ་ག་ས་ལ་སྤྲེའུ་ག་རེ་བྱས་ནས་འཁྲབ་དགོས་ཀྱི་ཡོད་རེད། དེ་National Geography་ནང་ལ་བྱ་དེ་དེ་ཚོ་འདུག་ཨ། པུ་ར་ གཤོག་པ་གང་ག་ཨེ་འདྲས་བྱས་ནས་འཁྲབ་ཀྱི་འདུག་བ། དེ་ནང་བཞིན་ག་རེ་བྱས་ནས་འཁྲབ་ཀྱི་ཡོད་རེད། སྲིད་སྐྱོང་བློ་བཟང་ག་རེ་ཟ་སྲིད་ཟུར་བློ་བཟང་སེང་གེ་ག་རེ་བྱས་ནས་ཨེ་འདྲས་འཁྲབ་ཀྱི་ཡོད་རེད། དེ་ཚོ་ག་རེ་རེད་ལབ་ན། འཇོན་ཐང་མེད་པའི་རྟགས་རེད། འཇོན་ཐང་ཡོད་སོང་ན་སོ་སོ་སོ་ལམ་ཁ་ཟིན་ནས་འགྲོ་གི་རེད། ཧ་གོ་སོང་བ། ད་ལྟ་ཡིན་ནའི་བོད་གཞུང་ཨ་མ་ལ་བརྙས་བརྒྱབ་ནས་ག་བ་ནས་སོ་རྒྱག་དགོས་དོ་ལྟ་གི་མ་རེད། ད་ལྟ་ཡིན་ནའི་སྤྱི་ཚོགས་དཀྲུག་ཡ་དང་རྙོག་པ་བཟོ་ཡ་དང་ལས་ཀ་བྱེད་ཀྱི་མ་རེད། ད་འདི་ནང་ལ་སྐད་ཆ་ག་རེ་ཡོད་རེད་ལབ་ན། ཕྱོགས་གཅིག་ནས་ཡ་མེད་ན། ཁོང་ཚོ་ཚང་མ་གཅིག་འདྲ་བོ་རེད། ང་ཚོ་མི་མང་ལ་མགོ་སྐོར་གཡོག་གི་ཡོད་རེད། གཅིག་རེད་བ། གཉིས་པ་ནི་ག་རེ་རེད་ལབ་ན། ཁོ་རང་ཚོ་སུ་ཡིན་ནའི་བོད་གཞུང་ཨ་མ་ལ་ལས་ཀ་བྱས་ཚར་བའི་གི་མིང་གི་རྗེས་ལ་ཁོ་རང་ཚོ་ཚང་མ་གི་སོ་སོ་སོ་སྐེ་ལ་དེ་རག་སོང་ན་རག་པ་བྱེད་ཀྱི་ཡོད་རེད། རག་གི་མི་འདུག་ན་རག་ཐབས་བྱེད་ཀྱི་ཡོད་རེད། ཡང་མིན་ན་བྲོས་ཀྱི་ཡོད་རེད། དེ་འདྲའི་བྱས་ནས་ང་ཚོ་བོད་གཞུང་འདི་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད། ད་ཁྱོད་རང་ཚོ་དོ་སྣང་བྱེད་དང་རོགས། བོད་གཞུང་ལ་ལས་ཀ་བྱེད་མཁན་ཚང་མ་རྫིག་རུ་རྫིག་རུ་འགྲོ་གི་ཡོད་རེད། བོད་གཞུང་འདི་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད། འདི་ག་འདྲས་ཆགས་ཀྱི་ཡོད་རེད། ཁྱོད་རང་ཚོ་བསམ་བློ་བཏང་། འདི་ཁྱོད་རང་ཚོ་བསམ་བློ་བཏང་། འདི་གང་ག་རེ་རེ་གཉིས་གཉིས་ཚང་མ་ང་གི་ཧོམ་ཝོག་བྱེད་ན། ངེད་ཀྱིས་ལབ་ན་ཡང་ཁྱོད་ཚོ་ཁ་ཤས་ལ་ཌའི་ཇེསི་ཆགས་ཀྱི་མ་རེད། འདི་ཡིན་ཙང་ཁྱོད་རང་ཚོས་རྩད་གཅོད་བཏང་ད། ཁྱོད་རང་ཚོས་ཨི་མེ་ཇིན་བྱེད་ད། བོད་གཞུང་ལ་སླེབས་མཁན་དེ་ཚོ་གང་ག་རོ། ཁོ་ཚོ་དང་པོ་སླེབས་དུས་སྒང་ལ་བཟོ་ལྟ་ག་འདྲས་ཤིག་འདུག་མར་ཐོན་ནས་འགྲོ་དུས་སྒང་ལ་བཟོ་ལྟ་ག་འདྲས་ཤིག་འདུག་འདི་བོད་གཞུང་གི་ཨ་མ་འདི་ཉམས་ཆག་ག་བ་ལ་ཆགས་ཀྱི་འདུག་ག་འདྲས་ཆགས་ཀྱི་འདུག་འདི་གཅིག་ལྟ་ད། ང་ཚོ་མི་ལ་རྐྱང་རྐྱང་ཌོ་ནེ་ཤན་སློང་སློང་སློང་ནས་ཌོ་ནེ་ཤན་རྐྱང་རྐྱང་གིས་ངས་ཁ་སང་ལབ་སོང་མི་ཚེ་མཐའ་སྐྱེལ་གྱི་མ་རེད། ཌོ་ནེ་ཤན་སྤྲད་པས་ནས་སྤྲད་ནས་རྫོགས་ཡ་ཡོད་རེད་ད། དེ་འདྲའི་རྫོགས་ཡ་མེད་རྒྱུ་དེ་འདྲ་ག་འདྲས་རེད། ང་ཚོ་ཡིན་ནའི་ངོ་ཚ་དགོས་ཀྱི་རེད་བ། ང་ཚོ་བཙན་བྱོལ་གཞུང་ནང་ལ་སྐྱེས་ཡིན་ལབ་ཀྱི་ཡོད་རེད། ང་ཚོ་ནི་མི་བཙན་བྱོལ་གྱི་གཞུང་རེད་ལབ་ནས་ཕར་འདྲས་བྱས་ནས་ཡར་བཀྱག་ཡོང་གི་ཡོད་རེད། ཕར་ག་ལབ་དགོས་རེད། ཕར་ཤུགས་སྤྲད་ནས་ཡིན་ན་རེད། དཔལ་འབྱོར་གྱི་རྒྱབ་སྐྱོར་བྱས་ནས་ཡིན་ན་རེད། ཤུགས་སྤྲད་ནས་ཡིན་ན་རེད། དེ་འདྲས་བྱས་ནས་ལྗིད་ཁོག་དེ་ཡར་བཀྱག་ཡོང་གི་ཡོད་རེད། ཨ་ནི་ཁྱོད་རང་ཚོ་ཁ་ཤས་ཅིག་གིས་ཌོ་ནེ་ཤན་དང་ཌོ་ནེ་ཤན་གྱི་མིང་ལ་ར་ལངས་ཆ་ལངས་ཨ་ནི་འགྲེལ་ལོག་བརྒྱབ་ནས་བསྡད་བསྡད་ཀྱི་ཡིན་ལབ་ན། ཁ་ཤས་ཀྱིས་དཀའ་ལས་བརྒྱབ་ཐུབ་ས་ལ་བརྒྱབ། ཁ་ཤས་ཀྱིས་འགྲེལ་ལོག་བརྒྱབ་ནས་བསྡད་ན་ཁྱོད་ཚོ་ལ་ལ་དག་གི་རེད་པས་ལབ་ནས། ཨ་ནི་ད་བསམ་བློ་བཏང་དང་། ཁྱོད་རང་ཚོ་གི་མ་འོངས་པའི་གི་སྐོར་ལ་སྐད་ཆ་བཤད་གི་འདུག་བས། སུ་གིས་ནས་མ་འོངས་པ་མཐོང་གི་འདུག་བས། བསམ་བློ་བཏང་ཐུབ་ཀྱི་འདུག་བས། ཨ་ནི་ངེད་ཀྱི་སྐད་ཆ་འདི་ག་བ་ལ་ཁྱོད་རང་ཚོ་པར་སོ་ནལ་མཐོང་གི་འདུག་ད་ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐོར་ལ་བཤད་པ་དེ་བཤད་ཅིང་ཡིན་ལ་ནི་ངེད་ཀྱི་འདི་སྒང་ལ་བཤད་ག་བྱེད་ཀྱི་ཡོད་རེད་མ་གཏོགས་ངེད་ཀྱི་པར་སོ་ནལ་ག་བ་ལ་འདུག་ང་ལ་ག་འདྲས་བེ་ནི་ཕིཊ་རག་གི་འདུག་ད་ལབ་ད་ཡ། ངས་ནི་ཁ་སང་ཡིན་ལ་ཡིན་ད་ལྟ་ཡིན་ལ་ཡིན་རྐུབ་བཀྱག་དགོས་ཡ་མི་འདུག་ང་ལ། པས་ལབ་ཚར་བ་དང་ལབ་ཀྱིན་ཡིན་ལ་ནི་ངེད་ཀྱིས་ལབ་ཀྱི་ཡོད་རེད་མ་གཏོགས་ང་ཚོ་ལ་ཁག་པོ་ཅིག་དགོས་ཡ་མི་འདུག་ད་འདོད་ཡག་ཤོས་ངས་ད་ཅིན་ལབ་ཀྱི་འདུག་བ། ང་དེ་ག་ལབ་དགོས་རེད། ཐག་གཅོད་དགོས་ཀྱི་ཡོད། ཡིན་ན་ཡིན་མེད་ན་མེད། མེད་ན་ཡིན་ང་ལ་ཁྱོད་རང་ཚོ་ལ་འགྲིག་གི་འདུག་ན་ང་ལ་མ་འགྲིག་པ་ཅི་ཡང་མི་འདུག་ངས་ལབ་ཀྱི་འདུག་བ། ག་རེ་བྱས་ལབ་ན་ང་དེ་སྐད་ཆ་དེ་ཐག་གཅོད་ང་རང་ལྟོ་གོས་བཟོ་ག་འགྲོ་དགོས་ཡོད། ཨའི། བློ་བཟང་སེང་གེ་དང་སྐལ་རྡོར་འགྲོ་གི་མ་རེད་ད་ང་། དེ་འདྲས་ཅིག་སུ་ཊའི་འདྲ་བོ་ཅིག་གྱོན་སྐད་ཆ་རྫིག་མདོག་ཁ་བོ་འདྲ་བོ་བཤད་བོད་མི་མང་ལ་ལྐོག་འོག་བྱས་བསྡད་མཁན་དེ་མ་རེད་ད། ང་དཀའ་ལས་རྒྱག་ན་རྒྱག་གི་རེད། མི་གི་སྐྱག་པ་ཕྱིས་ནས་ཕྱིས་ཀྱི་རེད། ངེད་ཀྱི་གསང་སྤྱོད་བཀྲུ་ནས་བཀྲུ་གི་རེད། ངེད་ཀྱི་ག་ས་ཝེ་ཊར་བྱེད་ནས་བྱེད་ཀྱི་རེད། ལས་ཀ་ག་རེ་ལབ་ན་ང་ཚོ་ཤེས་ཀྱི་ཡོད། ང་ཚོ་འདི་འདྲས་བྱས་ནས་ལྟོ་གོས་བཟོ་མཁན་དེ་ཡིན། འདི་གོས་ཀྱི་ང་ཚོ་འདི་ཡོད། གྱོང་པོ་ཡོད། གྲུང་པོ་ཡོད། ལྟོ་གོས་སྒང་སླེབས་དུས་སྒང་ལ་ག་འདྲས་བྱས་ནས་བཟོ་དགོས་ཡོད་ང་ཚོ་ཚང་མ་ཤེས་ཀྱི་ཡོད། ང་ཚོ་ད་ག་ཟེ་མི་ལ་མགོ་སྐོར་གཡོག་ལྐོག་ཟ་དོ། ཕོག་ཟ་དོ། མི་བཙོང་དགོས་ཀྱི་དོ། དེ་འདྲས་ང་ཚོ་བྱེད་ཀྱི་མ་རེད། ཧ་གོ་གི་ཡོད་ན། འོ་འདི་ལབ་ཡ་ཡིན་ཁྱེད་རང་ཚོ་ལ་རོགས། ད་ཁྱེད་རང་ཚོ་བསམ་བློ་བཏང་རོགས་གྱིས། ག་རེ་ཐོག་ནས་བསམ་བློ་བཏང་ན་བཏང་ང་། མང་པོ་ཉུང་ཉུང་ཁག་པོ་ཅིག་བཤད་ཡ་མེད། བོད་མཐོང་མ་མྱོང་ད། ལྷོ་ཁ། ང་བོད་མཐོང་མ་མྱོང་། And I wouldn't give a damn, you know. གལ་སྲིད་ཁྱོད་རང་ཚོ་གིས་ང་ལ་ང་ཚོ་ལ་རོ། བཙན་བྱོལ་ནང་ལ་བསྡད་མཁན་གྱི་བྱེད་ཀྱི་མི་འདུག་འགྲིག་གི་མི་འདུག་མང་པོ་ཅིག་ལབ་སོང་ན་རོ། བན་ད་སང་ཉིན་ང་པུ་ར་བེ་ནར་སྐོར་ར་འཁྱེར་ནས་I don't give a shit about Tibet ལབ་ནས་ང་འགྲོ་གི་ཡིན་ད། འོ་འདི་ཡིན་སྐད་ཆ། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས་ལེ། དེ་བྱས་ནས་ཁྱོད་རང་ཚོ་དང་པོ་ཁ་དེ་ཚོད་ཟིན་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ལབ་ན་ང་ཚོ་མི་རེད་ད། ག་ཚོད་མང་པོ་ག་ཚོད་ཡིན་ནའི་ར་ད་ལྟ་བར་དུ་ང་ཚོ་ཕྱི་རྒྱལ་ཁབ་ལ་ག་ཚོད་བྱུང་བ་ཡིན་ནའི་གཅིག་རྒྱལ་བ་རིན་པོ་ཆེ་རེད། གཅིག་བོད་མི་མང་རེད། བཙན་བྱོལ་ནང་ལ་ཡོད་མཁན་བོད་མི་མང་། འོ་འདི་ཡིན་དུས་གང་ལ་བཙན་བྱོལ་ནང་ལ་ཡོད་མཁན་བོད་མི་མང་ལ་མར་རྡུང་རྡུང་རྡུང་ནས་ རྨོག་ཙེ་སྦོག་སིང་གཞུ་རྐྱང་བྱས་གཞུ་རྐྱང་བྱས་ནས་མར་རྡིབ་རྒྱག་བྱས་པ་ཡིན་ན། བཙན་བྱོལ་ནང་གི་གཞུང་གིས་ང་ཚོ་དཔེ་སྐྱིད་པོ་འདུག་རྒྱ་གར་ལ་དཔེ་སྐྱིད་པོ་འདུག་ལྷོ་ཕྱོགས་ལ་སྐྱིད་པོ་འདུག་ཨ་རི་ལ་སྐྱིད་པོ་འདུག་ཡོ་རོབ་ལ་སྐྱིད་པོ་འདུག་སུད་སི་ལ་སྐྱིད་པོ་འདུག་ནེ་པཱལ་ལ་སྐྱིད་པོ་འདུག་བུ་ཊན་ལ་སྐྱིད་པོ་འདུག་ལབ་ནས་བསྡད་བཞག་ན། ག་རེ་བྱེད་ཀྱི། ག་རེ་བྱེད་ཀྱི། དེ་ཡང་རིང་པརཊ་1་ཡིན་ད། པརཊ་གཉིས་པ་ཤོག་དེ་ང་next time་འབྲི་གི་ཡིན། Thank you. Good night, everybody, and have a good day. Those who are in India, Nepal, Bhutan, རོ། Thank you so much. And གང་མང་མང་ཤེར་བྱེད་ཨ་ལོ། དེ་ཁོང་ཚོ་གི་ཨམ་ཅོག་ནང་བླུག་རོགས་བྱེད་ཨ། ཐུགས་རྗེ་ཆེ། Thank you.